གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། ས་བཅད་དང་རྟག་པར་སྐྱོར་སྐྱོར་བྱས་ཏེ་གལ་ཆེན་པོ་ཅིག་སྐྱོར་གི་ཡོད་རེད། གཞན་དག་ཕན་འགྲོ་གི་ཡོད་བསམ་པར་བ་ག་ས་ཁོ་རྣམ་གཞག་ཨམ་ཅོག་ལ་འཇགས་འགྲོ་གི་རེད། དེ་ནི་ཉིན་རེ་ཉིན་རེ་གི་ས་བཅད་དེ་བདག་པོ་རྒྱབ་བྱས་པ་ཡིན་ན་ཚོང་ནི་མ་གཏོགས་མ་རྩ་བསགས་ཡོང་དུས་ག་ལ་དེ་ནི་དཀའ་ལས་ཡོད་མ་རེད། ཁོ་ཉི་མ་རྟག་པར་གྱི་ས་བཅད་ཁ་ཤས་ཁ་ཤས་བདག་པོ་རྒྱབ་བྱས་པ་ཡིན་ན་དེ་ནི་རྦད་བསགས་འགྲོ་གི་ཡོད་བསམ་བློའི་ནང་ཁོ། དེ་ཚོ་དེ་དཔེ་ཁྲིད་དེ་མ་གྲོལ་འགྲོ་དུས་ག་ལ་ས་བཅད་ཨམ་ཅོག་ལ་གོ་སོང་ནས་ཨམ་ཅོག་འཇགས་འགྲོ་གི་བ་དེ་འདྲའི་དཀའ་ལས་ཁག་པོ་དེ་འདྲ་གང་ཡང་ཡོད་མ་རེད། ད། གཞུང་གི་དོན་བཤད་པ་ལ་རྩོམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན། གཞུང་དོན་མཐར་ཕྱིན་པའི་བྱ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ་འཇུག་བྱའི་རང་བཞིན་བཤད་པ་ལ་རྩ་བའི་ས་བཅད། ཨ་ནི་གསུམ། འཇུག་པ་པོ་རྟེན་གྱི་གང་ཟག་གང་གིས་འཇུག་པའི་བསམ་པ། ཇི་ལྟར་འཇུག་པའི་སྦྱོར་བ་དང་གསུམ་ཡོད་པའི་ནང་ནས་གསུམ་པ་ཇི་ལྟར་འཇུག་པའི་སྦྱོར་བ་བཤད་པ་ལ་ཕར་ཕྱིན་ལྔ་ཡོད་པའི་ནང་ནས་དང་པོ། དང་པོ་བོ་དེ་རེད་བ་ག་སོ་རེད། ད་ནི་དེ་ནས་ད་བཟོད་པའི་ལེའུ་བཤད་པ་ལ། ཤེས་བཞིན་བཤད་པ་ནས་བཟོད་པའི་ལེའུ་བཤད་པ་ལ་རྩ་བའི་ས་བཅད་གཉིས། ད་ལྟ་དེ་བཟོད་པའི་ཚུལ་ཁྲིམས་བཟོད་པ་ལབ་དུས་ད་ཇི་ལྟར་འཇུག་པའི་སྦྱོར་བ་བཤད་པ་ལ་ནི་ཕར་ཕྱིན་ལྔ་ཡོད་པའི་ནང་ནས་ཕར་ཕྱིན་དང་པོ་གོང་དུ་སོང་ནས་གཉིས་པ་ཕར་ཕྱིན་གཉིས་པ་བཟོད་པའི་ནི་དེ་ས་བཅད་གཉིས་པ་བཟོད་པའི་ཕར་ཕྱིན་བཤད་པ་ལ་རྩ་བའི་ས་བཅད་གཉིས། བཟོད་པ་བསྒོམ་པར་འོས་པ། ཇི་ལྟར་བསྒོམ་པའི་ཐབས་ཟེར་ཏེ། བཟོད་པ་བསྒོམ་པར་འོས་པ་ཟེར་ན། བཟོད་པ་དེ་ཏན་ཏན་ཁོ་རང་ཨ་ནི་སྒོམ་དགོས་ཡ་ཅིག་རེད་ཟེར་གོ་རེད། བཟོད་པ་ས་བཅད་དང་པོ་བཟོད་པ་བསྒོམ་པར་འོས་པ་ཟེར་ན། བཟོད་པ་ཟེར་མཁན་དེ་སེམས་ཀྱི་ནང་ལ་ཉར་དགོས་ཡ་ཅིག་ཡིན་པ། སེམས་ཀྱི་ནང་ལ་རྒྱུན་དུ་དེ་ནི་སེམས་དང་མཉམ་དུ་ཅིག་བསྡད་དགོས་ཡ་ཅིག་ཡིན་པ་ཤེས་དགོས་རེད། ཨ་ནི་ཇི་ལྟར་བསྒོམ་པའི་ཐབས་ཟེར་ན་བཟོད་པ་སྒོམ་སྟངས་བཤད་པ་རེད། གཉིས་ཡོད་པའི་ནང་ནས་དང་པོ་བཤད་པ་ལ། དང་པོ་ད་བཟོད་པ་བསྒོམ་པར་འོས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། ཁྲོ་བའི་ཉེས་པ། བཟོད་པའི་ཕན་ཡོན། དེ་སྐབས་སུ་ཁྲོ་བ་དང་ཞེ་སྡང་གཉིས་ཀ་བཤད་ཀྱི་ཡོད་རེད། ཡིན་གཉིས་ཡོད་པ་ནང་དང་པོ། ད་བཟོད་པའི། ཁོང་དེ་འདྲ་རེད། བཟོད་པ་བསྒོམ་པར་འོས་རྒྱུ་མཚན་ག་རེ་ཟེར་ན། ཁོང་ཁྲོའི་སྐྱོན་ལ་བསམ་བློ་བཏང་ན་ཡང་བཟོད་པ་བསྒོམ་པར་འོས་པ། བཟོད་པ་ཁོ་རང་གི་ཡོན་ཏན་ལ་བསམ་བློ་བཏང་ན་ཡང་བཟོད་པ་བསྒོམ་པར་འོས་པ་ཟེར་དུས་ས་བཅད་གཉིས་བཤད་པ་རེད་བ། ད་དང་པོ། ཁོང་ཁྲོའི་སྐྱོན་བཤད་ཡོང་དུས་ག་ལ། དེ་ནས་མ་མཐོང་བའི་ཁོང་ཁྲོའི་སྐྱོན་བཤད་པ། མ་མཐོང་བའི་ཉེས་པ། མཐོང་བའི་ཉེས་པ། དེའི་དོན་བསྡུས་ཏེ་བསྟན་པ་ཟེར་ས་བཅད་གསུམ་ཡོད་པའི་ནང་ནས་མ་མཐོང་བའི་ཉེས་པ་ཟེར་ན། ང་ཚོས་མིག་གིས་མཐོང་ཡ་མེད་པའི་ཁོང་ཁྲོའི་སྐྱོན་དེ་ཚོ་བཤད་ཀྱི་ཡོད་རེད། ས་བཅད་གཉིས་པ་མཐོང་བའི་ཨ་ནི་ཉེས་པ་ཟེར་དུས་ག་ལ་དེ་ནི་ཚེ་འདིར་ང་ཚོས་དངོས་སུ་ཉམས་མྱོང་ཐོག་ནས་ཤེས་རྒྱུ་ཡོད་པའི་ཨ་ནི་ཁོང་ཁྲོའི་སྐྱོན་དེ་ཚོ་ཟེར་གྱི་ཡོད་རེད། དེ་གཉིས་ཀྱི་དོན་བསྡུས་ཏེ་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་དང་པོ་ནི། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཅེས་པ་སྟེ། བསྐལ་པ་ཟེར་ན་དུས་ཚོད་ཀྱི་མིང་རེད། དུས་ཚོད་མང་པོ་ཅིག་གི་མིང་རེད། ད་དེ་ཚོ་ཞིབ་ཆ་བྱས་ན་མཛོད་ལ་སོགས་པའི་སྐབས་སུ་ཏན་ཏན་ཏིག་ཏིག་བྱས་ནས་གྲངས་ཀ་བརྒྱབ་ཡོད་རེད། ད་ཡིན་ན་ཡང་བསྐལ་པ་ཟེར་དུས་བསྐལ་པ་ཟེར་དེ་ཡིན་རྒྱུ། སཾསྐྲྀཏ་ནས་སྒྲ་ཆགས་ནས་དེ་ནི་བོད་སྐད་ལ་ཆགས་སོང་ལ་བསྐལ་པ་ཟེར་ཏེ། མདོར་ན་དུས་ཚོད་ཀྱི་གྲངས་ཤིན་ཏུ་མང་པོ་ཅིག་གི་མིང་ལ་བསྐལ་པ་ཟེར་གྱི་རེད། བསྐལ་པ་ཟེར་དུས་དཔེར་ན་ཆུ་ཚོད་1་ཟེར་ན་སྐར་མ་10་གི་ཡུན་དེ་ལ་ཆུ་ཚོད་1་ཟེར་གྱི། སྐར་མ་30འི་ཡུན་དེ་ལ་ཨ་ནི་དེ་འདྲ་ཟེར་གྱི་རེད་བ། ཉི་མ་གཅིག་ཟེར་དུས་གང་ལ་དེ་ནི་ཆུ་ཚོད་24འི་ཡུན་འདྲ་བོ་གཅིག་ལ། དཔེ་དེ་ནང་བཞིན་རེད། དུས་ཚོད་མང་པོ་ཞིག་གི་ཡུན་ལ་བསྐལ་པ་ཟེར་མིང་བཏགས་ཡོད་རེད། མདོར་ན་བསྐལ་པ་སྟོང་དུ་བསགས་པ་ཡིན། ད་ནམ་རྒྱུན་ང་ཚོ་བསྐལ་པ་བསྐལ་པ་ཟེར་ཏེ་གོ་བསྡད་དགོས་ར། བསྐལ་པ་སྟོང་ཕྲག་གཅིག་རིང་ལ་བསགས་བཞག་པའི་སྦྱིན་པ་གཏོང་བའི་དགེ་བ་ཡོད་པ། ད་རང་གིས་སྔོན་བསྐལ་པ་སྟོང་གཅིག་རིང་ལ་བསགས་བཞག་པའི་སྦྱིན་པ་གཏོང་བའི་དགེ་བ་ཡང་ཡོད་པ། བདེ་གཤེགས་མཆོད་ལ་སོགས་པ་ཟེར་དུས་བདེ་གཤེགས་ཟེར་ན་སངས་རྒྱས་རེད། སངས་རྒྱས་ལ་བསྐལ་པ་གཅིག་རིང་ལ་སངས་རྒྱས་ལ་མཆོད་པ་ཕུལ་བ་ལ་སོགས་པའི་དགེ་བ་ཡང་ཡོད་པ། དེ་བྱས། ལེགས་སྤྱད་ཟེར་མཁན་དེ་ང་རང་ཚོ་འགྲེལ་པའི་ནང་ལ་དེ་ནས་ཚུལ་ཁྲིམས་ལ་བཤད་བཞག་འདུག་ཁ་གཏོར་ནས། བདེ་གཤེགས་མཆོད་ལ་སོགས་པ་དང་ལེགས་སྤྱད་གཉིས་ཁ་གཏོར་བྱས་འདུག་ལེགས་སྤྱད་ཟེར་དེ་ཨ་ནི་བསྐལ་པ་སྟོང་ཕྲག་གཅིག་རིང་ལ་ཚུལ་ཁྲིམས་བསྲུངས་པའི་དགེ་བ་ལ་ཟེར་གྱི་ཡོད་རེད་ཟེར་བ་རེད། ཁ་ཤས་མཉམ་དུ་སྡོམ་འགྲོ་གི་རེད། མདོར་ན་ད་ནི་ང་རང་ཚོ་འགྲེལ་པ་ནང་བཞིན་འགྲོ་དགོས་པ་ཡིན་དུས། ཨ་ནི་བསྐལ་པ་སྟོང་ཕྲག་གཅིག་རིང་ལ་བསགས་བཞག་པའི་སྦྱིན་པ་གཏོང་བའི་དགེ་བ་ཡོད་རེད། བསྐལ་པ་སྟོང་ཕྲག་གཅིག་རིང་ལ་བདེ་གཤེགས་མཆོད་ལ་སོགས་པ་ཟེར་དུས་སངས་རྒྱས་ལ་མཆོད་པ་ཕུལ་བ་ལ་སོགས་པའི་ཨ་ནི་དགེ་བ་ཡོད་རེད། ད་ག་ནང་བཞིན་བསྐལ་པ་སྟོང་ཕྲག་གཅིག་རིང་ལ་ལེགས་སྤྱད་ཟེར་ན་ཚུལ་ཁྲིམས་བསྲུངས་བཞག་པའི་དགེ་བ་ཡོད་རེད། དེ་འདྲའི་དགེ་བ་གང་ཡིན་པ་དེ་ཀུན་ཡང་ཟེར་ན་དེ་ཚོ་ཐམས་ཅད་ཁོང་ཁྲོ་གཅིག་གིས་ཁོང་ཁྲོ་ཚར་གཅིག་ཟ་བ་ཡིན་ན་དེ་འཇོམས་པར་བྱེད་ཟེར་མེད་པར་བཟོས་བཞག་གི་རེད་ཟེར་གི་རེད། བྱས་ཙང་ད་འདི་ཚོ་འདི་དགེ་བ་དེ་ཚོ་ང་ཚོ་ད་ལྟ་མཐོང་ཡ་ཡོད་མ་རེད། བྱས་ཙང་མ་མཐོང་བའི་ཉེས་པ་ཟེར་གི་རེད། ད་ང་ཚོ་མཐོང་ཡ་ཡོད་དགེ་བ་དེ་ཚོ་ད་ལྟ་མཐོང་ཡ་ཡོད་མ་རེད། སྔོན་མ་བསགས་ཚར་བའི་དགེ་བ་རེད་དེ་མཐོང་ཡ་ཡོད་མ་རེད་དེ། ཡིན་ན་ཡང་ཁོང་ཁྲོ་ཁོས་མེད་པར་བཟོ་གི་ཡོད་པ་ཡིན་དུས་ཨ་ནི་མ་མཐོང་བའི་ཉེས་པ་ཟེར་བ་རེད། འདི་ལ་བཤད་ཚུལ་སྣ་ཚོགས་འདུག་བ། ཡིན་ནའི་འགྲེལ་པའི་ནང་ལ་ཨ་ནི་ཁོང་ཁྲོ་གིས་མེད་པར་བཟོ་ཡའི་དགེ་བ་དེ་ག་འདྲ་ཅིག་ཟེར་གི་རེད། དགེ་བ་མེད་པར་བཟོ་ཡའི་ཁོང་ཁྲོ་དེ་ག་འདྲ་ཅིག་ལ་ཟེར་གི་རེད། ཨ་ནི་ཁོང་ཁྲོ་གིས་དགེ་བ་མེད་པར་བཟོ་སྟངས་ག་འདྲ་རེད་ཟེར་ན་ས་བཅད་གསུམ་གྱི་ཐོག་བཤད་ཀྱི་འདུག་བ། ད་ཁོང་ཁྲོ་མེད་པར་བཟོ་ཡའི་དགེ་བ། སྤྱིར་བཏང་ནས་དགེ་བ་ལ་རིགས་གསུམ་དབྱེ་གི་འདུག་འགྲེལ་པའི་ནང་ལ། ཐར་པ་ཆ་མཐུན་གྱི་དགེ་བ། བསོད་ནམས་ཆ་མཐུན་གྱི་དགེ་བ། ཐར་པ་ཆ་མཐུན་གྱི་དགེ་བ། ཨ་ནི་སངས་རྒྱས་ཀྱི་རྒྱུ། སངས་རྒྱས་ཀྱི་ཐོབ་པའི་རྒྱུར་གྱུར་པའི་དགེ་བ་གསུམ་འདུག་བསོད་ནམས་ཆ་མཐུན་ཟེར་ན་འདི་ཟེར་དགོས་རེད། ལྷ་དང་མིའི་སྐྱེ་བ་ཐོབ་ཡས་ལ་ཕན་ཐོགས་མཁན་གྱི་དགེ་བ་དེ་ལ་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་དགོས་རེད། ལྷ་དང་མིའི་སྐྱེ་བ་ཐོབ་ཡས་ལ་ཕན་ཐོགས་ཡོད་མཁན་གྱི་དགེ་བ་ཅིག་ཡོད་རེད། དེ་ལ་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར། ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཕན་ཐོགས་བྱེད་མཁན་གྱི་དགེ་བ་ཅིག་ཡོད་རེད། འདིའི་མིང་ལ་ཐར་པ་ཆ་མཐུན་ཟེར་བ་རེད། ཐར་པ་དགྲ་བཅོམ་པ་གོ་འཕང་བྱས། ཆ་མཐུན་ཟེར་ན་རྒྱུ། བསོད་ནམས་ཟེར་ན་ལྷ་དང་མིའི་སྐྱེ་བ། ཆ་མཐུན་ཟེར་ན་རྒྱུ་ཟེར་བ་རེད། ད་མདོར་ན་དགེ་བ་ལ་རིགས་གསུམ་བཤད་ཀྱི་འདུག་ཨ། ལྷ་དང་མིའི་སྐྱེ་བ་ཐོབ་ཡས་ལ་ཕན་ཐོགས་ཡོད་མཁན་དགེ་བ་གཅིག་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་ཡས་ལ་ཕན་ཐོགས་ཡོད་མཁན་གྱི་དགེ་བ་གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན་ཐོགས་ཡོད་མཁན་དགེ་བ་གཅིག་བྱས་ནས་དགེ་བ་རིགས་མ་འདྲ་བ་གསུམ་ཡོད་རེད་ཟེར་བ་རེད། ད་ད་ལྟ་ཁོང་ཁྲོ་གིས་མེད་པར་ཆགས་འགྲོ་གི་རེད་ཟེར་དགེ་བ་དེ་ག་གི་རེད་ཟེར་ན། དེ་ནི་ལྷ་དང་མིའི་སྐྱེ་བ་ཐོབ་མཁན་ལ་ཕན་ཐོགས་པའི་དགེ་བ་དེ་ལ་ཟེར་དགོས་རེད་ཟེར་བ་རེད། ལྷ་དང་མིའི་སྐྱེ་བ་ཐོབ་པ་ལ་ཕན་ཐོགས་མཁན་དགེ་བ་དེ་ལ། ཨ་ནི་དཔེར་ན་ང་རང་ཚོ་གི་བསྐལ་པ་སྟོང་ཕྲག་གཅིག་རིང་ལ་བསགས་བཞག་པའི་སྦྱིན་པ་གཏོང་བའི་དགེ་བ་ཡོད་རེད། དེ་ཚོ་དཔེར་ན་ལྷ་དང་མིའི་སྐྱེ་བ་ཐོབ་པ། ལྷ་དང་མིའི་སྐྱེ་བ་ལ་ཕན་ཐོགས་ཡོད་མཁན་བསྐལ་པ་སྟོང་ཕྲག་གཅིག་རིང་ལ་བསགས་བཞག་པའི་དགེ་བ་དེ། སྦྱིན་པ་བཏང་བའི་དགེ་བ་དེ་ཚོ་ཡང་ཁོང་ཁྲོས་མེད་པར་བྱེད་འགྲོ་གི་རེད་ཟེར་བ་རེད། ད་ནང་བཞིན་ལྷ་དང་མིའི་སྐྱེ་བ་ཐོབ་པ་ལ་ཕན་ཐོགས་བྱེད་མཁན་གྱི་དགེ་བ། དཔེར་ན་བསྐལ་པ་སྟོང་ཕྲག་གཅིག་རིང་ལ་སངས་རྒྱས་ལ་སོགས་པ་ལ་མཆོད་པ་ཕུལ་བའི་དགེ་བ། མཆོད་པ་ཕུལ་བ་ལ་སོགས་དགེ་བ་ཡང་ཡོད། ད་ནང་བཞིན་ལྷ་དང་མིའི་སྐྱེ་བ་ཐོབ་པ་ལ་ཕན་ཐོགས་ཡོད་མཁན་གྱི་ཨ་ནི་ད་དེ་རེད། ག་སུ་རེད། བསྐལ་པ་སྟོང་ཕྲག་གཅིག་རིང་ལ་བསགས་བཞག་པའི་ཚུལ་ཁྲིམས་སྲུང་བའི་དགེ་བ་ཡོང་གི་རེད་བ། དེ་ཚོ་དེ་ནི་ཁོང་ཁྲོ་གིས་མེད་པར་བཟོ་གི་རེད་ཟེར་བ་རེད། ད་མེད་པར་བཟོ་མཁན་ཁོང་ཁྲོ་དེ་ག་འདྲ་ཅིག་རེད། སྤྱིར་བཏང་ནས་ང་རང་ཚོ་ནམ་རྒྱུན་ནས་རྡོ་ལ་རྐང་པ་ཐོགས་སོང་ན་རྡོ་ལ་ཁོང་ཁྲོ་ཟ་ཡས་འདྲ་བོ་ཡོད་རེད། རྩིག་པ་ལ་ཐུག་སོང་རྩིག་པ་ལ་ཁོང་ཁྲོ་ཟ་ཡས་འདྲ་བོ་དེ་འདྲས་མ་རེད་ཟེར་བ་རེད། ཁོང་ཁྲོ་ཚང་མ་ལ་ཟེར་གི་མ་རེད། ད་རེས་དགེ་བ་མེད་པར་བཟོ་མཁན་ཁོང་ཁྲོ་དེ་དེ་ནས་ཡུལ་ཁྱད་པར་ཅན་ལ་དེ་ནས་ཁོང་ཁྲོ་བ་དེ་ཟེར་གི་རེད་ཟེར་བ་རེད། དཔེར་ན་སངས་རྒྱས་ལ་ཁོང་ཁྲོ་ཟ་བ་ལྟ་བུ། ཆོས་ལ་ཁོང་ཁྲོ་ཟ་བ་ལྟ་བུ། དགེ་འདུན་ལ་ཁོང་ཁྲོ་ཟ་བ་ལྟ་བུ། ཡང་ན་ཕ་མ་སྤུན་ཀྱག་ལྟ་བུ་ལ། ཨ་ནི་ཕ་མ་ལ་ཁོང་ཁྲོ། ཕ་དང་མ་ལ་ཁོང་ཁྲོ་ཟ་བ་ལྟ་བུ། ཡང་ན་དཔེར་ནད་པ་ལ་ཁོང་ཁྲོ་ཟ་བ་ལྟ་བུ། ཡང་ན་སོ་སོའི་གི་མཁན་པོ་སློབ་དཔོན་ལ་ཁོང་ཁྲོ་ཟ་བ་ལྟ་བུ། ད་མདོར་ན་ཡུལ་ཁྱད་པར་ཅན་ཅིག་ལ་ཁོང་ཁྲོ་ཟ་དགོས་རེད་ཟེར་བ་རེད། ད་ཁོང་ཁྲོ་གི་དགེ་བ་མེད་པར་བཟོ་སྟངས་འདྲ་བོ་དེ་ག་འདྲ་རེད་ཟེར་དུས་ག་ལ། ཁོང་ཁྲོ་གི་དགེ་བ་དེ་རྩ་བ་ནས་མེད་པར་བཟོས་པའི་དོན་དག་མ་རེད་ཟེར་བ་རེད། འོ་ན་ད་རེས་ཁོང་ཁྲོ་དགེ་བ་མེད་པར་བཟོ་དེ་ག་རེ་རེད་ཟེར་དུས་ག་ལ། དཔེར་ན། བསྐལ་པ་སྟོང་ཕྲག་གཅིག་རིང་ལ་བསགས་བཞག་པའི་སྦྱིན་པ་གཏོང་བའི་དགེ་བ། ཨ་ནི་མཆོད་པ་ཕུལ་བ་ལ་སོགས་པའི་དགེ་བ། ཚུལ་ཁྲིམས་སྲུང་བཞག་པའི་དགེ་བ་དེ་ཚོ་གི་འབྲས་བུ་དེ། སྐྱེ་བ་ཕྱི་མ་ད་ག་རང་ལ་ཨ་ནི་དགེ་བའི་འབྲས་བུ་དེ་མྱོང་རྒྱུ་ཡིན་ན། ད་སྐྱེ་བ་ཕྱི་མ་དག་ལ་མྱོང་མ་བཅུག་ནས། སྐྱེ་བ་ཕྱི་མའི་ཕྱི་མ་ཕྱི་མ་ཕྱི་མ་མ་འོངས་པ་ཕྱི་མ་ཕྱི་མ་ཅིག་ལ་ཨ་ནི་མྱོང་བར་བྱེད་པ་ལ་ཨ་ནི་ཁོང་ཁྲོ་གི་དགེ་བ་འཇོམས་ཞེས་པའི་མིང་སྤྲད་པ་རེད་ཟེར་བ་རེད། ཐག་རིང་དུ་བཏང་ཞེས་པ་རེད། དེ་དཔེར་ན། དགེ་བའི་འབྲས་བུ་དེ་ད་ལྟ་བསྐལ་པ་སྟོང་ཕྲག་རིང་ལ་བསགས་བཞག་པའི་སྦྱིན་པ་གཏོང་བའི་དགེ་བ་དེའི་འབྲས་བུ་དེ་སྐྱེ་བ་ཕྱི་མ་ད་ག་རང་ལ་ཨ་ནི་སྨིན་རྒྱུ་ཡིན་ན། དེ་སྨིན་མ་བཅུག་པ་བྱས་ནས་དེ་ལས་ཐག་རིང་དུ་སྐྱེ་བ་ཕྱི་མའི་ཕྱི་མ་ཅིག་ཏུ་སྨིན་བཅུག་པ་ལ་ ཨ་ནི་འཇོམས་ཟེར་ནས་མིང་བཏགས་པ་རེད་ཟེར་བ་རེད། དེ་རེད། དེ་འདྲ་ཡིན་ན་ནི་ཨོ་ཟེར་བ། དེ་ནི་ག་ཅི་དགེ་བ་དེ་རྦད་མེད་པ་ད་མ་ཆགས་རེད་བ། དེ་འདྲའི་བཤད་སྟངས་སྣ་ཚོགས་ཡོད་རེད། ད་འདི་འདྲ་བཤད་ཀྱི་རེད་ཟེར། ཁོང་ཁྲོ་གི་ད་སྐྱོན་འདྲ་བོ་དེ་རེད་བ། ད་ཡིན་དུས་གང་ལ་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར། ད་ཞེ་སྡང་ཟེར་དུས་བ། ཞེ་སྡང་ཟེར་དུས་ཁོང་ཁྲོ་རེད། བྱས་ཙང་དགེ་བ་མེད་པར་བཟོ་བ་ལ་ཞེ་སྡང་ལྟ་བུ། ཞེ་སྡང་ནང་བཞིན་གྱི་སྡིག་པ་ཡོད་མ་རེད་ཟེར། ད་སྤྱིར་བཏང་སྡིག་པ་མང་པོ་ཡོད་རེད་བ། ཡིན་ན་ཡང་ད་དགེ་བ་མེད་པར་བཟོ་བ་ལ་ཞེ་སྡང་ནང་བཞིན་གྱི་དེ་ནི་སྡིག་པ་སྟོབས་ཆེན་པོ་དེ་འདྲ་ཡོད་མ་རེད་ཟེར་བ། བཟོད་པ་ལྟ་བུའི་དཀའ་ཐུབ་མེད། བྱས་ཙང་དེ་འདྲའི་གི་ཁོང་ཁྲོ་ཞེ་སྡང་ཚ་པོ་དེ་ལ་ཁ་གཏད་བྱེད་མཁན་བཟོད་པ་ལྟ་བུ། བཟོད་པ་ནང་བཞིན་གྱི་དཀའ་ཐུབ་ཟེར། བཟོད་པ་ནང་བཞིན་གྱི་དགེ་བ་ཅིག་ཡོད་མ་རེད་ཟེར་བ་རེད། འདི་དཀའ་ཐུབ་དེ་སྤྱིར་བཏང་ནས་དཀའ་བ་སྤྱད་པའི་དོན་དག་འདྲ་བོ། དཀའ་བ་སྤྱད་པ་འདྲ་བོ། ད་ད་རེས་གོ་ཡ་ངོ་མ་དེ་དགེ་བ་ལ་གོ་གི་རེད། སྡིག་པ་མེད་ལབ་དུས་ཁ་གཏད་དགེ་བ་རེད་དེ་བ། བྱས་ཙང་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་ནས་གོང་དུ་བཤད་པ་ནང་བཞིན། ཁོང་ཁྲོ་ཚར་གཅིག་གིས་འདི་ལ་ཁོང་ཁྲོ་ཚར་གཅིག་གིས་དགེ་བ་ཚང་མ་མེད་པར་བཟོ་ཡ་དེ་ལ་བུ་སྟོན་གྱིས་དཔེ་ཅིག་གསུངས་འདུག་མེ་ཆུང་ཆུང་ཅིག་རྩྭ་ཡི་ཕུང་པོ་ཆེན་པོ་མེ་དགྲ་བཏང་བ་ནང་བཞིན་རེད་ཟེར། དེ་འདྲ་བོ་རེད། བསམ་བློ་བཏང་ན་བདེན་པ་རང་རེད། ཁོང་ཁྲོ་ཆུང་ཆུང་ཅིག་གིས་ཨ་ནི་བསྐལ་པ་སྟོང་ཕྲག་གཅིག་རིང་ལ་བསགས་བཞག་པའི་ནོར་དེ་ཚོ་མེད་པ་བཟོ་ཤེས་ཀྱི་རེད་བ། དཔེར་ན་མེ་ཆུང་ཆུང་ཅིག་གིས་རྩྭ་གི་ཕུང་པོ་ཆེན་པོ་ཞེ་པོ་ཅིག་རི་འདྲ་བོ་ཅིག་ཡོད་ན་ཡང་། རྩྭ་མ་སྤུངས་བཞག་པའི་ཨ་ནི་བཟོ་ལྟ་དཔེ་རི་ནང་བཞིན་ཆེན་པོ་ཡོད་པ་ཡིན་ན་ཡང་ཟེར་བ་རེད། ཨ་ནི་མེ་ཆུང་ཆུང་གཅིག་གིས་ཚང་མ་མེད་པར་བཟོ་ཤེས་ཀྱི་རེད། དཔེ་དེ་ནང་བཞིན་ཁོང་ཁྲོ་ཆུང་ཆུང་གཅིག་གིས་བསྐལ་པ་སྟོང་ཕྲག་ལ་བསགས་པའི་དགེ་བ་དེ་ཚོ་མེད་པར་བཟོ་ཤེས་ཀྱི་རེད་ཟེར་བ་རེད། དེ་ཡིན་དུས་ད་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་དུས་དགེ་བ་མེད་པར་བཟོ་ཡ་ལ་ཞེ་སྡང་ནང་བཞིན་གྱི་སྡིག་པ་གཞན་དག་ཡོད་མ་རེད་ཟེར་བ་རེད། ད་དེ་འདྲའི་གི་ཞེ་སྡང་ཚ་བོ་དེ་གི་ཁ་གཏད་བྱེད་ཡ་ལ་བཟོད་པ་ལྟ་བུ། བཟོད་པ་ནང་བཞིན་གྱི་དཀའ་ཐུབ་ཟེར། བཟོད་པ་ནང་བཞིན་གྱི་དགེ་བ་ཡོད་མ་རེད་ཟེར་བ་རེད། དེ་བས་ན་ད་དགེ་བ་འཇོམས་པ་ལ་ཞེ་སྡང་སྟོབས་ཆེ། དེ་ནས་ཞེ་སྡང་གི་ཁ་གཏད་བྱེད་པ་ལ་བཟོད་པ་སྟོབས་ཆེ་བ་ཡིན་པ་རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་བ་རེད། དེ་བས་ན་དེ་འདྲ་ཡིན་ཙང་ད་བྱས་ཙང་དགེ་བ་མེད་པར་བཟོ་ཡ་ལ་ད་ཞེ་སྡང་ཁོ་མཁས་པ་རེད་དེ། ཞེ་སྡང་དེ་གི་ཁ་གཏད་བྱེད་ཡ་ལ་བཟོད་པ་ཁོ་དཔེ་མི་སྲིད་ཀྱི་དེ་འགྲན་ཟླ་བྲལ་བ་རེད་པ། རྒྱུ་མཚན་དེས་ན་ཟེར་བ་རེད། བཟོད་ལ་ནན་ཏན་དུ་ཟེར་ན། ནན་ཏན་དུ་ཟེར་ན་གལ་ཆེན་པོ་བརྩི་ནས་དོན་དག་རེད། བཟོད་ལ་ནན་ཏན། བཟོད་པ་དེ་ལ་གལ་ཆེན་པོ་བྱས། བཟོད་པ་དེ་ཕན་ཐོགས་ཡོད་པའི་གནས་ཚུལ་ཧ་གོ་བར་བྱས། མདོར་ན་བཟོད་པ་དེ་ལ་དེ་རེད། དགའ་བོ་དང་སྤྲོ་བོ་བྱས་ནས། འོག་ནས་བཟོད་པ་སྒོམ་སྟངས་ཐབས་སྣ་ཚོགས་པ་གསུང་གི་རེད། སྣ་ཚོགས་ཚུལ་དུ། སྣ་ཚོགས་ཚུལ་དུ། འོག་ནས་བཤད་པའི་བཟོད་པ་སྒོམ་པའི་ཐབས་སྣ་ཚོགས་ཀྱི་ཐོག་ནས་ཨ་ནི་བཟོད་པ་དེ་སྒོམ་པར་བྱ་ཟེར། ད་བཟོད་པ་སྒོམ་དགོས་རེད་ཟེར་བ་རེད། དེ་ནི་ད་འདི་གི་མ་མཐོང་བའི་ཉེས་པ་བཤད་པ་རེད་བ། འདི་ཚོ་ང་ཚོ་ཁོང་ཁྲོ་གི་སྐྱོན་དེ། ཁོང་ཁྲོའི་སྐྱོན་དེ་ཚོ་ཁོང་ཁྲོ་ག་རེ་བྱེད། ཁོང་ཁྲོ་གི་སྐྱོན་ཆེན་པོ་ག་འདྲ་ག་འདྲ་བྱེད་ཀྱི་ཡོད་པ་དེ་ང་ཚོ་མཐོང་གི་ཡོད་མ་རེད། དཔེར་ན་ཁོང་ཁྲོ་དེ་ཟ་བ་ཧ་གོ་གི་རེད་དེ། ཁོང་ཁྲོ་ཁོས་རྐྱེན་བྱས་ནས་ཨ་ནི་བྱུང་བའི་སྐྱོན་དེ་ཚོ་ང་ཚོ་ཧ་གོ་གི་ཡོད་མ་རེད། ག་རེ་ཟེར་ན། བསྐལ་པ་སྟོང་རིང་ལ་བསགས་པའི་དགེ་བ་དེ་ཚོ་ང་ཚོ་ད་ལྟ་མངོན་སུམ་མཐོང་གི་ཡོད་མ་རེད་ལ། ཨ་ནི་མེད་པར་ཆགས་པ་དེ་མངོན་སུམ་དུ་མཐོང་གི་ཡོད་མ་རེད། བྱས་ཙང་དེ་མ་མཐོང་བའི་སྐྱོན་ཟེར་རེད། ད་མཐོང་བའི་སྐྱོན་ཟེར་དེ་དེ་ང་ཚོ་ད་ལྟ་ཚེ་འདི་ལ་མངོན་སུམ་དུ་ཉམས་མྱོང་གི་དོན་ཧ་གོ་བ་དེ་ཚོ་ཤེས་དགོས་རེད། མཐོང་བའི་སྐྱོན་ཟེར་དུས། མཐོང་བ་ཟེར་ན་ད་ཚེ་འདིར་རེད་བ། ཚེ་འདིར་མཐོང་བ་ཟེར་དུས་དངོས་སུ་ཉམས་མྱོང་གི་ཐོག་ནས་ཤེས་པ་རེད། མཐོང་བའི་འབྲས་བུ་ཟེར་དུས་མཐོང་བ་ཟེར་ན་ཉམས་མྱོང་། མཐོང་བའི་འབྲས་བུ་ཟེར་དུས་ག་ལ་ད་ཁོང་ཁྲོ་བྱས་བསྡད་པ་ཡིན་ན་ཨ་ནི་ཁོང་ཁྲོ་བྱེད་པའི་སྐྱོན། མཐོང་བ་ཟེར་ན་ཉམས་མྱོང་གི་ཐོག་ནས་ཧ་གོ་བ་དེ་བཤད་ཀྱི་ཡོད་རེད། མཐོང་བའི་སྐྱོན་ཟེར་དེ། ཞེ་སྡང་ཟུག་རྔུས་སེམས་ཆགས་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མེད་འགྱུར། ལ་སོགས་པ་སྟེ། ཞེ་སྡང་ཟུག་རྔུ། ཞེ་སྡང་ཁོ་རང་ཟུག་རྔུ་ཟེར་ན་ནད་ན་ཚ་ལ་དཔེ་བཞག་ན་ཞེ་སྡང་ཁོ་རང་ན་ཚ་རེད་ཟེར་བ། ན་ཚ་ཅིག་རེད། ཞེ་སྡང་དཔེར་ན། འདི་ཟུག་རྔུ་ཟེར་དེ་དཔེར་ན་ཞེ་སྡང་དེ་སེམས་ནང་ལ་ཡོད་པའི་ན་ཚ། མདའ་ཟུག་པའི་འདི་ལ་བུ་སྟོན་གྱི་དཔེ་ཞིག་གསུངས་འདུག་མདའ་ཅིག་སྙིང་ལ་ཟུག་སོང་ན། མདའ་སྙིང་ལ་ཟུག་སོང་ན་ད་ཁྱོན་ནས་དེ་ནས་བཟོད་ཐུབ་པའི་འདྲ་བ་ཁྱོན་ནས་ཡོད་ས་མ་རེད། སེམས་སྙིང་ལ་ད་སེམས་དེ་རེད། སྙིང་དེ་ད་སེམས་མ་རེད། སེམས་མ་རེད་བ། ད་སྙིང་ཟེར་དེ་རེད། ཨ་ནི་ མཚམས་མཚམས་ལ་སྙིང་ཟེར་དེ་སེམས་ལ་སྦྱར་གྱི་འདུག་ཨ། ཡིན་ན་ད་རེས་ང་ཚོ་སྙིང་ལ་མདའ་ཟུག་པ་ཟེར་དེ་སེམས་ལ་ད་མདའ་ཟུག་ཡས་ཡོད་མ་གོ་གཟུགས་མེད་རེད་བ། ད་ལུས་ཀྱི་ཁོག་པའི་ནང་ལ་ཡོད་པའི་སྙིང་ཟེར་དེ་སྙིང་ལ་མདའ་ཟུག་སོང་ན། དེ་ནས་ཡིན་ན་བཟོད་གླགས་ཁྱོན་ཡོད་ས་མ་རེད། དཔེ་ན་ཚ་བཏང་ཡོང་ནས། དཔེ་དེ་ནང་བཞིན་ད་ཞེ་སྡང་དེ་སེམས་ལ་ཡོད་ན་ཁོ་ན་ཚ་མདའ་ཟུག་པ་ནང་བཞིན་གྱི་ན་ཚ་རེད་ཟེར་བ་རེད། བྱས་ཙང་ཞེ་སྡང་ཟུག་རྔུ་ཟུག་རྔུ་ཟེར་ནད་རེད་བ། ཞེ་སྡང་ཁོ་རང་ནད་ཅིག་རེད་ཟེར་བ་རེད། དེ་འདྲའི་གི་ནད་ནང་བཞིན་གྱི་ཞེ་སྡང་དེ་ང་ཚོའི་སེམས་ནང་ལ་འཆང་ཟེར་ན་ཡོད་བསྡད་པ། བསྡད་བསྡད་པ། ཉར་བསྡད་པ་ཡིན་ན་སོ། འཆང་ཟེར་ན་ཉར་བའི་དོན་དག་རེད་བ། རྡོ་རྗེ་འཆང་ཟེར་དུས་རྡོ་རྗེ་ཉར་བ་ཟེར་དགོས་ར་འདུག་ན། དེ་ནས་སེམས་འཆང་ན་ཟེར་དུས་ཞེ་སྡང་ན་ཚ་འདྲ་བའི་ནད་དང་འདྲ་བའི་ཞེ་སྡང་གི་སེམས་དེ། སེམས་འཆང་ན་ཟེར་ང་ཚོའི་སེམས་ལ་ཉར་བསྡད་པ་ཡིན་ན་བདག་པོ་བརྒྱབ་བསྡད་པ་ཡིན་ན་ཟེར་བ་རེད། དེ་ནི་ཡིད་ནི་ཞི་བ་ཉམས་མི་མྱོང་ཟེར་ན་ང་ཚོའི་སེམས་དེ་ཞི་བ་ཉམས་སུ་མི་མྱོང་ཟེར་ན། ཞི་བ་ཉམས་སུ་མི་མྱོང་ཟེར་ན། སེམས་དེ་ཞི་བ་ཁྱོན་ཡོང་གི་མ་རེད་ཟེར་བ་རེད། འདི་ཞི་བ་དེ་འགྲེལ་པའི་ནང་ལ་འདི་ལ་བཤད་ཚུལ་སྣ་ཚོགས་ཡོང་གི་འདུག་ང་རང་ཚོ་འགྲེལ་པའི་ནང་ལ་དེ་ནི་ཚོར་བ་བཏང་སྙོམས་ལ་སྦྱར་འདུག་བདེ་བ་ཡང་མ་ཡིན་པ་སྡུག་བསྔལ་ཡང་མ་ཡིན་པའི་ཚོར་བ་སྦྱར་དེ་ལ་ཚོར་བ་བཏང་སྙོམས་ཟེར་བ། ཚོར་བ་བཏང་སྙོམས་ལ་ད་དང་པོ་དེ་འདི་ཡོང་དགོས་ས། ཚོར་བ་བཏང་སྙོམས་དེ་ཡོང་ན་དེ་ནི་གཞི་ནས་དེ་ཚོར་བ་བདེ་བ་དང་ཚོར་བ་སེམས་ཀྱི་ཚོར་བ་བདེ་བ། ལུས་ཀྱི་ཚོར་བ་བདེ་བ་དེ་ཡོང་གི་ཡོད་ས་རེད། བྱས་ཙང་ད་ཡིད་ནི་ས་ནད་སྡུག་ཅག་དང་འདྲ་བའི་ཁོང་ཁྲོ་དེ་ང་ཚོའི་སེམས་ལ་ཡོད་བསྡད་པ་ཡིན་ན་ཡིད་ནི་ཞི་བ་ཉམས་མི་མྱོང་ཟེར། ང་རང་ཚོ་སེམས་དེ་ཨ་ནི་ཚོར་བ་བཏང་སྙོམས་ཀྱི་ག་སོ་ཚོར་བ་བཏང་སྙོམས་འདྲ་བོ་ཅིག་རྩ་ནས་ཡོང་གི་མ་རེད་ཟེར། ཚོར་བ་བཏང་སྙོམས་འདྲ་བོ་ཅིག་མྱོང་ཐུབ་ཀྱི་མ་རེད་ཟེར། མདོར་ན་ང་ཚོའི་སེམས་དེ་ཨ་ནི་བདེ་བ་ཡང་མེད་པ་སྡུག་བསྔལ་ཡང་མིན་པའི་ཨ་ནི་ཏག་ཏག་འདྲ་བོ་ཅིག་གི་སྒང་ལ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་མ་སོང་ན་ཟེར་བ་རེད། གལ་ད་ཚོར་བ་བཏང་སྙོམས་འདྲ་བོ་ཅིག་དང་པོ་སླེབས་མ་ཐུབ་ན། དེ་འདྲས་རེད། ད་འདི་མཉམ་དུ་བཤད་ན་འགྲིག་གི་འདུག་ཁ་ཁ་བཤད་ན་འགྲིག་གི་འདུག་ཡིད་ནི་ཞི་བ་ཉམས་མི་མྱོང་། དེ་ནི་ཁོང་ཁྲོ་གི་སེམས་རྒྱུད་ལ་ཡོད་པ་ཡིན་ན། ང་རང་ཚོའི་སེམས་དེ་ཞི་བ་དེ་ཚོར་བ་བཏང་སྙོམས་ཉམས་སུ་མི་མྱོང་། ད་ནང་བཞིན་ཨ་ནི་ཁོང་ཁྲོ་གི་སེམས་ང་ཁོང་ཁྲོ་དེ་ང་ཚོའི་སེམས་ལ་ཡོད་པ་ཡིན་ན། དགའ་མི་ཐོབ། བདེ་བའང་མི་ཐོབ། མི་ཐོབ་དེ་གཉིས་ཆར་སྦྱར་གྱི་མི་ཐོབ་ཟེར་ཏེ། དགའ་བ་མི་ཐོབ་ཟེར། ཁོང་ཁྲོ་དེ་ང་ཚོའི་སེམས་ལ་ཡོད་པ་ཡིན་ན་ང་ཚོའི་སེམས་ལ་དགའ་བ་མི་ཐོབ་ཟེར། སེམས་སྐྱིད་པོ་ཡོང་གི་མ་རེད་ཞེས་པའི་དོན་དག་རེད། དགའ་བ་མི་ཐོབ་ཟེར་ན། ཁོང་ཁྲོ་དེ་ང་ཚོའི་སེམས་ལ་ཡོད་པ་ཡིན་ན། སེམས་སྐྱིད་པོ་རྩ་ནས་ཡོང་གི་མ་རེད་ཟེར་བ་རེད། དགའ་བ་མི་ཐོབ་ཟེར། བདེ་བ་ཡང་མི་ཐོབ་ཟེར་དུས། ཨ་ནི། ཁོང་ཁྲོ་ང་ཚོའི་སེམས་ལ་ཡོད་པ་ཡིན་ན། དེ་ནི་ལུས་སྐྱིད་པོ་ཡང་ཡོང་གི་མ་རེད་ཟེར་བ་རེད། ད་བྱས་ཙང་དགའ་བ་དེ་སེམས་ལ་སྦྱར། བདེ་བ་དེ་ལུས་ལ་སྦྱར། དགའ་དང་བདེ་བའང་མི་ཐོབ་ལ་ཟེར་དུས། ཁོང་ཁྲོ་དེ་སེམས་ཀྱི་ནང་ལ་ཡོད་བསྡད་ཡིན་ན། སེམས་ཡང་སྐྱིད་པོ་ཡོང་གི་མ་རེད་ལ་ལུས་ཡང་སྐྱིད་པོ་ཡོང་གི་མ་རེད་ཟེར་བ་རེད། དེ་ནི་གཉིད་མི་འོང་ཞིང་རྟེན་མེད་གྱུར་ཟེར་དུས་ཁོང་ཁྲོ་ཁོ་ང་ཚོའི་སེམས་ལ་ཡོད་པ་ཡིན་ན་གཉིད་མི་འོང་ཟེར། གཉིད་ཡང་ཁུག་གི་མ་རེད་ཟེར་བ་རེད། ད་དེ་ཚོ་ང་ཚོ་ཉམས་མྱོང་དུ་ཧ་གོ་རེད་བ། ཨ་ནི་རྟེན་མེད་གྱུར་ཟེར་དུས་ག་ལ་ཁོང་ཁྲོ་ཁོ་ང་ཚོའི་སེམས་ལ་ཡོད་པ་ཡིན་ན་རྟེན་མེད་ཟེར། ལུས་སེམས་གཉིས་ཀ་ཨ་ནི་ལྷོད་པོ་ཅིག་ཁྱོན་ཡོང་གི་ཡོད་ས་མ་རེད། བརྟན་པོ་ཅིག་ཁྱོན་ཡོང་གི་ཡོད་ས་མ་རེད། སེམས་ཡང་དེ་ནས་ཚ་གི་ཚི་ཆགས། ལུས་ཡང་ཚ་གི་ཚི་ཆགས་ནས། ཨ་ནི་རྐང་པས་གོམ་པ་སྤོས་ས་ཡང་ནོར། ལག་པས་ཅ་ལག་བཞག་ས་ཡང་ནོར་བྱས་ཆགས་འགྲོ་གི་ཡོད་རེད། ཨ་ནི་སེམས་བརྟན་པོ་མེད་པ་ཆགས་འགྲོ་དུས་ག་ལ་དེ་ནི་ཅ་ལག་གཡུག་ཡས་དང་གཡུག་ཡས་མིན་པ། བརྡབ་ཡས་དང་བརྡབ་ཡས་མིན་པ་དེ་ཚོ་པུ་ར་དེ་ནི་བརྗེད་འགྲོ་གི་ཡོད་རེད། དེ་ནི་ཁོང་ཁྲོ་རེ་ཟ་ཡོང་དུས་ག་ལ་ཅ་ལག་བརྡབ་འགྲོ། ནམ་རྒྱུན་ནས་ཁྲོམ་ནས་ཉོས་ནས་བདག་པོ་རྒྱག་ཡས་ཀྱི་ཅ་ལག་ཅོག་ཙེ་སྒང་ལ་བཞག་བཞག་པ་དེ་ཚོ་ཡང་དེ་ནི་བརྡབ་བཞག་གི་ཡོད་རེད་བ། དེ་དུས་ད་དེ་རེད། སེམས་དེ་བརྟན་པོ་མེད་པ་ཆགས་འགྲོ་གི་ཡོད་རེད། ཡང་ན་འདི་འདྲ་བྱས་ན་འགྲིག་ས་རེད། ཡིད་ནི་ཞི་བ་ཉམས་མ་མྱོང་ཟེར། ད་དང་པོ་ཁོང་ཁྲོ་ཟ་མཁན་ཡོད་པ་ཡིན་ན་སེམས་ལྷོད་པོ་ཡོང་གི་མ་རེད་ཟེར་བ་རེད། ད་སེམས་ཁོ་ལྷོད་པོ་མེད་པ་ཡིན་དུས་དེ་ནས་གཞི་ནས་ཁོང་ཁྲོའི་རྐྱེན་བྱས་ནས་ནང་སེམས་མ་སྐྱིད་པ་ཆགས། ཁོང་ཁྲོའི་རྐྱེན་ནས་ཕྱི་ལུས་མ་སྐྱིད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེའི་རྐྱེན་བྱས་ནས་ད་ནང་སེམས་ཡང་སྐྱིད་པོ་མེད་པ། ཕྱི་ལུས་ཡང་སྐྱིད་པོ་མེད་པ་ཡིན་དུས་དེ་གཉིད་ཁུག་གི་མ་རེད་ཟེར་བ་རེད། ད་གཉིད་མ་ཁུག་ཚར་དུས་ནང་སེམས་ཡང་སྐྱིད་པོ་མེད། ཕྱི་ལུས་ཡང་སྐྱིད་པོ་མེད། ཁ་སང་གཉིད་ཡང་ཁུག་རྒྱུ་མ་བྱུང་བ་ཡིན་དུས་ཨ་ནི་ལུས་ཀྱི་མ་ཤིན་དེ་ཆ་ཚང་འཁྲུག་ཚར་ཡོད་རེད། བྱས་ཙང་རྟེན་མེད་གྱུར་ཟེར། དེ་ནི་ལུས་ཡང་བརྟན་པོ་མེད་པ་ཆགས། སེམས་ཡང་བརྟན་པོ་མེད་པ་ཆགས་འགྲོ་གི་རེད། དེ་ལུས་ཀྱི་གོམ་པ་སྤོས་སྟངས་ལ་སོགས་པ་ཡང་ནོར། ཨ་ནི་མཚམས་མཚམས་ལ་རིལ་འགྲོ་གི་ཡོད་རེད་བ། མཚམས་མཚམས་བརྡབ་འགྲོ་གི་ཡོད་རེད། སེམས་ཀྱི་དེ་ནི་གནས་ཆ་དེ་ཡང་འཐོར་ནས་ཨ་ནི་ཉར་དགོས་ཡ་དང་ཉར་མ་དགོས་ཡ། གཡུག་དགོས་ཡ་དང་གཡུག་མ་དགོས་ཡ་སྐོར་ཚང་མ་བརྗེད་ནས་ཨ་ནི་བཅག་པ་དང་བརྡབ་པ་ལ་སོགས་པ་གང་བྱུང་མང་བྱུང་བྱེད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་དེ་འདྲའི་འགྲོ་ན་འགྲིག་ས་རེད། ཡིན་ནའི་འགྲེལ་པའི་ནང་བཞིན་བྱས་ན་ཡིད་དེ་སྡུག་བསྔལ་ཤེས་པའི་ཚོར་བ་ཉམས་སུ་མི་མྱོང་། ཚོར་བ་བཏང་སྙོམས་ཉམས་སུ་མི་མྱོང་། ཨ་ནི་སེམས་དགའ་བ་ཡང་མི་ཐོབ། ལུས་བདེ་བ་ཡང་མི་ཐོབ་ཟེར་འདི་འདྲ་འདུག་ད་འདི་ཚོ་ཁོང་ཁྲོ་གི་སྐྱོན་ང་རང་ཚོ་གི་ད་ལྟ་དངོས་སུ་ཉམས་མྱོང་ཐོག་ལ་ཡོད་ཤེས་པ་དེ་ཚོ་རེད་ཟེར་བ་རེད། ད་ག་ནང་བཞིན་གཞན་དག་ཡོད། གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པར་རྒོལ་ཞེས་པ་སྟེ་ཟེར། འདི་གང་དག་ཟེར་ན་གཡོག་པོ་རེད། དཔེར་ན་སྦྱིན་བདག་གཅིག་ལ་གཡོག་པོ་མང་པོ་ཡོད་པ་ཟེར། གང་དག་ཟེར་ན་ད་སྦྱིན་བདག་གཅིག་ལ་གཡོག་པོ་མང་པོ་ཡོད་པ། ཨ་ནི་སྦྱིན་བདག་དེ་གི་ནམ་རྒྱུན་ནས་གཡོག་པོ་སྐྱོང་སྟངས་འདྲ་བོ་དེ། ཨ་ནི་ནོར་སྤྲད་ནས་དཔེ་ཅ་ལག་མང་པོ་ཡང་སྤྲད་ནས་སྐྱོང་གི་ཡོད་པ། བཀུར་སྟི་ཟེར་ན་ཨ་ནི་གུས་ཞབས་དང་བཅས་པའི་སྒོ་ནས་སྦྱིན་བདག་གིས་གཡོག་པོ་སྐྱོང་གི་ཡོད་རེད། སྐྱོང་སྟངས་འདྲ་བོ་དེ། དེ་འདྲ་ཡིན་དུས་ད་གཡོག་པོ་དེ་ཚོ་ལ་སྦྱིན་བདག་དེས་ནོར་སྤྲད་པའི་སྒོ་ནས་བཀའ་དྲིན་སྦྱིན་ཟེར་ན་བཀའ་དྲིན་སྦྱིན་ཟེར་བཀའ་དྲིན་ཡོད་པ། བཀའ་དྲིན་སྦྱིན་པ་ཟེར་ན་བཀའ་དྲིན་ནོར་སྤྲད་པའི་བཀའ་དྲིན་གྱི་སྒོ་ནས་སྐྱོང་བ། གུས་ཞབས་དང་བཅས་པའི་སྒོ་ནས་བཀའ་དྲིན་སྐྱོང་བ་དེ་འདྲ་རེད་འདུག་མདོར་ན་དེ་རེད། གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་ཟེར་ན། གཡོག་པོ་དང་གཡོག་པོ་གང་དག་སྦྱིན་བདག་གང་ཞིག་གིས་ནོར་གྱི་བཀའ་དྲིན་སྦྱིན་པ། བཀུར་སྟི་ཡི་བཀའ་དྲིན་སྦྱིན་པ་ཟེར་དུས་གུས་ཞབས་ཀྱི་བཀའ་དྲིན་སྦྱིན་པ་ཟེར་བ་རེད། ད་ཚིག་རིང་པོ་དེ་དོན་དག་ག་རེ་ཟེར་དུས། སྦྱིན་བདག་ཅིག་ལ་གཡོག་པོ་མང་པོ་ཡོད་པ་ཆ་བཞག་ཨ་ནི་སྦྱིན་བདག་དེ་གི་གཡོག་པོ་སྐྱོང་ལུགས་འདྲ་པོ་དེ་མང་པོ་ཡོད་རེད་བ། ཡིན་ན་ཡང་སྐྱོང་སྟངས་ཡག་ག་འདྲ་པོ་བྱས་པ་ཡིན་ན། ཨ་ནི་གཡོག་པོ་དེ་ཚོ་གང་དགོས་པའི་ནོར་ཡང་སྦྱིན་བདག་དེ་གིས་ཕངས་པ་མེད་པར་སེར་སྣ་མ་བྱས་པར་སྤྲད་མཁན་ཡིན་པ། གཡོག་པོ་དེ་ཚོ་ག་འདྲ་ཅིག་དགོས་ཟེར་གི་ནོར་འདྲ་པོ་ག་འདྲ་ཅིག་དགོས་ཀྱི་ཡོད་ཟེར་ན། གླ་ཆ་སྤྲད་དགོས་ཟེར་གླ་ཆ་སྤྲད། གཡར་རོགས་བྱེད་གླ་ཆ་སྤྲད། སྤྲད་རོགས་ཟེར་ན་སྤྲད་རོགས་བྱེད་དགོས་ད། ག་འདྲ་ཅིག་དགོས་པ་ཡིན་ན་ནོར་ཡང་དེ་ནས་སྤྲད་ནས་བཀའ་དྲིན་ཆེན་པོ་སྐྱོང་ཤེས་པ་ཡིན་པ། ཨ་ནི་གཡོག་པོ་དེ་ཚོ་གི་དང་སྦྱིན་བདག་གཉིས་བར་ལ། པའི་དཔོན་པོ་ཡིན་ཟེར་ན་མཐོ་པོ་དེ། སྦྱིན་བདག་ཡིན་ཟེར་ན་མཐོ་པོ་དེ། གཡོག་པོར་དམའ་བོ་བཞག་ནས་ཨ་ནི་ཅིག་དཔོན་གཡོག་གི་ནམ་རྒྱུན་གྱི་འགྲོ་སྟངས་དང་མ་ཡིན་པ། དེ་ནི་སྦྱིན་བདག་དེ་གི་གཡོག་པོ་དེ་ཚོ་ལ་ཅིག་གུས་ཞབས་དང་བཅས་པའི་སྒོ་ནས་ནམ་རྒྱུན་ནས་སྐྱོང་བསྡད་པ་ཡིན་པ་ཟེར་བ་རེད། གནས་ཚུལ་གསུམ་བྱས། གནས་ཚུལ་གཉིས་བྱས། དེ་ལ་བརྟེན་པར་གྱུར་པ་ལ་ལྷག་པར་དུ་སྦྱིན་བདག་དེ་ལ་བརྟེན་པར་གྱུར་པ་ཟེར། སྦྱིན་བདག་དེ་དང་མཉམ་དུ་མ་བསྡད་ན་རྩ་བ་ནས་འགྲིག་ཐབས་མེད་མཁན་གྱི་གཡོག་པོ་དེ་འདྲ་ཡོང་གི་རེད། དེ་ལ་བརྟེན་པར་གྱུར་པ་ཟེར་ད། གཡོག་པོ་སྦྱིན་བདག་དེ་ལ་གཡོག་པོ་དེ་ཚོ་ཚེ་འདིར་མ་བསྡད་ན་རྩ་ནས་མ་འགྲིག་མ། ངེས་པར་དུ་ཁོ་མཉམ་དུ་བསྡད་དགོས་ཀྱི་ཡོད་ཡིན། གལ་སྲིད་སྦྱིན་བདག་མཉམ་དུ་ཁ་བྲལ་སོང་ན་ཨ་ནི་གཡོག་པོ་དེ་ཚོ་འགྲོ་སྟངས་པོ་ར་ཤོར་འགྲོ་གི་ཡིན་པ་དེ་འདྲའི་གནས་ཚུལ་ཅིག་ཡིན་པས་ཡིན་པ་ཡིན་ཡིན་བཞིན་དུ་ཡང་ཟེར་བ་རེད། སྡང་ལྡན་པས་སྡང་ལྡན། ཡིན་ན་ཡང་དེ་ནས་ཁོང་ཁྲོ་སྦྱིན་བདག་དེ་ལ་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་ན་ཨ་ནི་གཡོག་པོ་དེ་ཚོ་སྦྱིན་བདག་དེ་དང་མཉམ་དུ་བསྡད་ལ་དཔེ་ཉོབ་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་སྡུག་པ་དང་གཡོག་པོ་སྡུག་པ་སྡུག་པ་དེ་ཚོ་གིས་ནི་སྡང་དང་ལྡན་པའི་རྗེ་དཔོན་ནི་ཟེར་ན། རྗེ་དཔོན་ཟེར་ན་རྗེ་ཟེར་ན་རྗེ་དང་དཔོན་དུ་གཅིག་པ་རེད། དོན་དག་ཅིག་འདི་ད་ང་ཚོ་ད་ལྟ་སྦྱིན་བདག་དང་གཡོག་པོ་གཉིས་ལ་དཔེ་བཞག་རོགས། ཨ་ནི་དེ་ནི་དཔོན་པོ་དང་དེ་རིགས་ཀ་དཔོན་པོ་དང་མི་སེར་གཉིས་ལ་དཔེ་བཞག་པ་རེད། འདིའི་སྐབས་སུ་ད་དེ་འདྲ་བྱས་ན་འགྲིག་གི་རེད། གང་ཅི་རྗེ་དཔོན་ཟེར་ན་རྗེ་དང་དཔོན་ཟེར་ན། སྡང་ལྡན་པའི་ཁོང་ཁྲོ་ཤུགས་ཆེན་པོ་ཡོད་མཁན་གྱི་དཔོན་པོ་དེ་གསོད་པར་རྒོལ་ཟེར། བསད་ཀྱི་ཆེད་དུ་དེ་ནི་ངོ་རྒོལ་རྒྱག་གི་རེད་ཟེར། བསད་ཟེར་གྱི་རེད་ལ་གསོད་པའི་ཆེད་དུ་དེ་ནི་རྒོལ་ཟེར་ན་གསོད་པའི་ཆེད་དུ་དེ་ནི་ལས་འགུལ་སྤེལ་ཡོང་གི་རེད་ཟེར་བ་རེད། དེ་བྱས་འདིའི་སྐབས་སུ་དཔོན་པོ་དང་ད་དཔེར་ན་རྒྱལ་པོ་གཅིག་དང་མི་སེར། རྒྱལ་པོ་དང་མི་སེར་གཉིས་དཔེ་ལ་དཔེ་བཞག་རྒྱལ་པོ་དང་འབངས་གཉིས་བར་ལ་དཔེ་བཞག་དཔོན་པོ་དང་གཡོག་པོའི་བར་ལ་དཔེ་བཞག་པ་ལྟ་བུ་རེད། ད་རེས་སྦྱིན་བདག་ལ་དཔེ་བཞག་པ་རེད། དཔེར་ན་རྒྱལ་པོ་གཅིག་ལ་དེ་འབངས་མི་སེར་མང་པོ་ཡོད་པ་ཡིན་དུས། རྒྱལ་པོ་དེ་གིས་མི་སེར་ལ་ནོར་ལ་སོགས་པ་ཡང་སྤྲད། ཨ་ནི་རྒྱལ་པོའི་མི་མང་སྐྱོང་སྟངས་འདྲ་པོ་དེ་གུས་ཞབས་དང་བཅས་པའི་སྒོ་སྐྱོང་། མི་སེར་དེ་ཚོ་རྒྱལ་པོ་དེའི་འོག་ལ་མ་བསྡད་ན། ཁོ་རང་ཚོ་གི་མི་ཚེ་འགྲོ་སྟངས་རྩ་ནས་ཡག་པོ་མེད་པ་ཡིན་བཞིན་དུ། ཧ་ཅང་གི་ཁོང་ཁྲོ་ཆེན་པོ་ཡོད་མཁན་གྱི་རྒྱལ་པོ་དེ་ཨ་ནི་མི་མང་དེ་ཚོ་ངོ་རྒོལ་རྒྱག་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་རེད་ཟེར་བ་རེད། སྡུག་ན་བསད་ཡས་ཉེན་ཁ་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། ཨ་ནི་དཔོན་པོ་ལ་སྦྱར་ན་ཡང་དེ་འདྲ་རེད། ད་བྱས་ཙང་དེ་ཡིན་དུས་ཁོང་ཁྲོ་ཟེར་མཁན་དེ་དཔེ་མི་སྲིད་ཡིན་དེ་ཉེན་ཁ་ཚ་བོ་ཡོད་རེད་ཟེར་བ་རེད། དེའི་མཛའ་བཤེས་སྐྱོ་བར་གྱུར་ཟེར་ན། ཁོང་ཁྲོ་དེ་ཡིས་མཛའ་བཤེས་ཟེར་ན་གྲོགས་པོ་རེད། གྲོགས་པོ་ཡང་སྐྱོ་བར་གྱུར་སོང་། ཁོང་ཁྲོ་དེའི་རྐྱེན་བྱས་ནས་གྲོགས་པོ་ཡང་སེམས་ཕམ་འགྲོ་གི་རེད་ཟེར་བ་རེད། དེ་ཁོང་གྲོགས་པོ་མ་ཡིན་ན་ད་སེམས་ཕམ་ན་ཕམ་ཟེར་བ་རེད། ཨ་ནི། ཁོང་ཁྲོ་དེའི་རྐྱེན་བྱས་ནས་རང་གི་མཛའ་བཤེས་ཟེར་རང་གི་གྲོགས་པོ་ཡང་སེམས་སྐྱོ་བར་གྱུར་ཟེར་སེམས་ཕམ་འགྲོ་གི་རེད་ཟེར་བ་རེད། སྦྱིན་པའི་བདུད་ཀྱང་བསྟེན་མི་བྱེད་ཟེར་ན། ད་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཡོད་མཁན་གྱི་མི་གཅིག་རྩ་ལ་མི་འཁོར་ཁག་པོ་བྱེད་ཀྱི་རེད་ཟེར་བ་རེད། དཔེ་མི་སྲིད་འཁོར་ཁག་པོ་བྱེད་ཀྱི་རེད། ཨ་ནི་སྦྱིན་པའི་བདུད་ཀྱང་ཟེར་ན་ཅ་ལག་སྤྲད་ནས་ཚུར་ཡོང་ཡག་གི་ཐབས་ཤེས་བྱས་པ་ཡིན་ན་ཡང་ཟེར་བ་རེད། སྦྱིན་པའི་བདུད་ཀྱང་ཟེར་ན་ནོར་སྤྲད་ནས་དཔེར་ན་ཉག་གི་ལྕགས་ཀྱུ་རྩེ་ལ་ཨ་ནི། ལྕགས་ཀྱུ་རྩེ་ལ་ཟས་བཏང་ནས་ཉ་ཟིན་པ་ནང་བཞིན་བྱས་ནས། ད་སྦྱིན་པའི་བདུད་ཀྱང་ཟེར་ན། རང་ཙང་རང་གི་ཉེ་འགྲམ་དུ་ཡོང་ཡག་གི་ཐབས་ཤེས་ལ། ནོར་དང་ཅ་ལག་ལ་སོགས་པ་སྤྲད་ནས། མདོར་ན་ནོར་ཅ་ལག་ལ་སོགས་པ་སྤྲད་ནས་རང་དང་ཉེ་འགྲམ་དུ་ཡོང་ཡག་གི་ཐབས་ཤེས་བྱས་པ་ཡིན་ན་ཡང་ཟེར། བསྟེན་མི་བྱེད་ཟེར་ན། ཨ་ནི་སོ་སོ་དང་མཉམ་དུ་བསྡད་རོགས་བྱེད་ཀྱི་མ་རེད་ཟེར་བ་རེད། སོ་སོ་མཉམ་དུ་འགྲོ་རོགས་བྱེད་ཀྱི་མ་རེད། སོ་སོ་མཉམ་དུ་བསྡད་རོགས་བྱེད་ཀྱི་མ་རེད་ཟེར་བ་རེད། འདི་གི་རྐྱང་དེ་ག་རེ་བཤད་ཟེར་ན། ཨ་ནི་ཅ་ལག་མ་སྤྲད་ན་ད་རྩ་བ་ནས་མི་འཁོར་བ་མ་ཚད་ཟེར་བ་རེད། ཅ་ལག་སྤྲད་ན་ཡང་རང་གི་རྩ་ལ་འཁོར་གྱི་མ་རེད་ཟེར་བ་རེད། ཨོ་དེ་ཚོ་དེ་ནས་ད་བཟོད་པ་གི་ག་ཚོད་ཁོང་ཁྲོའི་སྐྱོན་དེ་ཚོ་རེད། དེ་ནང་བཞིན་དབུ་མ་འཇུག་པའི་ནང་ལ་ཡང་ཁོང་ཁྲོའི་སྐྱོན་མང་པོ་འདུག་ཨ། དེ་ན་ཡང་མདོ་ནང་ལ་མང་པོ་འདུག་ཁོང་ཁྲོའི་སྐྱོན། དེ་ཚོ་ཐམས་ཅད་དེ་ནས་ཤེས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། འདི་གི་ད། ཁོང་ཁྲོའི་སྐྱོན། ཁོང་ཁྲོ་ལ་སྐྱོན་དེ་ཚོ་ཡོད། བྱས་ཙང་འདི་བཟོད་པ་སྒོམ་པར་འོས་པའི་ནང་སླེབས་ཀྱི་ཡོད་རེད། བྱས་ཙང་ཁོང་ཁྲོ་ལ་སྐྱོན་འདི་འདྲ་ཡོད་པ་ཡིན་དུས་ཟེར་བ་རེད། ཁོང་ཁྲོ་ལ་སྐྱོན་འདི་འདྲ་ཡོད་པ་ཡིན་དུས་བཟོད་པ་དེ་ལོས་སྒོམ་པར་འོས། བཟོད་པ་དེ་སྒོམ་པར་འོས་པ་རེད་ཟེར་བའི་དོན་དག་རེད་བ། ད་འདིའི་བར་དུ། ས་བཅད་ཁོང་ཁྲོའི་སྐྱོན་བཤད་ཡོང་དུས་མ་མཐོང་བའི་ཉེས་པ། མཐོང་བའི་ཉེས་པ། དེ་དག་གི་དོན་བསྡུས་ཏེ་བསྟན་པ་ས་བཅད་གསུམ་པའི་ད་གསུམ་པ་རེད། མདོར་ན་ཁྲོ་བས་བདེར་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར་ཞེས་པ་སྟེ། ད་མདོར་བསྡུས་བཤད་པ་ཡིན་ན་ཟེར་བ་རེད། གོང་དུ་རྒྱ་ཆེན་པོ་བཤད་པ་རེད། ཚེ་མ་མཐོང་བའི་དེ་ནི་སྐྱོན་དེ་ཚོ། མཐོང་བའི་སྐྱོན་དེ་ཚོ་ཟེར་ན་དཔེ་ཞིབ་ཆ་ཆེན་པོ་རྒྱ་ཆེན་པོ་བཤད་པ་རེད། མདོར་ན་ད་དེའི་དོན་དག་བསྡུས་བཤད་པ་མདོར་བསྡུས་བཤད་པ་ན། གོང་དུ་ས་བཅད་གཉིས་ཀྱིས་བསྟན་པའི་དོན་དེ་མདོར་བསྡུས་བཤད་པ་ཡིན་ན་ཟེར་བ་རེད། ཁྲོ་བས་བདེར་གནས་པ། ཁྲོ་བས་བདེར་གནས་པ་ཟེར་ཁོང་ཁྲོ་ཡོད་མཁན་མི་སྐྱིད་པོ་ཡོད་མཁན་གཅིག་འགའ་ཡང་ཟེར་ན་སུ་གང་ཡང་ཡོད་མ་རེད་ཟེར་བ་རེད། ཁོང་ཁྲོ་ཡོད་མཁན་མི་ཡིན་པ་སྐྱིད་པོ་ཡིན་སྐྱིད་པོ་ལུས་སྐྱིད་པོ་བྱས་ནས་སེམས་སྐྱིད་པོ་བྱས་ནས་བསྡད་མཁན་དེ་ནི་འགའ་ཡང་ཡོད་མ་ཡིན་ཟེར་ན་སུ་གང་བྱུང་མྱོང་ཡོད་མ་རེད་ཟེར་བ་རེད། ཅེས་ཏེ་ཁོང་ཁྲོ་ཡོད་ཚར་དུས་དེ་ནི་སེམས་མ་སྐྱིད་པ་ཆགས་འགྲོ་གི་རེད། ལུས་བདེ་པོ་ཡོང་གི་ཡོད་མ་རེད་ཟེར་བ་རེད། བྱས་ཙང་ཁྲོ་བས་བདེར་གནས་པ་ཟེར་ན་ཁོང་ཁྲོ་ཡོད་པ་ཡིན་མཁན། བདེར་གནས་པ་ཟེར་ན་དེ་ནི་སེམས་སྐྱིད་པོ་ལུས་སྐྱིད་པོ་ཡོད་མཁན་གཅིག་འདིར་ཁོང་ཁྲོ་སེམས་ལ་ཡོད་པ་བྱས། ཡོད་བཞིན་དུ་སེམས་ཡང་སྐྱིད་པོ་ལུས་ཡང་སྐྱིད་པོ་ཡིན་པ་དེ་ནི་འགའ་ཡང་ཟེར་སུ་གང་ཡང་འཇིག་རྟེན་འདིར་བྱུང་ཡོད་པ་མ་ཡིན་ཟེར་བྱུང་ཡོད་མ་རེད་ཟེར་བ་རེད། མདོར་ན། ཁྲོ་བའི་དགྲ་ཡིས་ཟེར་ད་ཁོང་ཁྲོ་དེ་ང་ཚོའི་དགྲ་རེད་འདི་བ་རེད་ད། ང་ཚོ་དགྲ་ག་རེ་ཟེར་དགྲ་ཡི་ལས་ཀ་འདྲ་བོ་དེ་གནོད་པ་སྐྱེལ་རེད་བ། གནོད་པ་སྐྱེལ་བ་ཡིན་དུས་དགྲ་ཆགས་འགྲོ་གི་ཡོད་རེད། འཇིག་རྟེན་ན་སུ་ལ་རང་ལ་སུས་གནོད་པ་སྐྱེལ་སོང་ན་འཇིག་རྟེན་དུ་དེ་རེད་བ། ནམ་རྒྱུན་ང་ཚོའི་གི་འཇིག་རྟེན་མི་ཚེའི་འཚོ་བ་འདྲ་བོ་སྐྱེལ་བའི་སྐབས་ལ་གནོད་པ་སུས་སྐྱེལ་གི་ཡོད་ན་དེ་ལ་དགྲ་ཟེར་དགོས་རེད། དེ་ནས་དཔེར་ན་ཞིང་ལ་སེར་བ་གི་གནོད་པ་སྐྱེལ་གི་འདུག་ན་ཞིང་གི་དགྲ་དེ་སེར་བ་ཆགས་འགྲོ་གི་ཡོད་རེད་བ། ཞིང་ལ་ཞིང་གི་ལོ་ཏོག་དང་རླུང་གི་འཐོར་རླུང་གི་གནོད་པ་བྱེད་ན་ཞིང་གི་དགྲ་དེ་དེ་ཆགས་འགྲོ་གི་རེད། འཐོར་རླུང་དྲག་པོ་དེ་ཆགས་འགྲོ་གི་ཡོད། དེ་ནང་བཞིན་ང་རང་ཚོ་གི་དེ་ནས་ལུས་དང་སེམས་གཉིས་ལ་གནོད་པ་དེ་ཁོང་ཁྲོས་བྱེད་ཀྱི་ཡོད་པ་ཡིན་དུས་ཁོང་ཁྲོ་དེ་དགྲ་རེད་ཟེར་བ་རེད། བྱས་ཙང་ཁྲོ་བའི་དགྲ་ཡིས་གོང་དུ་བཤད་པ་དེ་ལ་སོགས་པའི་དེ་ནས་ཚེ་འདི་དང་ཕྱི་མ་ལ་སྡུག་བསྔལ་ཟེར་ན་དཀའ་ངལ་དག་བྱེད་པར་འགྱུར་ཟེར་ན་དཀའ་ངལ་བྱེད་པར་འགྱུར་ཟེར་ན་དཀའ་ངལ་སྤྲད་ཀྱི་རེད་ཟེར་བ་རེད། སྡུག་བསྔལ་ཟེར་ན་དཀའ་ངལ་བྱེད་པར་འགྱུར་ཟེར་ན་དེ་ནི་དཀའ་ངལ་སྤྲད་ཀྱི་རེད་ཟེར་བའི་དོན་དག་རེད། འོ་འདི་བར་དུ་ད་ཁྲོ་བའི་ཉེས་པ་དེ་བཤད་པ་རེད། ད་བཟོད་པའི་ཕན་ཡོན་ཟེར་ཏེ་གཉིས་པ་བཟོད་པའི་ཕན་ཡོན། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བདེ་ཞེས་པ་སྟེ་ཟེར། མི་གང་ཞིག་བསྒྲིམས་ཏེ་ཟེར་ན་གཟབ་གཟབ་བྱས་ནས་ཁོང་ཁྲོ་འཇོམས་པ། ཁོང་ཁྲོ་མེད་པར་བཟོ་མཁན་དེ་ནི་ཟེར་བ་རེད། ཚེ་འདི་ལ་ཡང་སྐྱིད་པོ་རེད། ཚེ་གཞན་ཟེར་ཚེ་ཕྱི་མ་ལ་ཡང་བདེ་བ་ཟེར་སྐྱིད་པོ་རེད་ཟེར་ན། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་ནང་བཞིན་རེད་བ། ཤཱཀྱ་ཐུབ་པ་དེ་གིས་སངས་རྒྱས་ཤཱཀྱ་ཐུབ་པ་དེ་གིས་དེ་ནི་གཟབ་གཟབ་བྱས་ནས། སྔོན་ལམ་གྱི་སྐབས་སུ་གཟབ་གཟབ་བྱས་ནས་ཁོང་ཁྲོ་མར་འཇོམས་བྱས་པ་ཡིན་དུས། ད་ལྟ་ཁོང་སངས་རྒྱས་ཡིན་པའི་སྐབས་སུ་སེམས་ཡང་བདེ། ཨ་ནི་ལུས་ཡང་བདེ། ཚེ་འདི་ལ་ཡང་བདེ། ཚེ་ཕྱི་མ་ལ་བདེ་དེ་ཡོད་རེད། བྱས་ཙང་འདི་རེད། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་བདེ། མི་གང་ཞིག་བསྒྲིམས་ཏེ་ཟེར་ན། སེམས་རབ་ཏུ་བསྒྲིམས་ཞེས་པའི་དོན་དག་རེད་བ། ད་སེམས་རབ་ཏུ་བསྒྲིམས་ཟེར་ན་གཟབ་པའི་དོན་དག་རེད་བ། མདོར་ན་མི་གང་ཞིག་ཨ་ནི་གཟབ་གཟབ་བྱས་ནས། ཁོང་ཁྲོ་དགྲ་དང་འདྲ་བ་དེ་བཅོམ་མེད་པར་བཟོ་མཁན་མི་དེ་ནི་འབྲས་བུ་ག་རེ་ཡོང་གི་རེད་ཟེར་ན། ཚེ་འདི་ལ་ཡང་བདེ་བ་སྐྱིད་པོ་ཡིན་པ། ཚེ་ཕྱི་མ་ལ་གཞན་དུ་ཟེར་ཚེ་ཕྱི་མ་ལ་ཡང་བདེ་བོ་སྐྱིད་པོ་རེད་ཟེར་གོ་རེད། འོ་འདི་གི་ད་བཟོད་པའི་ཕན་ཡོན་བསྟན་པ་རེད། མདོར་བསྡུས་བྱས་ནས། འདི་བར་དུ་ས་བཅད་དང་པོ་བཟོད་པ་བསྒོམ་པར་འོས་པ་ཟེར་བཤད་པ་རེད། བྱས་ཙང་འདི་གི་བཟོད་པ་བསྒོམ་པར་འོས་པ། བཟོད་པ་དེ་ཅིའི་ཕྱིར་ན་བསྒོམ་པར་འོས་པ་ཡིན། བཟོད་པ་དེ་ལོས་བསྒོམ་པར་འོས། ཁོང་ཁྲོའི་ཉེས་པ་ལ་བསམ་ན་ཡང་བཟོད་པ་བསྒོམ་པར་འོས་པ། བཟོད་པའི་ཕན་ཡོན་ལ་བསམ་བློ་བཏང་ན་ཡང་བཟོད་པ་བསྒོམ་པར་འོས་པ་ཟེར་བ་རེད། དཔེར་ན་སྲེ་མོང་དེ་ཟ་ལོ་བ་ལོས་ཡིན་ཟེར། ག་རེ། སྲེ་མོང་གི་བཟོ་ལྟ་ལ་བལྟས་ན་ཡང་ཟ་ལོ་བ་ཡོད་པ། དེ་བྲོ་བ་ལ་བལྟས་ན་ཡང་ཟ་ལོ་བ་ཡིན་པ། དྲི་མ་ལ་བལྟས་ན་ཟ་ལོ་བ་ཡིན་པ་ཞེས་པ་ནང་བཞིན། འདི་གི་བཟོད་པ་དེ་བསྒོམ་པར་འོས་པ་རེད་ཞེས་པ་རེད། ས་བཅད་ཁོ་རང་ན་བཟོད་པ་བསྒོམ་པར་འོས་པ། བཟོད་པ་དེ་བསྒོམ་རུང་གི་རེད། བཟོད་པ་དེ་སེམས་ནང་ལ་ཉར་རུང་བ་ཅིག་རེད། སེམས་ནང་ལ་ཉར་ཡ་ཅིག་རེད། ག་རེ་ཟེར་ན། ཁོང་ཁྲོའི་སྐྱོན་ལ་བསམ་བློ་བཏང་ན་ཡང་བཟོད་པ་སེམས་ལ་ཉར་དགོས་ཡ་ཡིན་པ། བཟོད་པའི་ཕན་ཡོན་ལ་བསམ་བློ་བཏང་ན་ཡང་བཟོད་པ་སེམས་ལ་ཉར་དགོས་ཡ་ཡིན་པ་ཞེས་པ་རེད། ས་བཅད་དང་པོ། ད་ས་བཅད་གཉིས་པ་ཇི་ལྟར་བསྒོམ་པའི་ཐབས་ཟེར་ཏེ། བཟོད་པ་ག་འདྲས་ཅིག་བསྒོམ་པའི་ཐབས་ཤེས་དགོས་རེད། དེ་ལ་བསྟན་པ་དང་བཤད་པ་གཉིས་ཡོད་རེད། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས། ད་དང་པོ་མདོར་བསྟན་པ་ལ་ས་བཅད་གཉིས། ཨ་ནི་སྤང་བྱའི་རྒྱུའི་ཉེས་པ་བསམ་པ། དེས་ན་དེ་བཟློག་པར་རིགས་པ་ཟེར། སྤང་བྱའི་རྒྱུའི་ཉེས་པ་བསམ་པ་ཟེར་དུས་འགྲེལ་པའི་ནང་ལ་སྤང་བྱའི་རྒྱུ་ཟེར། སྤང་བྱ་དེ་ག་རེ་རེད་ཟེར་ན་ཁོང་ཁྲོ་རེད། ཁོང་ཁྲོ་དེའི་རྒྱུ་ག་རེ་རེད་ཟེར་ན་སེམས་མ་སྐྱིད་པ་དེ་རེད། རེད་བ། སེམས་མ་སྐྱིད་ཚུལ་འདི་འདྲ་ཡིན་ཙང་སེམས་ག་དུས་སྐྱིད་དགོས་མེད་ན་དེའི་རྐྱེན་བྱས་ནས་དེ་ནི་ཁོང་ཁྲོ་ཁོ་ལངས་ཡོང་དགོས་རེད། ད་འདི་རྩ་བ་འདིར་རྒྱུ་ཐུག་དེ་སོང་ད་དང་པོ་ང་ཚོ་ཚེ་འདི་ལ་ཞེན་འགྲོ་གི་ཡོད་རེད། ཚེ་འདི་ལ་ཞེན་འགྲོ་དུས་གང་ལ་དེ་ནི་གཞི་ནས་འདིའི་རྗེས་སུ་ཨ་ནི་འཇིག་རྟེན་གྱི་ཆོས་བརྒྱད་ལ་བསམ་པའི་བསམ་བློ་དེ་སླེབས་ཀྱི་ཡོད་ས་རེད། ད་འཇིག་རྟེན་གྱི་ཆོས་བརྒྱད་ལ་ཨ་ནི་གྲ་མ་འགྲིག་དུས་དེ་ནི་སེམས་མ་སྐྱིད་པ་ཆགས། སེམས་མ་སྐྱིད་པ་ཆགས་དུས་དེ་ནི་གཞི་ནས་ཁོང་ཁྲོ་ཟ་ཡོང་གི་རེད། འོ་དེ་འདྲའི་རེད། འགྲོ་སྟངས་ཡོང་སྟངས་འདྲ་པོ་དེ། ད་ལྟ་འདིའི་གནས་སྐབས་སུ་ཨ་ནི་འཇིག་རྟེན་ཆོས་བརྒྱད་ཚང་མ་བགྲངས་མི་འདུག་ཁ་ཤས་བགྲངས་ཤག་ད་ཚེ་འདི་ལ་ཞེན་སོང་ན། དེ་ནི་བདེ་བ་དགོས་ཀྱི་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ལོངས་སྤྱོད་དགོས་ཀྱི་རེད། ལོངས་སྤྱོད་མེད་པ་དགོས་ཀྱི་ཡོད་མ་རེད། སྐད་གྲགས་དགོས་ཀྱི་ཡོད་རེད། ད་འདི་ཚེ་འདི་ལ་ཞེན་སོང་ན་ཟེར་བ་རེད། ཚེ་འདི་ལ་ཞེན་སོང་ན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་སྐྱིད་པོ་དགོས་ཀྱི་ཡོད་རེད། དེ་ནས་ལོངས་སྤྱོད་དགོས་ཀྱི་ཡོད་རེད། སྐད་གྲགས་དགོས་ཀྱི་ཡོད་རེད། དེ་ནས་བསྟོད་ར་བཏང་ཡས་དགོས་ཀྱི་ཡོད་རེད་བ། དང་པོ་བཞི་དེ་ཨ་ལ་དང་པོ་འདི་བཞི་དེ་དགོས་ཀྱི་ཡོད་རེད། འདི་བཞི་དེ་དེ་ནས་སླེབས་རོགས་མ་བྱས་པ་ཡིན་ན། དེ་ནས་གཞི་ནས་སེམས་མ་སྐྱིད་པ་ཆགས་འགྲོ་གི་རེད། སེམས་མ་སྐྱིད་པ་ཆགས་འགྲོ་དུས་དེ་གཞི་ནས་ཁོང་ཁྲོ་ལངས་ཡོང་གི་རེད་ཟེར་གི་རེད། དེ་འགྲོ་སྟངས་འདྲ་བོ་རེད། བྱས་ཙང་རྩ་བ་དེ་ད་ཚེ་འདི་ལ་ཐུག་འགྲོ་གི་ཡོད་རེད། ཚེ་འདི། བྱས་ན་དེ་ཁོ་མེད་པར་བཟོ་སྟངས་འདྲ་བོ་བྱས་ན་དེ་ནས། ཚེ་མི་རྟག་པ་བསྒོམས་སོང་ན་ཚེ་ལ་ཞེན་པ་སྤོང་། ཞེན་པ་སྤོང་འགྲོ་དུས་འཇིག་རྟེན་ཆོས་བརྒྱད་ཀྱི་ལ་ཞེན་པ་བརླག་དེ་ནས་ཡིད་མི་བདེ་བ་བརླག་དེ་ནས་ཁོང་ཁྲོ་བརླག་འགྲོ་གི་ཡོད། འགྲོ་སྟངས་འདྲ་བོ་དེ་ནི། མདོར་ན་འདིའི་སྐབས་སུ། དེ་ནས་བཟོད་པ་སྒོམ་པའི་སྒོམ་སྟངས་བཤད་པའི་སྐབས་སུ་ཟེར་བ་རེད། གཉིས་ཡོད། དང་པོ་བསྟན་པ་དང་བཤད་པ། མདོར་བསྟན་པའི་སྐབས་སུ། སྤང་བྱའི་རྒྱུའི་ཉེས་པ་བསམ་པ་ཟེར་བ། སྤང་བྱའི་རྒྱུ། སྤང་བྱ་ཟེར་ན། ཁོང་ཁྲོ་རེད། ཁོང་ཁྲོའི་རྒྱུ། ཡིད་མི་བདེ་བ་རེད། ཡིད་མི་བདེ་བའི་སྐྱོན་བསམ་པ་ཟེར་བ་རེད། ས་བཅད་གཉིས་པ་དེ། དེ་ནས། ད་སེམས་མ་སྐྱིད་པོ་ཁོ་ཁོང་ཁྲོ་གི་ཁ་ལག་འདྲ་བོ་རེད་དེ་རེད། ཁ་ལག་དཔེ་དེ་ན་བི་ཊ་མིན་འདྲ་བོ་རེད་དེ། དཔེ་ཁ་ལག་སྟོབས་སྐྱེད་མཁན་གྱི་སྨན་འདྲ་བོ་རེད་དེ། ད་ཁ་ལག་དཀྱུས་མ་ཙམ་མ་ཡིན་པ་དཔེ་སྟོབས་སྐྱེད་པར་བྱེད་མཁན་སྨན་ཁ་ལག་འདྲ་བོ། ད་ཡིད་མི་བདེ་བ་ཁོ་སླེབས་སོང་ན་དེ་ནི་ཁོང་ཁྲོ་གི་ཁ་ལག་ཡོད་ན་མེད་ན་ཁོ་དེ་རེད་དེ། ཁོ་དེ་ཅིག་ཟ་རྒྱུ་རག་དུས་དེ་ནི་དཔེ་མི་སྲིད་ཀྱི་དེ་ནི་ཁོང་ཁྲོ་ཤུགས་ཆེན་པོ་ཆགས་འགྲོ་གི་རེད་ཟེར་བ་རེད། འདོད་པ་ཡི་གེགས་བྱེད་པ་ལས། འདོད་པ་ཡི་གེགས་བྱེད་པ་ལས་བྱུང་གྱུར་པ་ཟེར། འདོད་པ་ཡི་གེགས་བྱེད་པ། ད་ཡང་ང་ཚོ་འདོད་པ་བཞི་ཡོད་རེད་བ། ག་རེ་འདོད་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་རེད། དེ་ནས་ང་ཚོ་ལ་དེ་འགྲོ་བ་རེད། དེ་ནས་གོང་དུ་བཀུར་བར་འདོད་པ་རེད། ད་གོང་དུ་བཀུར་ནས་གུས་ཞབས་བྱེད་མཁན་ཅིག་འདོད་ཀྱི་ཡོད་རེད་བ། ང་ཚོ་བདེ་བ་འདོད་ཀྱི་ཡོད་རེད། གོང་དུ་བཀུར་བར་འདོད་ཀྱི་ཡོད་རེད། ད་ག་ནང་བཞིན་དེ་ནས་ང་ཚོ་ལ་བསྟོད་ར་བཏང་མཁན་འདོད་ཀྱི་ཡོད་རེད། ང་ཚོ་ལ་སྐད་གྲགས་ཆེན་པོ་འདོད་ཀྱི་ཡོད་རེད་བ། འདོད་ཡས་བཞི་རེད། འདོད་པ། ང་རང་ཚོ་འདོད་པ་བཞི་པོ་དེ་ལ་གེགས་བྱེད་ཟེར། དེ་ནས་བདེ་བ་དེ་ལ་བདེ་བ། ང་ཚོ་འདོད་ཡས་དེ་བདེ་བ་འདོད་ཀྱི་ཡོད་རེད་དེ། དེ་ལ་ཡང་བར་ཆད་བྱེད། ང་རང་ཚོ་གི་འདོད་རྒྱུ་དེ་དེ་ནས་གོང་དུ་བཀུར་བ། མི་ཚང་མ་གིས་དེ་ནས་ གོང་དུ་བཀུར་དགོས་པའི་མི་ཚང་མ་གིས་གུས་ཞབས་བྱེད་པའི་ཡུལ་དུ་སྡོད་དགོས་ཡོད་རེད་དེ། མི་ཚང་མ་གིས་གུས་ཞབས་བྱེད་སའི་གི་ས་ཆ་སླེབས་ཡས་ལ་ཡང་གེགས་བྱེད་པ་ཟེར་བར་ཆད་བྱེད་པ། དེ་ནས་བསྟོད་ར་སྡོད་དགོས་ཡོད་རེད། ད་མི་གཅིག་བསྟོད་ར་བཏང་གྲབས་བཏང་གྲབས་བྱེད་དགོས་ན་ལམ་སང་དེ་ནས་བར་ཆད་བྱས་སོང་ན་དེ་ཡང་སེམས་མ་བདེ་བོ་ཆགས་འགྲོ་གི་རེད། བྱས་ཙང་ང་ཚོ་འདོད་ཡ་དེ་བསྟོད་ར་འདོད་དགོས་རེད། བསྟོད་ར་ལ་དེ་ནས་གེགས་བྱེད་པ། བསྟོད་ར་བཏང་བ་ལ་བར་ཆད་བྱེད་པ། ང་ཚོ་སྐད་གྲགས་ཆེན་པོ་དགོས་ཀྱི་རེད་དེ་སྐད་གྲགས་ཆེན་པོ་ལ་བར་ཆད་བྱེད་པ། ད་དེ་ཚོ་བྱས་པ་ཡིན་ན་དེ་ནི་འདོད་པ་ཡི་གེགས་བྱེད་པ་རེད། འདོད་པ་ཡི་གེགས་བྱེད་པ་ཟེར་ན་ད་ང་ཚོའི་གི་སེམས་ནང་ལ་འཁོར་བསྡད་ཡ་གི་ཨ་ནི་བདེ་བ་ལ་བར་ཆད་བྱེད། དེ་ནས་ང་ཚོའི་སེམས་ནང་ལ་ད་ང་ཚང་མ་གིས་བརྩི་དགོས་ཡ་གི་མི་ཅིག་ཆགས་དགོས་འདུག་བསམ་བསམ་ལ་དེ་ལ་ཡང་བར་ཆད་བྱེད། ང་ལ་བསྟོད་ར་བཏང་མཁན་ཞེ་པོ་ཅིག་དགོས་ཀྱི་འདུག་ཟེར་དུས་ཨ་ནི་བསྟོད་ར་བཏང་འགྲོ་བཏང་འགྲོ་བྱེད་མཁན་སླེབས་དུས་དེ་ལ་ཡང་གཞན་དག་ཅིག་བར་ཆད་བྱེད། དེ་ནས་སྐད་གྲགས་ཆེན་པོ་དགོས་ཀྱི་འདུག་ཟེར་སྐད་གྲགས་དེ་ལ་བར་ཆད་བྱས་སོང་ན་དེ་ལྟ་བུའི་དེ་ནས་བར་ཆད་བཞི་པོ་ལས་འབྱུང་བར་གྱུར་པའི་ཡིད་མི་བདེ་བ་ཡང་བཞི་ཡོང་གི་རེད་ཟེར་བ་རེད། ད་སོ་སོ་གི་བདེ་བ་འདོད་ཀྱི་ཡོད་རེད་དེ་སོ་སོ་བདེ་བ་ལ་བར་ཆད་བྱས་སོ་བར་ཆད་འདྲ་བོ་སླེབས་བྱུང་ན་ཟེར་བ་རེད། དེ་སེམས་མ་སྐྱིད་པ་ཆགས་འགྲོ་གི་ཡོད་རེད། དེའི་རྐྱེན་བྱས་ནས་ཡང་ཁོང་ཁྲོ་སླེབས་ཡོང་གི་རེད། ཡང་སོ་སོ་གི་ད་མི་ཐམས་ཅད་ཀྱིས་བརྩི་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ང་མི་ཐམས་ཅད་ཀྱིས་བཀུར་བ། མི་ཐམས་ཅད་ཀྱིས་བརྩི་དགོས་ཡ་གི་མི་དེ་ཆགས་དགོས་འདུག་བསམ་གྱི་རེད་བ། བསམ་གྱི་རེད་དེ། དེ་འདྲ་བསམ་པ་ལ་དེ་ནས་ཅིག་འཆར་གཞི་བཟོས་བསྡད་པ་ཡིན་ན་གཞན་དག་ཅིག་གིས་བར་ཆད་བྱས་སོང་ན་དེ་ནི་རང་གི་སེམས་མ་སྐྱིད་པ་ཆགས་འགྲོ་གི་རེད། དེའི་རྐྱེན་བྱས་ཁོང་ཁྲོ་སླེབས་ཡོང་གི་རེད་ཟེར་གྱི་རེད། ཡང་སོ་སོ་གི་འདི་རེད་བསམ་གྱི་རེད་བ། ང་ད་ལ་བསྟོད་ར་བཏང་མཁན་ཅིག་དགོས་ཀྱི་འདུག་བསམ་ན་བསམ་གྱི་རེད་བ། བསམ་བཞིན་དུ་ཨ་ནི་གཅིག་གིས་བསྟོད་ར་བཏང་འགྲོ་བཏང་འགྲོ་བྱེད་ཀྱི་ན་ཁྱོད་བསྟོད་ར་བཏང་གི་ཡོད་མ་ཁོ་ད་མི་དཔེ་སྡུག་ཅག་རེད་ཟེར་དུས་དེ་ནི་ཁོས་བསྟོད་ར་དེ་ལ་བར་ཆད་བྱས་སོང་རེད། དེའི་རྐྱེན་བྱས་ནས་སེམས་མ་སྐྱིད་པ་ཆགས་འགྲོ་གི་རེད། དེ་ཡང་ཁོང་ཁྲོ་སླེབས་ཡོང་གི་རེད་བ། ད་ནི་དེ་ནི་སེམས་མ་སྐྱིད་པ་ཞིག་སེམས་མ་སྐྱིད་པ་ཆགས་དང་ཁོང་ཁྲོ་ཟ་ཁོང་ཁྲོ་ཟ་བ་དང་ལམ་སང་རྒྱུག་པ་བྱས་ནས་ག་རེ་ལབ་པ་ཡིན་ཟེར་སླེབས་ཡོང་གི་རེད་བ། འོ་དེ་རེད། དེ་ནས་དེ་ནང་བཞིན་ཨ་ནི་སྐད་གྲགས་འདོད་ཀྱི་ཡོད་རེད་དེ་སོ་སོ་སྐད་གྲགས་ཆེན་པོ་བཟོ་འདོད་ཡོད་རེད་དེ་སྐད་གྲགས་ཆེན་པོ་ཆགས་ཡ་ལ་གཞན་དག་ཅིག་གིས་བར་ཆད་བྱས་སོང་ན་དེ་སེམས་མ་སྐྱིད་པ་ཆགས། སེམས་མ་སྐྱིད་པ་བྱས་དུས་དེ་ནས་ཁོང་ཁྲོ་སླེབས་ཡོང་གི་རེད་ཟེར་གྱི་རེད། འོ་འདི་ཤེས་པར་འདི་ཚོ་ཤེས་དགོས་རེད། བྱས་ཙང་མི་འདོད་པ་བཞི་པོ་བྱེད་པ་དང་། འདོད་པ་བཞི་པོ་ཡི་གེགས་བྱེད་པ་ལས་བྱུང་བར་གྱུར་པའི་བྱུང་བའི་ཨ་ནི་ཡིད་མི་བདེ་བ་སེམས་མ་སྐྱིད་པ་དེ་ཟེར་བ་རེད། ཨ་ནི་ཁོང་ཁྲོ་གི་ད་སྟོབས་སྐྱེད་ཀྱི་ཟས་ནང་བཞིན་རེད། ཁོང་ཁྲོ་གི་སྟོབས་སྐྱེད་སྨན། ཁོང་ཁྲོ་གི་སྟོབས་སྐྱེད་ཀྱི་ཟས་ནང་བཞིན་རེད། འདི་ཟས་དེ་ཁོང་ཁྲོ་ལ་ཟ་རྒྱུ་རྙེད་སོང་ན་ཟེར་བ་རེད། འདི་ཟས་དེ་ཁོང་ཁྲོ་ལ་ཟ་ཡ་ར་རག་སོང་ན། དེ་ནས་ཁོང་ཁྲོ་དེ་ང་ཚོའི་སེམས་ལ་ཡོང་དང་ཡོང་ཡོང་བ་མ་ཚད་ནུས་པ་བརྟས་ཟེར་ན་ཁོང་ཁྲོ་དེ་དཔེ་མི་སྲིད་ནུས་པ་བརྟས་པ་ཟེར་ན་ནུས་པ་རྒྱས་པ་རེད། ཁོང་ཁྲོ་དེ་ནུས་པ་ཤུགས་ཆེན་པོ་ཞེ་པོ་རྒྱས་འགྲོ་གི་རེད་ཟེར་བ་རེད། རྦད་ཁོ་རང་ཁོང་ཁྲོ་སྟོབས་ཤུགས་ཆེན་པོ་ཆགས་འགྲོ་གི་རེད། ཆགས་ནས་བདག་འཇོམས་སོ་ཟེར་ནས་ང་རང་ཚོ་གི་ང་རང་ཚོ་མེད་པར་བཟོས་བཞག་གི་རེད་ཟེར་བ་རེད། ང་རང་ཚོ་མེད་པར་བཟོས་པ་ཟེར་དུས་ག་ལ་ཁོང་ཁྲོ་ང་ཚོ་བསད་ཀྱི་རེད་ཞེས་པའི་དོན་དག་མ་རེད་དེ། མདོར་ན་ང་ཚོ་བསད་པ་དང་གཅིག་པ་རེད། ཁོང་ཁྲོ་སླེབས་དུས་ང་ཚོའི་སེམས་ཀྱི་དགེ་བ་དེ་གཡུག་བཞག་རེད་བ། དགེ་བ་གཡུག་བཞག་དུས་དེ་ནི་ང་ཚོ་དགེ་བ་གཡུག་འགྲོ་དུས་དེ་ནི་ང་ཚོ་འགྲོ་ས་དེ་ཡར་མ་འགྲོ་མར་གཡུག་བཞག་པ་རེད། བྱས་ཙང་ང་ཚོ་མེད་པར་བཟོས་དང་གཅིག་པ་རེད། བྱས་ཙང་ང་རང་ཚོ་མེད་པར་བཟོ་གི་རེད་ཟེར་བ་རེད། འོ་འདི་གི་ད་སྤང་བྱའི་རྒྱུའི་ཉེས་པ་བསམ་པ་ཟེར་དེ་རེད། དེ་ཏན་ཏན་བསམ་བློ་བཏང་དགོས་རེད། འདི་རྩ་བ་དེ་ཡོང་ཡ་འདྲ་བོ་དེ་ནས་ཡོང་གི་ཡོད་ས་རེད། ཚེ་འདི་ལ་ཞེན་སོང་ན། ད་བྱས་ཙང་ཚེ་འདི་ལ་ཞེན་པ་དེ་གི་ཆོས་པ་ཆགས་མ་ཆགས་ས་མཚམས་གཙོ་བོ་དེ་ཚེ་འདི་ལ་ཞེན་ཟེར། ལྷ་ཁང་ནང་ན་མཚམས་ཁང་ནང་ལོ་འབུམ་ཕྲག་གཅིག་རེ་འཛུལ་བྱས་པ་ཡིན་ན་ཡང་། དེ་ནི་ཚེ་འདི་ལ་ཞེན་བསྡད་ན་ཁོ་ཆོས་པ་གྲངས་ཚུད་ཀྱི་ཡོད་མ་རེད། གང་ལྟར་ཡང་ཁོ་ཚེ་འདི་ལ་ཞེན་པ་མེད་པ། ཚེ་འདི་ལ་ཞེན་ཆགས་མེད་པ་ཡིན་ན་དེ་དངོས་གནས་དྲང་གནས་ཆོས་པ་ལ་ཚུད་འགྲོ་གི་ཡོད་ས་རེད། ཚེ་འདི་ལ་ཞེན་པ་མེད་པ་ཡིན་ན་དེ་ནི་འདོད་པ་དེ་འདྲ་དེ་ང་སྐྱིད་པོ་འདུག་བསམ་བསམ། ང་སྐྱིད་པོ་དགོས་ཀྱི་འདུག་བསམ་བསམ། ང་ལ་བསྟོད་ར་བཏང་གི་འདུག་དགོས་བསམ་བསམ། ང་ལ་དེ་ནི་སྐད་གྲགས་དགོས་ཀྱི་འདུག་བསམ་བསམ་དེ་ཡོང་གི་ཡོད་ས་མ་རེད། ཁོ་ཚེ་འདི་ལ་ཞེན་པ་མེད་པ་ཡིན་ཙང་། ད་དེ་འདྲའི་གི་བསམ་བློ་མེད་པ་ཡིན་དུས་དེ་ནི་སེམས་མ་སྐྱིད་པ་རྩ་ནས་ཆགས་ཡ་ཡོད་ས་མ་རེད། མདོར་ན་ཚེ་འདི་ལ་མ་ཞེན་ན་སེམས་མ་སྐྱིད་པ་ཆགས་ཡ་ཁྱོན་ནས་ཡོད་ས་མ་རེད། དེ་ནས་སེམས་མ་སྐྱིད་པ་ག་དུས་ཆགས་སོང་ན་དེ་ནི་ཁོང་ཁྲོ་སླེབས་ཡོང་གི་རེད་ཟེར་བ་རེད། བྱས་ཙང་ས་བཅད་ནང་ལ་སྤང་བྱའི་རྒྱུའི་ཉེས་པ་བསམ་པ་ཟེར་བ། སྤང་བྱ་ཁོང་ཁྲོའི་རྒྱུ་ཡིད་མི་བདེ་བའི་སྐྱོན་ཐོག་ལ་བསམ་བློ་བཏང་དགོས་རེད་ཟེར་བ་རེད། ད་བསམ་བློ་བཏང་ནས་དེ་ནས་བཟོད་པ་དེ་དགོས། ད་གཉིས་པ་དེ་རེད་བ། དེ་ལྡོག་དེས་ན་དེ་ལྡོག་པར་རིགས་པ་ཟེར། དེས་ན་དེ་ལྡོག་པར་རིགས་པ་ཟེར་ད། སྤང་བྱ་ཁོང་ཁྲོ་གི་རྒྱུ་ཡིད་མི་བདེ་བ་དེ་སྐྱོན་ཤིན་ཏུ་ནས་ཤུགས་ཆེན་པོ་བྱས་པ་རྒྱུ་མཚན་དེས་ན་ཨ་ནི་ཡིད་མི་བདེ་བ་དེ་ལྡོག་པར་རིགས་པ་ཟེར། སྤོང་རིགས་པ་རེད། སྤོང་འོས་པ་རེད་ཟེར་བ་རེད། འདི་ཤེས་པར་དེ་ལྟའི་བདག་གི་དགྲ་བོ་དེ། ཟད་ནས་རྣམ་པར་གཞོམ་པར་བྱ། འདི་ལྟར་བདག་ལ་གནོད་པ་ལས། དགྲ་འདི་ལ་ནི་ལས་གཞན་མེད། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། མི་དགའ་ཅི་ཡང་འདོད་མི་འགྲུབ། དགེ་བ་དག་ཀྱང་ཉམས་པར་འགྱུར། གལ་ཏེ་བཅོས་སུ་ཡོད་ན་དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་དེ་ལ་མི་དགར་བྱེད་ཅིས་ཕན་ཞེས་པ་སྟེ་ཟེར་བ་རེད། གོང་དུ་བཤད་པ་དེ་ལྟ་བས་ཟེར། གོང་དུ་བཤད་པ་དེ་ལྟ་བས་ཟེར། གོང་དུ་བཤད་པ་དེ་འདྲ་ཡིན་ཙང་ཟེར་བ་རེད། ད་དེ་རེད་བ། མི་འདོད་བྱས་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་ཀྱིས་ནི། ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཟེར་ཏེ་འདི་བཤད་པ་རེད། ད་བཤད་དེ་བྱས་ཙང་གོང་དུ་བཤད་པ་དེ་ལྟ་བས། གོང་དུ་བཤད་པ་དེ་འདྲ་ཡིན་ཙང་། གང་ཟག་བདག་གིས་བདག་གི་དགྲ་བོ་དེ་ནི་ཁོང་ཁྲོ་དེ་ཡི་ཟས་ཡིད་མི་བདེ་བ་དེ་རྣམ་པར་གཞོམ་པར་བྱ། རྩ་བ་ནས་མེད་པར་བཟོས་བཞག་དགོས་རེད་ཟེར་བ་རེད། རྩ་བ་ནས་མེད་པར་བཟོ་དགོས་རེད་ཟེར་བ་རེད། རྣམ་པར་གཞོམ་པར་བྱ་ཟེར་ན། ངེས་པར་དུ་ཞེས་པའི་དོན་དུ་ངེས་པར་དུ་གཞོམ་པར་བྱེད་དགོས། ངེས་པར་དུ་མེད་པར་བཟོས་བཞག་དགོས་རེད་ཟེར་བ་རེད། གཞོམ་ཟེར་ན་བཅོམ་པ་དང་གཅིག་པ་རེད། བཅོམ་ལྡན་འདས་ཟེར་དུས་བ། དེ་ནི་གཞོམ་གཞོམ་བཅོམ། གཞོམ་བཅོམ། གཞོམ་བཅོམ་འཇོམས་ཆོམས་ཟེར་དུས་བ། གཞོམ། འཇོམས་ཟེར་ན་ད་ལྟ་བ། གཞོམ་ཟེར་ན་མ་འོངས་པ། དེ་ནས་བཅོམ་འདས་པ། ཆོམས་དེ་ནི་སྐུལ་ཚིག་རེད། དེ་ནས་བུམ་པ་དེ་ཆོམས་ཤིག་ཟེར་ན་བུམ་པ་དེ་གཏོར་ཤོག་ཞེས་པའི་དོན་དག་རེད་བ། བྱས་ན་རྣམ་པར་གཞོམ་པར་བྱ། ངེས་པར་དུ་མེད་པར་བཟོ་དགོས་རེད་ཟེར་བ་རེད། བྱས་ཙང་དགྲ་བོ་སྡུག་ཤོས་དེ་རེད་བ། བདག་གི་དགྲ་བོ་དེ་ཟེར། ངེད་ཀྱི་དགྲ་བོ་སྡུག་ཤོས་ཞེ་སྡང་དེའི་ཟས་ཡིད་མི་བདེ་བ་ཁོ། ཏན་ཏན་ཁོ་རང་བཅོམ་བཞག་པ་རེད། མེད་པ་བཟོས་བཞག་པ་རེད། ད་ཡིད་མི་བདེ་བ་མེད་སོང་ན་དེ་ནི་ཁོང་ཁྲོ་ཡོད་མ་རེད་ཟེར། ཁ་ལག་མེད་སོང་ན་དགྲ་དེ་སྟོབས་ག་ཚོད་ཆེ་ན་ཡང་ཁོ་ཉི་མ་གཅིག་ཤི་འགྲོ་གི་རེད། དེ་ད་དེ་འདྲའི་ག་རེ་དེ་ཡིད་མི་བདེ་བ་དེ་རྩ་བ་ནས་མེད་སྐོར་བཟོ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་འདི་ལྟར་ཟེར་བ་རེད། ཡང་ན། ཁོང་ཁྲོ་གི་ཁ་ལག་དེ་མེད་པར་ཁོང་ཁྲོ་ལ་ཁ་ལག་ཁོང་ཁྲོའི་ཁ་ལག་དེ་མེད་པར་བཟོ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། རྒྱུ་མཚན་གཅིག་པ་རེད། ཁོང་ཁྲོའི་ཁ་ལག་བཅོམ་དགོས་པའི་རྒྱུ་མཚན་ག་རེ་ལབ་ན་གཅིག་པ་རེད། ཡང་ན་ཡིད་མི་བདེ་བ་ཁོ་བཅོམ་དགོས་རྒྱུ་མཚན་ག་རེ་ལབ་ན་གཅིག་པ་རེད། ག་རེ་བྱས་ནས་དེ་ནས་ཡིད་མི་བདེ་བ་ཁོ་མེད་པར་བཟོ་དགོས་རེད་ཟེར། རྒྱུ་མཚན་འདི་ལྟར། བདག་ལ་གནོད་པ་ལས། དགྲ་འདི་ལ་ནི་གཞན་མེད་ཟེར། རང་ལ་གནོད་པ་བྱེད་རྒྱུ་རྐྱང་པ་ལས། དེ་ནི་ཡིད་མི་བདེ་བའི་དགྲ་འདི་ལ་ལས་ཀ་གཞན་དག་གང་ཡང་ཡོད་མ་རེད་ཟེར་བ་རེད། ཡིད་མི་བདེ་བའི་ཁོ་ལ་ལས་ཀ་གཅིག་རང་གཅིག་ཡོད་རེད། གཅིག་པོ་དེ་རང་ལ་གནོད་པ་སྐྱེལ་དེ་རེད་ཟེར། དེ་མ་ཡིན་པའི་ལས་ཀ་གཞན་ཅུང་ཟད་ཀྱང་ཡིད་མི་བདེ་བའི་ཁོ་ལ་ཡོད་མ་རེད་ཟེར་བ་རེད། བྱས་ཙང་ཅི་ལ་བབ་ཀྱང་བདག་གིས་ནི། ཅི་ལ་བབ་ཀྱང་ད་ག་བ་ལ་ཐུག་པ་ཡིན་ནའི་ཟེར་བ་རེད། ད་ཡུལ་དུས་གནས་སྐབས་ག་འདྲ་རེ་ཐུག་པ་ཡིན་ན་ཡང་གང་ཟག་བདག་གིས་དགའ་བའི་ཡིད་ནི་དཀྲུག་མི་བྱ། དགའ་བའི་ཡིད་དཀྲུག་པ་ཟེར་ན་སེམས་མ་སྐྱིད་པ་རེད། དགའ་བའི་ཡིད་དཀྲུག་པ་ཟེར། དགའ་བའི་ཡིད་ནི་དཀྲུག་པ་ཟེར་དོན་དག་དེ་སེམས་མ་སྐྱིད་པ་རེད། ད་གནས་ཚུལ་ག་འདྲ་འདྲ་ཅིག་ཐུག་པ་ཡིན་ན་ཡང་གང་ཟག་ངས་སེམས་མ་སྐྱིད་པ་ཁོ་མི་བྱ། སེམས་མ་སྐྱིད་པ་བྱེད་དགོས་མི་འདུག་ཟེར་བ་རེད། སེམས་མ་སྐྱིད་པ་བྱས་སོང་ན་དེ་ནི་གཞི་ནས་ཁོང་ཁྲོ་ལངས་དགོས་རེད་བ། བྱས་ཙང་དགའ་བའི་ཡིད་དཀྲུགས་སོང་ན་སེམས་མ་སྐྱིད་པ་ཆགས་འགྲོ་གི་རེད། བྱས་ཙང་ཅི་ལ་བབ་ཀྱང་། གནས་ཚུལ་འདྲ་བོ་ཅིག་ཅི་ལ་བབ་པ་ཡིན་ན། དཀའ་ངལ་འདྲ་བོ་ཅིག་ག་འདྲ་འཕྲད་པ་ཡིན་ན་རེད། མདོར་ན་ཡུལ་དུས་གནས་སྐབས་སུ། དེ་ནས་གནས་སྟངས་ག་འདྲ་ཅིག་ཐོག་ལ་བབ་པ་ཡིན་ན་ཡང་གང་ཟག་བདག་གིས་དགའ་བའི་ཡིད་ནི་དཀྲུག་མི་བྱ་ཟེར་ན། དགའ་བའི་ཡིད་དཀྲུག་པ་སེམས་མ་སྐྱིད་པ་དེ་མི་བྱ་ཟེར་བ་རེད། མི་དགའ་བྱས་ཀྱང་འདོད་པ་མི། དེ་ནས་དཔེར་ན་ཅི་ལ་བབ་ཀྱང་མི་གཅིག་གིས་རང་གི་མགོ་ལ་སྐྱུག་པ་གཞུས་སོང་ན་ཡང་ཟེར་བ་རེད། ད་གཞུས་པ་ཡིན་ན་ཡང་གནས་ཚུལ་ད་སྡུག་པོ་བྱུང་བ་རེད་དེ། དེའི་རྐྱེན་བྱས་ནས་སེམས་མ་སྐྱིད་པ་བྱེད་དགོས་ཡ་ཡོད་མ་རེད་ཟེར་བ་རེད། དེ་ནས་མི་གཅིག་གིས་རང་གི་དེ་ནས་ག་སོ་རེད། ཅ་ལག་གཅིག་འཕྲོ་བརླག་བཏང་བཞག་པ་ཡིན་ན་ཟེར་བ་རེད། མི་གཅིག་གིས་རང་གི་ཅ་ལག་གཅིག་འཕྲོ་བརླག་བཏང་བཞག་པ་ཡིན་ན། དེ་ལ་བརྟེན་ནས་ཡང་དེ་ནས་སེམས་མ་སྐྱིད་པ་བྱེད་དགོས་ཡ་ཡོད་མ་རེད་ཟེར་བ་རེད། མི་དགའ་བྱས་ཀྱང་འདོད་མི་འགྲུབ་ཟེར་བ་ད། མི་དགའ་བྱས་ཀྱང་ཟེར་ན་སེམས་མ་སྐྱིད་པ་བྱས་ན་ཡང་སེམས་མ་སྐྱིད་པ་བྱས་པ་དེ་ཙམ་གྱིས་འདོད་པ་མི་འགྲུབ་ཟེར་ན་རང་འདོད་པའི་འདོད་པ་དེ་འགྲུབ་ཀྱི་མ་རེད་ཟེར་བ་རེད། དཔེར་ན་རང་གི་མི་གཅིག་མགོ་ལ་རྒྱུག་པ་གཞུས་བྱུང་ན་ཟེར་བ་རེད། རྒྱུག་པ་གཞུས་པའི་རྐྱེན་བྱས་ནས་སེམས་མ་སྐྱིད་པ་བྱས་པ་ཡིན་ན་སེམས་མ་སྐྱིད་པ་བྱས་པ་དེ་ཙམ་གྱིས་འདོད་པ་མི་འགྲུབ་ཟེར། ཁོའི་མགོ་ལ་རྒྱུག་པ་ནི་ཐེབས་ཀྱི་མ་རེད་ཟེར་བ་རེད། བྱས་ཙང་དེ་ཕན་ཐོགས་གང་ཡང་ཡོད་མ་རེད་ཟེར། མི་དགའ་བྱས་ཀྱང་འདོད་མི་འགྲུབ་ཟེར་ན། སེམས་མ་སྐྱིད་པ་ཁོ་བྱས་པ་དེ་གི་དོན་དག་རྩ་ནས་འགྲུབ་ཡ་ཡོད་མ་རེད་ཟེར་བ་རེད། ད་དུང་དགེ་བ་དག་ཀྱང་འཇོམས་ཉམས་པར་འགྱུར་ཟེར། སེམས་མ་སྐྱིད་པ་བྱས་པ་ཡིན་ན་དེ་ནི་ཁོང་ཁྲོ་སླེབས། ཁོང་ཁྲོ་སླེབས་སོང་བ་ཡིན་དུས་རང་གི་དགེ་བ་དག་ནི་ཉམས་པར་འགྱུར། དགེ་བ་ཁོ་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དགོས་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་བྱ་ཟེར། ད་དེ་ནས་བཟོ་བཅོས་འདྲ་རྒྱབ་ཡ་ཡོད་པ་ཡིན་ན་ནི། གཅིག་གི་ གལ་ཏེ་བཅོས་སུ་ཡོད་ན་ནི་ཟེར་བ་ད། བཟོ་སྒྱུར་བཅོས་སུ་ཡོད་པ་ཙང་བཟོ་བཅོས་འདྲ་བོ་བྱེད་རྒྱུ་ཡོད་པ་ཡིན་ན་ནི། དེ་ནི། ཡུལ་དེ་ལ་མི་དགར་ཅི་ཞིག་ཡོད་ཟེར་ན། མི་དགར་ཅི་མ་སྐྱིད་པ། དེ་ལ་དེ་ནི། དེ་ལ་མི་དགར་ཅི་ཞིག་ཡོད་ཟེར་ན། དེ་ལ་སེམས་མ་སྐྱིད་པ་བྱེད་དགོས་རྒྱུ་མཚན་ག་རེ་ཡོད་རེད། ཡོད་མ་རེད། བཟོས་ན་བཟོས་པས་ཆོག་གི་རེད་ཟེར། བཟོས་ཆོག་གི་རེད་ཟེར་བ་རེད། དཔེར་ན་རེད་བ། མི་གཅིག་གིས་རང་གི་ད་མོ་ཊ་འདྲ་བོ་ཅིག་འཕྲོ་བརླག་བཏང་ཤེས་པ་ཡིན་ན་ཟེར་བ་རེད། གལ་ཏེ་བཅོས་སུ་ཡོད་ན་ནི། ད་ག་སོ་རེད། བཟོ་བཅོས་རྒྱབ་ཡས་ཡོད་ན་ཟེར་བ་རེད། བཟོ་བཅོས་རྒྱབ་ནས་སྔན་མ་ནང་ཆགས་ཀྱི་ཡོད་པས་ནི་ད། རང་གི་དེ་མོ་ཊ་འཕྲོ་བརླག་བཏང་བའི་དེ་ལ་དེ་ནི་སེམས་མ་སྐྱིད་པ་བྱེད་དགོས། སེམས་མ་སྐྱིད་པ་ཅི་ཞིག་བྱེད་དགོས་རེད། སེམས་མ་སྐྱིད་པ་བྱེད་དགོས་ཡས་སྐོར་ཡོད་མ་རེད་ཟེར། བཟོས་ཆོག་གི་རེད་ཟེར། དེ་ནང་བཞིན་རེད། ད་ནང་བཞིན་རང་གི་དེ་རེད་བ། རང་གི་གྲོགས་པོ་གཅིག་དགྲ་གིས་བསད་སོང་བ་ཡིན་ན་ཟེར་བ་རེད། རང་གི་དེ་ནི་གྲོགས་པོ་གཅིག་དགྲ་ཡིས་ད་དེ་ནི་མཚོན་ཆ་གིས་རྨས་སོང་བའི་སྐབས་སུ་ཟེར་བ་རེད། བཀོད་འདྲ་བ་ཡིན་ན་ནི། དེ་ལ་སྨན་བཅོས་འདྲ་བ་བྱས་ཡོད་པ་ཡིན་ན་ནི་ཟེར་བ་རེད། སྨན་བཅོས་འདྲ་བ་བྱས་རྒྱུ་ཡོད་པ་ཡིན་ན་ནི། དེ་ནི་རང་གི་གྲོགས་པོ་དགྲ་ཡིས་རྨས་པ་དེ་ལ། རྨས་སོང་བའི་གནས་ཚུལ་དེ་ལ་མི་དགར་ཅི་ཞིག་ཡོད་ཟེར། སེམས་མ་སྐྱིད་པ་ག་རེ་བྱེད་དགོས་ཡས་བྱེད་དགོས་ཡས་ཡོད་མ་རེད། སྨན་བཅོས་བྱས་ན་སྔན་མ་ནང་བཞིན་ཆགས་འགྲོ་གི་རེད་ཟེར་བ་རེད། ད་ཁོ་ཤི་སོང་བ་ཡིན་ན་ནི། ད་ཤི་ཚར་ནས་བཅོས་སུ་མེད། སྨན་བཅོས་ལ་སོགས་པ་ཐབས་ཤེས་གང་ཡང་མེད་པ་ཡིན་ན་ནི། དེ་ལ་མི་དགར་བྱེད་ཅི་ཕན་ཟེར། དེ་ལ་ཡང་སེམས་མ་དགའ་བ་བྱས་ནས་ག་རེ་ཕན་ཐོགས་ཡོད། ཕན་ཐོགས་གང་ཡང་ཡོད་མ་རེད། ཐབས་ཤེས་ཡོད་མ་རེད་ཟེར་བ་རེད། འོ་འདི་བསམ་བློ་གཏོང་སྟངས་འདྲ་པོ་ཅིག་ཡིན་ས་རེད། གལ་ཏེ་བཅོས་སུ་ཡོད་ན་ནི། ད་མདོར་ན། ག་སོ་རེད། གཞན་གྱིས་རང་ལ་གནོད་པ་ཅིག་སྐྱེལ་བའི་གནས་སྐབས་སུ་ཟེར་བ་རེད། དེ་ནས་གནོད་པ་སྐྱེལ་བའི་གནས་སྐབས་སུ། གནོད་པ་ཅིག་བྱས། དཔེར་ན་དེ་ནས་མགོ་ལ་རྒྱུག་པ་གཞུས་པ་ལ་སོགས་པ་བྱས། དེ་ནས་མགོ་ལ་རྒྱུག་པ་གཞུས་པ་ལ་སོགས་པ་ན་ཚ་བཏང་འགྲོ་དུས་གང་ལ་ཟེར་བ་རེད། སྨན་བཅོས་འདྲ་བོ་བྱས་རྒྱུ་བྱས་ནས་ཨ་ནི་དྲག་འགྲོ་ཡ་བྱས་ན་ནི། ཡིད་མི་བདེ་བ་བྱེད་དགོས་ཡ་སྐོར་ཡོད་མ་རེད། སྨན་བཅོས་བྱས་པས་ཆོག་གི་རེད་ཟེར་བ་རེད། སྨན་བཅོས་རྩ་ནས་བྱེད་རྒྱུ་མེད་པའི་འདྲ་བོ་ཡིན་ན་ནི། སེམས་མ་སྐྱིད་པ་བྱེད་མཁན་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། སེམས་མ་ཕན་ཐོགས་ཡོད་མ་རེད། ག་རེ་ན་ད་ཐབས་ཤེས་མེད་པ་ཆགས་ཚར་བ་རེད་ཟེར་བ་རེད། དེ་ཡིན་དུས་ད་དུང་སེམས་མ་སྐྱིད་པ་བྱས་པའི་རྐྱེན་གྱིས་རང་ལ་གྱོང་མ་གཏོགས་ཁེ་བཟང་གང་ཡང་ཡོད་མ་རེད་ཟེར་བ་རེད། འོ་འདི་གི་དེ་ནས་ད་ཁོང་ཁྲོ་གི་རྒྱུ་ཡིད་མི་བདེ་བ་ཁོ་སྤོང་བར་རིགས་པ་ཟེར་བཤད་པ་རེད། ད་བསྟན་བཤད་གཉིས་ལ་ནས་ད་བསྟན་པ་རེད་བ། ད་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། དེ་རེད་བ། ག་སོ་ན་ཇི་ལྟར་བཟོད་པ་བསྒོམ་པའི་ཐབས་ཟེར་དེ་ལ་བསྟན་བཤད་གཉིས་ཡོད་པའི་ནང་ནས་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས། ཁྲོ་བའི་ཡུལ་སྤྱིར་བསྟན་པ། དེ་ལ་ཁྲོ་བ་བཟློག་པ། དེ་ནས་དེ་ལ་ཁྲོ་བ་དགག་པ་དང་ས་བཅད་གཉིས་དང་། ཁོང་ཁྲོ་ཟ་ས་གི་ཡུལ། ཁོང་ཁྲོ་ཟ་ས་གི་ཁོང་ཁྲོ་ཟ་བའི་རྐྱེན། སྤྱིར་བཏང་ནས་བཤད་པ་རེད། ཁོང་ཁྲོ་ད་ཁོང་ཁྲོ་ག་བ་ནས་ཟ་ཡོང་དགོས་ཟ་ས་འདྲ་བོ་དེ། ཁོང་ཁྲོ་ག་བ་ལ་ཟ་དགོས་ཟ་ས་འདྲ་བོ་དེ། དེ་ནས་ཁོང་ཁྲོ་ཟ་ས་དང་ཁོང་ཁྲོ་འབྱུང་བར་ཁོང་ཁྲོ་དེ་ཡིད་མི་བདེ་བའི་རྐྱེན་ཅན་བྱུང་བ་རེད་བ། དེ་ནས་རྐྱེན་འདྲ་བོ་དེ། དེ་ནས་ཡུལ་དེ་ཚོ་ཅན་བྱུང་བ་རེད། བྱས་ཙང་ཁོང་ཁྲོའི་ཡུལ་སྤྱིར་བསྟན་པ་ཟེར་གཅིག་དེ་ནས་ཡུལ་དེ་ལ་ཁྲོ་བ་དགག་པ་ཟེར་གཉིས་ཡོད་པའི་ནང་ན་དང་པོ་ནི་ཟེར་བ་རེད། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། མི་མཐུན་ཞེས་བྱ་མི་འདོད་དེ་ཟེར་བ་རེད། ད་བདག་དང་བདག་གི་བཤེས་ཟེར། ང་རང་དང་ངའི་གྲོགས་པོ་ལ་ཟེར། བདག་གི་བཤེས་ངའི་གྲོགས་པོ་རྣམས་ལ་ཟེར་བ་རེད། བདག་དང་བདག་གི་བཤེས་ནི་ང་རང་དང་ངའི་གྲོགས་པོ་རྣམས་ལ་སྡུག་བསྔལ་ཡང་མི་འདོད། བརྙས་བཅོས་ཡང་མི་འདོད། ཚིག་རྩུབ་ཡང་མི་འདོད། མི་སྙན་ཟེར་ན་སྐད་གྲགས་ཆུང་ཆུང་ཞེས་བྱ་བ་དེ་ཡང་མི་འདོད་ཟེར་བ་རེད། ད་དེ་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་མི་འདོད་པ་ཞེ་པོ་བྱས་པ་ཡིན་ན་ཟེར་བ་རེད། མི་འདོད་པ་ཞེ་པོ་བྱས་པ་ཡིན་ན་དེ་ནི་བྱེད་མཁན་དེ་ལ་དེ་ནི་ཁོང་ཁྲོ་ཟ་གི་ཡོད་རེད། བྱས་ཙང་ཁོང་ཁྲོ་སྐྱེ་བའི་ཡུལ་བཤད་པ་རེད། ད་ག་ནང་བཞིན། བདག་དང་བདག་གི་གྲོགས་པོ་རྣམས་ལ་བདེ་བ་དེ་ད་འདི་དགུ་ཤུགས་ལོག་བཤད་པ་ན་བདག་དང་བདག་གི་གྲོགས་པོ་རྣམས་ལ་བདེ་བ་འདོད་ཀྱི་ཡོད་རེད། བཀུར་བ་འདོད་ཀྱི་ཡོད་རེད། དེ་ནས་བསྟོད་པ་འདོད་ཀྱི་ཡོད་རེད། སྐད་གྲགས་ཆེན་པོ་འདོད་ཀྱི་ཡོད་རེད། འདོད་ཀྱི་ཡོད་རེད་དེ། འདི་བཞི་པོ་ལ་བར་ཆད་བྱས་པ་ན་ཡང་བྱེད་མཁན་དེ་ལ་ཡང་ཁོང་ཁྲོ་ཟ་གི་ཡོད་རེད། དེ་ཡང་ཁོང་ཁྲོ་ཟ་བའི་ཡུལ་གཅིག་རེད། དགྲ་ལ་དེ་ལས་ལྡོག་པས་སོ་ཟེར་ན། དགྲ་ལ་དེ་ལས་ལྡོག་ད། དགྲ་ལ་དེ་ལས་ལྡོག་ནས་དགུ་ཤུགས་ལོག་ནས། དགྲ་ལ་དེ་ལས་ལྡོག་ཟེར་ན་དགྲ་ལ་དགུ་ཤུགས་ལོག་ནས་དེ་ནས་བདེ་བ་མི་འདོད། བདེ་བ་མི་འདོད། དེ་ནས་བཀུར་བ་མི་འདོད། བསྟོད་པ་མི་འདོད། སྐད་གྲགས་ཆེན་པོ་མི་འདོད་པ་རེད། གལ་སྲིད་འདི་བཞི་པོ་ལ་ཡང་བར་ཆད་བྱས་ནས་དགྲ་དེ་དེ་ནས་བདེ་པོ་ཡོང་ཡག་གི་ཐབས་ཤེས་ཆགས་གྲོགས་ཆགས་གྲོགས་བྱས་པ་ལྟ་བུ། དེ་ནས་དགྲ་དེ་དེ་ནས་བཀུར་བ་བཀུར་མཁན་ཞིག་ཡོད་པ་ཆགས་གྲོགས་ཆགས་གྲོགས་ལྟ་བུ། དགྲ་དེ་ལ་བསྟོད་ར་བཏང་གི་ཡོད་གྲོགས་ཡོད་གྲོགས་བྱས་པ་ལྟ་བུ། ཨ་ནི་ སྒྲ་དེ་སྐད་གྲགས་ཆེན་པོ་ཆགས་གྲབས་ཆགས་གྲབས་བྱེད་མཁན་འདྲ་བོ་ཡིན་ན། ད་དེ་འདྲའི་སྒྲ་དེ་ལ་བདེ་བོ་བཟོ་མཁན། སྒྲ་དེ་ལ་སྐུར་བ་བྱེད་མཁན། སྒྲ་དེ་ལ་ཚིག་རྩུབ་བྱེད་མཁན། བསྟོད་ར་བཏང་མཁན། སྒྲ་དེ་ལ་དེ་ནས་ད་ལྟ་དེ་སྐད་གྲགས་ཆེན་པོ་བཟོ་མཁན་དེ་ཚོ་ལ་ཁོང་ཁྲོ་ཟ་གི་རེད་ཟེར་བ་རེད། བྱས་ཙང་འདི་སྒྲ་ལ་ཞི་འདོད་ཀྱི་ཡོད་མ་རེད། ད་སྒྲ་ལ་ཞི་འདོད་ཀྱི་ཡོད་རེད། སྒྲ་དེ་ག་དུས་ཡིན་ན་ཡང་སྡུག་བསྔལ། སྒྲ་དེ་ལ་ག་དུས་ཡིན་ན་ཡང་བརྙས་བཅོས། སྒྲ་དེ་ལ་ག་དུས་ཡིན་ན་ཡང་དེ་ནས་ཚིག་རྩུབ། ག་དུས་ཡིན་ན་ཡང་སྐད་གྲགས་ཆུང་ཆུང་འདོད་ཀྱི་ཡོད་རེད། འདི་ཞེ་པོ་ལ་ཡང་བར་ཆད་འདྲ་བོ་བྱེད་ཀྱི་ཡོད་ན་ཡང་བྱེད་མཁན་དེ་ལ་ཁོང་ཁྲོ་ཟ་ཡོང་གི་རེད་ཟེར། ད་བྱས་ཙང་ཁོང་ཁྲོ་དེ་ཚོ་ལ་ཟ་གི་ཡོད་རེད་ཟེར། ཟ་ས། ཁོང་ཁྲོ་གི་ད་རྒྱུ་འདྲ་བོ་དེ། ཁོང་ཁྲོའི་རྒྱུ་འདྲ་བོ་དེ་ཡིད་མི་བདེ་བ། ཁོང་ཁྲོའི་རྐྱེན་དེ་དེ་ཚོ་བྱེད་ཀྱི་ཡོད་རེད། དེ་འཛོམས་ཡོང་དུས་ཁོང་ཁྲོ་སླེབས་ཡོང་གི་རེད་ཟེར་བ་རེད། དེ་ད་གཉིས་པ་ས་བཅད་གཉིས་པ་དེ་ལ་ཁྲོ་བ་དགག་པ་ཟེར། ད་ཁོང་ཁྲོའི་དེ་ལ་ཁྲོ་བ་དགག་པ་ཟེར་དུས་ཁོང་ཁྲོའི་གི་ཡུལ་དེ་ལ་ད་དེ་ནི་ཁྲོ་བ་དགག་པ་ཟེར། ད་ཁོང་ཁྲོ་དེ་བཀག་གི་ཡོད་རེད། བཀག་པ་ལ་བཀག་གི་ཡོད་རེད་ཟེར། དེ་ལ་ས་བཅད་གཉིས། དེ་ནི་མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ། དེ་ནི་འདོད་པའི་གེགས་བྱེད་པ་ལ་ཁྲོ་བ་དགག་པ་ཟེར་ས་བཅད་གཉིས་བྱས། དང་པོ་མི་འདོད་པ་བྱེད་པ་ལ་ཡང་ས་བཅད་གསུམ། བདག་ལ་དེ་ནི་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ། བདག་ལ་ཉེས་པ་བཞི་བྱེད་པ་ལ་ཁྲོ་བ་དགག་པ། དེ་ནི་བདག་གི་གྲོགས་པོ་ལ་དེ་ནི་ཉེས་པ་བཞི་བྱེད་པའི་བཞི་པ་ལ་ཁྲོ་བ་དགག་པ། བདག་གི་དགྲ་བོ་ལ་ལེགས་པ་བཞི་བྱེད་པ་ལ་ཁྲོ་བ་དགག་པ་ས་བཅད་གསུམ། དང་པོ་བདག་ལ་ཉེས་པ་བཞི་བྱེད་པ་ལ་ཁྲོ་བ་དགག་པ་ལ་ཡང་། དེ་ནས་བདག་ལ་དེ་ནས་སྡུག་བསྔལ་བྱེད་པ་ལ་ཁྲོ་བ་དགག་པ། བདག་ལ་བརྙས་བཅོས་སོགས་གསུམ། གསུམ་བྱེད་པ་ལ་ཁྲོ་བ་དགག་པ་དང་གསུམ་ཡོད། གཉིས་ཡོད་པའི་ནང་ནས་དང་པོ་ད་བདག་ལ་དེ་རིགས་ག་སོ་རེད། སྡུག་བསྔལ་བྱེད་པ་ལ་ཁྲོ་བ་དགག་པ་ལ་ས་བཅད་གསུམ། དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པའི་ཐོག་ནས་ཁྲོ་བ་དགག་པ། ཆོས་ལ་ངེས་པར་སེམས་པའི་ཐོག་ནས་ཁྲོ་བ། དེ་ནས་ཁོང་བཟོད་པ་ཁྲོ་བ་དགག་པ། གནོད་པ་ལ་ཇི་མི་སྙམ་པའི་ཐོག་ནས་དེ་ནས་ཁྲོ་བ་དགག་པ་གསུམ། དེ་བཟོད་པ་གསུམ་རེད། བཟོད་པ་ལ་དབྱེ་ན་གསུམ་འདུག་བ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་པར་སེམས་པའི་བཟོད་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར། ད་བཟོད་པ་གཞན་དག་གཉིས་དེ་འོག་ལ་མར་ཡོང་གི་འདུག་བ། ད་ཡིན་ན་དང་པོ་སྡུག་བསྔལ་དང་ལེན་ཟེར་ཏེ། ང་རང་ཚོ་ཁོའི་ངོ་སྡུག་བསྔལ་དང་ལེན་དེ་རེད། སྡུག་བསྔལ་དང་ལེན་ཟེར་ན་སྡུག་བསྔལ་ལ་ཨ་ནི་དགའ་བོ་བྱེད་པ་རེད། སྡུག་བསྔལ་དང་དུ་ལེན་པ། སྡུག་བསྔལ་ལ་དགའ་ཞིང་སྤྲོ་བའི་སྒོ་ནས་དེ་ནས་ཕེབས་བསུ་ཞུས་པ་རེད། ད་མདོར་ན། སྡུག་བསྔལ་དང་དུ་ལེན་པ། དེ་སྡུག་བསྔལ་ལ་དགའ་བོ་བྱེད་པ་རེད། མདོར་ན་སྡུག་བསྔལ་དང་དུ་ལེན་པའི་བཟོད་པ་ཟེར། སྡུག་བསྔལ་ག་འདྲས་བྱུང་བ་ཡིན་ན་ཡང་། དཔེར་ན་མགོ་ན་སོང་ན་མགོ་ན་དང་ན་ང་རང་འཁོར་བར་བསྡད་ཡོད། དེ་ལ་ཧ་ལས་མེད་བསམ་བསམ་འདྲ་པོ་ཅིག་འཁོར་བའི་རང་བཞིན་ཡིན་དུས་གང་ལ། མགོ་ན་སོང་ན་མགོ་ལོས་ན། དེ་ནས་འཁོར་བ། མགོ་དེ་འཁོར་བ་རེད། འཁོར་བ་ཁོའི་རང་བཞིན་དེ་སྡུག་བསྔལ་རེད་དེ་བ་རེད། དེ་ལ་ཧ་ལས་མེད་བསམ། ཡང་མགོ་ན་སོང་ན་མགོ་ན་ལོས་ན་གོ། མགོ་ན་ཚ་འདི་འདྲ་བོ་བྱུང་ན་དེ་ང་ལུས་འདི་ལ་སྐྱོ་བའི་སེམས་སླེབས། ལུས་འདི་ལ་སྐྱོ་བའི་སེམས་སླེབས་སོང་ན་དེ་ནས་གཞི་ནས་ཐར་པ་ཐོབ་འགྲོ་གི་རེད། འདི་གི་ཐར་པ་ཐོབ་པའི་རྒྱུ་ཅིག་རེད་བསམ་བསམ་ཐོག་ནས་འདི་འདྲས་བྱེད་ཀྱི་འདུག་ཨ། དེ་འདྲས་རེད་བྱས་ཙང་སྡུག་བསྔལ་དང་དུ་ལེན་པ་ཟེར། སྡུག་བསྔལ་ལ་ཨ་ནི་དགའ་ཞིང་སྤྲོ་བའི་སྒོ་ནས་དེ་ནས་རང་གི་སེམས་ལ་ཕེབས་བསུ་ཞུས་ནས་ཉར་བསྡད་པ་རེད། སྡུག་བསྔལ་དང་ལེན་གྱི་བཟོད་པ། ད། སྡུག་བསྔལ་ལ་དགའ་ཞིང་སྤྲོ་བའི་སྒོ་ནས་ཕེབས་བསུ་ཞུས་ནས་སེམས་ལ་ཉར་ནས་དེ་དེ་ལས་ཁ་གཏད་བཅག་པ་ལ་དེ་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བ་དེ། དེར་དཔེར་ན་མགོ་ན་སོང་མགོ་ན་ཧ་ལས་ཅི་རེད། འཁོར་བ་ཁོ་རང་གི་མེ་ལ་ལག་པ་ཐུག་ན་ནི་ཚིག་འགྲོ་ཡ་དེ་མེའི་རང་བཞིན་རེད། མེ་ལ་ཁོང་ཁྲོ་སུ་གང་ཟ་གི་མ་རེད་ཟེར་བ་རེད། དཔེར་ན་མེ་ལ་ལག་པ་ཐུག་ནས་དཔེར་ན་དེ་ནས། མེ་ལ་ལག་པ་ཐུག་སོང་ན་ཁོང་ཁྲོ་པས་མི་ལྐུགས་པ་འདྲ་བོ་ཁོང་ཁྲོ་ཟ་སྲིད་ཀྱི་རེད་དེ། ཤེས་རབ་ཡོད་མཁན་ཅིག་ནི་མེ་ལ་ལག་པ་ཐུག་སོང་ན་ལག་པ་ཚིག་སོང་ན་ཁོང་ཁྲོ་ཙང་ཟ་གི་ཡོད་སྲིད་མ། འདི་མེ་ཁོ་རང་གི་རང་བཞིན་འདྲ་བོ། བསྲེགས་པ་དེ་མེའི་རང་བཞིན་ཡིན་དུས་ཁོང་ཁྲོ་ཟ་དགོས་མི་འདུག་བསམ་བསམ་ཡོང་གི་ཡོད་རེད། ང་རང་གི་བསྡད་མ་ཚུགས་པ་མ་གཏོགས་མེ་ཁོའི་སྐྱོན་གང་ཡང་ཡོད་མ། ཁོ་རང་གི་རང་བཞིན་འདྲ་བོ་རེད་བསམ་བསམ། དེ་ནང་བཞིན་རེད་དེ། སྡུག་བསྔལ་དང་ལེན་པ་དང་ད་འདི་བཤད་པར་སྡུག་བསྔལ་དང་ལེན། དེ་ལ་རྩ་བའི་ས་བཅད་གསུམ་ཡོད་རོ། ས་བཅད་གསུམ་ད། འཁོར་བའི་རང་བཞིན་ལ། འཁོར་བའི་རང་བཞིན། འཁོར་བའི་རང་བཞིན་འགྲེལ་བ་ན་འདི་འདྲ། འཁོར་བའི་རང་བཞིན། ངེས་འབྱུང་གི་རྒྱུར། སྒོམ་པའི་བཟོད་པ་བསྟེན་པ། དེ་ནི་ཡོན་ཏན། ཡོན་ཏན་གྱི་རྣམ་པ་ཡིད་ལ་བྱ་བ་ཟེར་འདུག་ཡིད་ལ་བྱ་བ་ཚང་མར་སྦྱར་ནས་འཁོར་བའི་རང་བཞིན་ཡིད་ལ་བྱ་བ། དེ་ནས་ངེས་འབྱུང་གི་རྒྱུར་ཡིད་ལ་བྱ་བ། གཉིས་ཆ་ལ་སྦྱར། བཟོད་པ། སྒོམ་པའི་བཟོད་པ་བརྟག་པ་རེད་མི་འདུག་འགྲེལ་པའི་ནང་ལ་བའོ་ར་ཏོ་བཏགས་ག་ས་དང་དེ་མ་དག་པ་རེད། བཟོད་པ་བསྟེན་པ། གོམས་པས་བཟོད་པ་བསྟེན་པ། གོམས་སོང་ན། གོམས་གོམས་སོང་ན་དེ་ནས་བཟོད་པ་དེ་བརྟན་པོ་ཞེ་པོ་ཆགས་ཀྱི་རེད་ཟེར་བ་རེད། དང་པོ་ཆུང་ཆུང་ལ། དཀའ་ངལ་ཆུང་ཆུང་དེ་ཚོ་ལ་བཟོད་པ་སྒོམ་ཤེས་པ་ཡིན་ན་རྗེས་མ་རྗེས་མ་དཀའ་ངལ་ཆེན་པོ་དེ་ལ་ཡང་བཟོད་པ་སྒོམ་ཐུབ་ཀྱི་རེད་ཟེར་བ་རེད། འོ་འདི་ཚོ་རེད། དེ་ནི་ཡོན་ཏན་གྱི་རྣམ་པ་ཡིད་ལ་བྱ་བ་ཟེར། ཡོན་ཏན་གྱི་རྣམ་པ་ཞིག་ཨ་ནི་སྡུག་བསྔལ་གྱི་ཡོན་ཏན་གཞན་དག་དེ་ཚོ་ཡང་སེམས་ནང་ལ་དེ་ནི་སེམས་ནང་ལ་དེ་ནི་དྲན་པ་ཞེས་པའི་དོན་དག་རེད་བ། ད་མདོར་ན་དེ་རེད། དེ་ག་སོ་རེད། འཁོར་བའི་རང་བཞིན་ཡིན་པར་སེམས་ལ་དྲན་ནས་ཨ་ནི་བཟོད་པ་སྒོམ་པ་ཟེར་བཤད་དགོས། ད་འདི་བཤད་ཀྱི་འདུག་ཨ། དེ་དང་པོ་ས་བཅད་དང་པོ། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། ཞེས་པ་དེ་འདིས་བཤད་པ་རེད། ང་རང་ཚོ་འཁོར་བ་ལ་བསྡད་པའི་གནས་སྐབས་སུ། བདེ་བ་འབྱུང་བའི་རྒྱུ་དགེ་བ་དེ་རེས་འགའ་འབྱུང་ཟེར། རེས་འགའ་འབྱུང་ཟེར་ན་དཀོན་པོ་ཞེས་པའི་དོན་དག་རེད། འཁོར་བ་ལ་བསྡད་པའི་གནས་སྐབས་སུ་བདེ་བ་འབྱུང་བར་བྱེད་པའི་རྒྱུ་རེས་འགའ་འབྱུང་ཟེར་ན་ཤིན་ཏུ་ནས་དཀོན་པོ་རེད་ཟེར་བའི་དོན་དག་རེད། ང་ཚོ་ཉམས་མྱོང་ཐོག་ནས་ཧ་གོ་རེད་བ། བདེ་བ་འབྱུང་བར་བྱེད་པའི་རྒྱུ་དེ་དགེ་བ་རེད། རྒྱུ་དགེ་བ་ཅིག་བསགས་ག་འགྲོ་བར་བྱེད་པ་ཡིན་ན་རེས་འགའ་འབྱུང་ཟེར་ན་དཔེ་མི་སྲིད་དཀོན་པོ་རེད། བསགས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། བྱས་ཙང་དཀོན་པོ་རེད་ཞེས་པའི་དོན་དག་རེད། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་ཟེར་ན། སྡུག་བསྔལ་གྱི་རྒྱུ་དེ་མི་དགེ་བ་རེད། འདི་ཤིན་ཏུ་མང་པོ་རེད། ཤིན་ཏུ་མང་ཞེས་པའི་དོན་དག་དེ། དཀའ་ལས་རྒྱབ་མ་དགོས་པར་ཁོ་རང་རང་ཤུགས་ཀྱིས་ངམ་ངམ་ཤུགས་ཤུགས་ཀྱིས་ང་ཚོའི་སེམས་ཐོག་སླེབས་ཡོང་གི་རེད་ཟེར་བ་རེད། སྡུག་བསྔལ་གྱི་རྒྱུ་མི་དགེ་བ་རེད་བ། མི་དགེ་བ་དེ་ཤིན་ཏུ་མང་པོ་ཟེར་ན་དེ་ནི་ཤིན་ཏུ་མང་ཞེས་དོན་དག་འདྲ་བོ་དེ་དཀའ་ལས་རྒྱབ་མ་དགོས་པར་མདོར་ན་ང་རང་གི་སེམས་ཐོག་ལ་ངམ་ངམ་ཤུགས་ཤུགས་ཀྱིས་དེ་ནི་སླེབས་ཡོང་གི་རེད་ཟེར་བ་རེད། དེའི་རྐྱེན་བྱས་ནས་ད་དེ་ནི་སྡུག་བསྔལ་གྱི་རྒྱུ་མི་དགེ་བ་དེའི་རྐྱེན་བྱས་ནས་སྡུག་བསྔལ་ཡོང་གི་རེད་བ། བྱས་ཙང་སྡུག་བསྔལ་ཡོང་བ་དེ་འཁོར་བ་ཁོ་རང་གི་རང་བཞིན་འདྲ་བོ་རེད། འཁོར་བ་ཁོ་རང་གི་གནས་ཚུལ་འདྲ་བོ་རེད་དེ་བ་རེད། དཔེར་ན་མེའི་རང་བཞིན་འདྲ་བོ་དེ་བསྲེག་པ་ཡིན་པ་བཞིན་དུ་འཁོར་བ་ཁོ་རང་རང་བཞིན་ཁོ་རང་གི་ངོ་བོ་འདྲ་བོ་དེ་སྡུག་བསྔལ་རེད་དེ་བ་རེད། བྱས་ཙང་འཁོར་བ་ལ་བསྡད་པའི་གནས་སྐབས་སུ་སྡུག་བསྔལ་བྱུང་སོང་ན། འཁོར་བའི་རང་བཞིན་ཡིན་དུས་དེ་ལ་དེ་ནི་སེམས་མ་དགའ་བ་འདྲ་བོ་བྱེད་དགོས་མི་འདུག་དེ་ནི་འཁོར་བ་ལ་བསྡད་པའི་གནས་སྐབས་སུ་སྡུག་བསྔལ་ཡོང་གི་རེད་དེ། དེ་འཁོར་བ་ཁོ་རང་གི་རང་བཞིན་ཡིན་སྙམ་དུ་ཡིད་ལ་བྱ་ཙང་སེམས་ལ་དྲན་ནས་ཨ་ནི་བཟོད་པ་སྒོམ་དགོས་ཀྱི་ཡོད་རེད་བསམ། ད་འདི་ཧ་ལས་ག་གེ་ཡོད་མ་རེད། མགོ་ན་བ་ཡིན་ནའི་རེད། ལག་པ་ན་བ་ཡིན་ནའི་རེད། དེ་ནི་གཞན་གྱིས་རང་ལ་བརྡེག་པ་དང་། བརྡེག་པ་དང་བརྡུང་བ་དང་བཅིངས་པ་ལ་སོགས་པ་བྱས་སོང་ཐམས་ཅད་འདི་འཁོར་བའི་རང་བཞིན་རེད་བསམ། འཁོར་བ་ལ་འགྲོ་ན་འདི་འདྲའི་མ་གཏོགས་ཡོང་ཡ་ཁྱོན་ནས་ཡོད་མ་རེད་བསམ་དགོས་རེད། དཔེར་ན་ག་སོ་རེད། སྨྱོན་པའི་གྲོང་ཁྱེར་ལ་ཕྱིན་པ་ཡིན་ན་དེ་ནི་རང་དཀའ་ལས་ཁག་པོ་འགྲོ་ཡ་མ་གཏོགས་ཡོད་མ་རེད། དཔེ་དེ་ནང་བཞིན་ང་རང་ཚོ་ད་ལྟ་འཁོར་བ་ལ་བསྡད་ཡོད་རེད། འཁོར་བ་ལ་བསྡད་པའི་སྐབས་སུ་གཞན་གྱིས་བརྡེག་པ། གཞན་གྱིས་བརྡུང་བ། གཞན་གྱིས་བཅིངས་པ། གཞན་གྱིས་བསད་པ། གཞན་གྱིས་འཕྲོག་པ་ལ་སོགས་པ་ཡོང་ཡོང་བ་རེད། དེ་ཁོ་རང་ཁོ་རང་རང་བཞིན་འདྲ་བོ་རེད་བསམ་ནས། དེའི་སྐོར་དེའི་གནས་ཚུལ་དེ་ཡིད་ལ་བྱ་བ། དེ་གནས་ཚུལ་སེམས་ལ་ཉར་ནས་ཨ་ནི་བཟོད་པ་སྒོམ་བཞག་པ་རེད། བཟོད་པ་སྒོམ་བཞག་ནས་བཟོད་པ་སྒོམ་དགོས་རེད། ད་གནས་ཚུལ་དེ་དེ་གནས་ཚུལ་བྱུང་ན་ཧ་ལས་གལ་མི་འདུག་བསམ་རེད། ད་དང་དུ་ལེན་པ་དེ་ལ་དགའ་པོ་བྱེད་པ་རེད། དེ་ད་རང་བཞིན་ཡིན་དུས་མ་དགའ་བྱེད་གང་ཡོད་མ་རེད། ཁོ་རང་ཁོ་རང་གི་རང་བཞིན་འདྲ་བོ་སླེབས་པ་ཡིན་དུས་གང་ཡོད་མ་རེད་བསམ་ནས་ཨ་ནི་བཟོད་པ་སྒོམ་དགོས་རེད་ཟེར་བ་རེད། འདི་ངེས་འབྱུང་གི་འཁོར་བའི་རང་བཞིན་ཡིད་ལ་བྱ་བ། འཁོར་བའི་རང་བཞིན་ཡིད་ལ་བྱ་ནས་དེ་ནི་བཟོད་པ་སྒོམ་པར་བཤད་པ་རེད་བ། ཡང་ན་དེ་རེད། འདིར་ས་བཅད་ཁོ་རང་གཏུགས་བྱས་པ་ཡིན་ན་འདི་རེད། ཁྲོ་བ་དགག་པ་ཟེར་ཏེ། འཁོར་བའི་རང་བཞིན་ཡིད་ལ་བྱས་ནས་ཁྲོ་བ་དགག་པ་ཟེར་བ་རེད། དེ་ནས་གཞན་གཅིག་གིས་རང་གི་ནོར་བཅོམ་སོང་ན། འདི་བཅོམ་པ་དེ་འཁོར་བའི་རང་བཞིན་རེད། བྱས་ཙང་བཅོམ་མཁན་ཁོ་ལ་ངས་ཁོང་ཁྲོ་ཟ་དགོས་ཡ་མི་འདུག་ཞེས་པ་རེད། འདི་ས་བཅད་འདུག་བསྒྲིགས་ན་འགྲིག་རེད། ཡིད་ལ་བྱ་བ་དེ་དང་ཡ་གི་ས་བཅད་སྟེང་དང་འོག་གཉིས་འགྲིག་འགྲོ་གི་རེད། དང་པོ་དེ་དེ་ལ་ཁྲོ་བ་དགག་པ་ཟེར་འདུག་བ། དེ་ཁྲོ་བ་དགག་པ་ཟེར་དུས་སྡུག་བསྔལ་གྱི་འཁོར་བའི་རང་བཞིན་ཡིད་ལ་བྱས་ནས། དེ་ནས་དེ་ལ་ཁྲོ་བ་དགག་པ་ཟེར་གཉིས་སྦྱར་འགྲོ་གི་རེད། བྱས་ཙང་མི་གཅིག་གིས་རང་གི་ཅ་ལག་བཅོམ་སོང་ན། དེ་ཧ་ལས་གལ་ཡོད་མ་རེད། ཁོ་རང་ཁོ་རང་གི་རང་བཞིན། འཁོར་བ་ནང་སླེབས་ན་འདི་འདྲ་བོ་འདི་དང་འདི་འདྲ་བོ་རྐྱང་རྐྱང་ཡོང་གི་རེད། ཁོ་རང་ཁོ་རང་གི་རང་བཞིན་རེད་བསམ་ནས། དེ་འདྲའི་ཡིད་ལ་དྲན། ཡིད་ལ་བསམ་ནས་ཨ་ནི་བཅོམ་པར་བྱེད་མཁན་གྱི་དགྲ་བོ་དེ་ལ་ཁོང་ཁྲོ་དེ་ནི་སྤོང་དགོས་རེད་ཟེར་བ་རེད། ད་གཉིས་པ་དེ་ངེས་འབྱུང་གི་རྒྱུར་ཡིད་ལ་བྱ་བ། ངེས་འབྱུང་གི་རྒྱུར་ཡིད་ལ་བྱས་ནས་ཨ་ནི་དེ་ལ་ཁྲོ་བ་དགག་པ་ཟེར། ས་བཅད་དེ་ནི་གོང་མ་དང་འོག་མ་གཉིས་བསྡོམས་ནས་འགྲོ་དགོས་རེད་བ། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་རྒྱུད་བརྟན་པར་ནུས། དཀར་མདོག་དད་དང་དཀར་ནག་པ། བསྲེག་དང་བཅད་ལ་སོགས། བསྲེག་དང་བཅད་སོགས་ཚོར་བ་ནི། དོན་མེད་བཟོད་བྱེད་ཐར་པ་ཡི། དོན་དུ་བདག་པོ་ཅི་ཕྱིར་འདར། ཞེས་པ་དེ་ཡིན་ཟེར། ད་སྡུག་བསྔལ་མེད་པར་ཟེར། སྡུག་བསྔལ་དེ་ཡོད་དགོས་ཡ་ཅིག་རེད་དེ་བ་རེད་ཟེར། དཔེ་མི་སྲིད་གལ་ཆེན་པོ་རེད་དེ་བ། ད་སྡུག་བསྔལ་དེ་ཡོད་དགོས་ཡ་རེད་དེ་བ་རེད་ཟེར་བ་རེད། ངེས་འབྱུང་གི་རྒྱུ་རུ་ཟེར་བ། འགྲེལ་པའི་ནང་ལ་ངེས་འབྱུང་གི་རྒྱུ་རུ་ཟེར་ན་ས་བཅད་བཤད་ཡོད། ངེས་འབྱུང་གི་རྒྱུ་ཟེར་ན་ཐར་པའི་རྒྱུ་ཟེར་བ་རེད། ཐར་པའི་རྒྱུ་ཡིན་དུས་ག་ལ་སྡུག་བསྔལ་དེ་ཐར་པའི་རྒྱུ་རེད་དེ་བ་རེད། སྡུག་བསྔལ་དེ་ཐར་པའི་རྒྱུ་ཡིན་དུས་ག་ལ་སྡུག་བསྔལ་ཡོང་བར་བཅུག་བྱེད་ཀྱི། སྡུག་བསྔལ་ཡོང་བཅུག་མཁན་གྱི་གང་ཟག་དེ་ཚོ་ལ་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། སྡུག་བསྔལ་དེ་དགོས་ཡ་འདྲ་བོ་རེད་ཟེར་བ་རེད། བྱས་ཙང་སྡུག་བསྔལ་དེ་ང་ཚོ་ལ་ལོས་དགོས་ཟེར་བ་རེད། ད་སྡུག་བསྔལ་སླེབས་སོང་ན་ཧབ་ཐོབ་རྒྱག་དགོས་འདྲ་བོ་ཅིག་རེད། ཧབ་ཐོབ་རྒྱག་དངོས་གནས་དྲང་གནས་བྱས་ན་སྡུག་བསྔལ་ལ་དགའ་བོ་བྱེད་དགོས་འདྲ་བོ་རེད་ཟེར་བ་རེད། སྡུག་བསྔལ་མེད་ན་སེམས་སྐྱོ་གི་ཡོད་མ་རེད། སེམས་མ་སྐྱོ་ན་དེ་ནི་ཐར་པ་ཐོབ་འདོད་ཀྱི་བསམ་བློ་འཁོར་གི་ཡོད་མ་རེད། ཐར་པ་ཐོབ་འདོད་ཀྱི་བསམ་བློ་མ་འཁོར་ན་ཨེ་ནི་སྡོམ་པ་སྲུང་བ་ལ་སོགས་ལས་ཀ་བྱེད་ཀྱི་ཡོད་མ་རེད། དེ་མ་བྱས་ན་ཐར་པ་ཐོབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་ཟེར་བ་རེད། ངེས་འབྱུང་གི་རྒྱུར་ཡིད་ལ་བྱས་ནས་ཨེ་ནི་དེ་ལ་ཁྲོ་བ་དགག་པ་ཟེར་ས་བཅད་བསྡོམས་ནས། ངེས་འབྱུང་གི་རྒྱུ་རུ་ཟེར་ན། དེ་ཐར་པའི་རྒྱུ། སྡུག་བསྔལ་དེ་ཐར་པའི་རྒྱུ་ཡིན་པར་བསམ་ནས་ཨེ་ནི་སྡུག་བསྔལ་ཡོང་བར་བཅུག་མཁན་གྱི་གང་ཟག་དེ་ལ་དེ་ནི་ཁྲོ་བ་དགག་པ་ཟེར་བ་རེད་བ། བྱས་ཙང་སྡུག་བསྔལ་མེད་ན་དེ་ནི་འཁོར་བ་ལ་སྐྱོ་བ་སྐྱེ་གི་མ་རེད། འཁོར་བ་ལ་སྐྱོ་བ་མེད་ན་འཁོར་བ་ལ་ཐར་འདོད་ཀྱི་སེམས་བློ་ཡོད་མ་རེད། འཁོར་བ་ལ་ཐར་འདོད་ཀྱི་སེམས་མེད་ན་སྡོམ་པ་སྲུང་གི་ཡོད་མ་རེད་ལ། ཨ་ནི་སྦྱིན་པ་གཏོང་གི་ཡོད་མ་རེད་ལ། གང་ཡང་བྱེད་ཀྱི་མ་རེད། དེ་མ་བྱས་ན་ངེས་འབྱུང་མེད། ངེས་འབྱུང་ཟེར་ན་ཐར་པ་རེད་བ། ཨ་ནི་ཐར་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་སྡུག་བསྔལ་དེ་ཐར་པའི་རྒྱུ་ཡིན་པ། ཡིན་དུས་དེ་སྡུག་བསྔལ་དེ་ལ་དགའ་ཞིང་སྤྲོ་བའི་སྒོ་ནས་དང་ལེན་བྱས། དགའ་ཞིང་སྤྲོ་བའི་སྒོ་ནས་ཚུར་ལ་དེ་ནི་ཕེབས་བསུ་ཞུས་ནས་དེ་ནི་ཞུས་པ་ཞིག་དགོས་མ་གཏོགས། དེ་ནི་སྡུག་བསྔལ་ཡོང་བཅུག་མཁན་གྱི་དགྲ་བོ་དེ་ལ་དེ་ནི་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་དེ་འདྲ་ཡིན་ཙང་དེ་འདྲ་ཡིན་ཙང་ད་སེམས་ཁྱོད་ཀྱིས་སྡུག་བསྔལ་དང་དུ་ལེན་པ་ལ་དེ་ནི་བརྟན་པར་མནོས་ཤིག་ཟེར་ན་དཔེ་མི་སྲིད་ཀྱི་བརྟན་པོ་བྱས་ནས་དེ་ནི་སྡུག་བསྔལ་དེ་དང་དུ་ལོན་ཅིག་ཟེར་བ། སྡུག་བསྔལ་དང་ལེན་ཞུ་དགོས་རེད་ཟེར་བ་རེད། དོན་དག་མེད་པའི་ལས་ཀ་ལ་དེ་ནི། དོན་དག་མེད་པའི་ལས་ཀ་ལ་དེ་ནི། དོན་དག་མེད་པའི་སྡུག་བསྔལ་ལ་དང་ལེན་བྱེད་མཁན་མི་མང་པོ་ཡོད་རེད། དོན་དག་རྩ་ནས་མེད་པ་ལ། དགོས་པ་ཆེན་པོ་རྩ་ནས་མེད་པ་ལ་སྡུག་བསྔལ་ལ་དང་ལེན་བྱེད་མཁན་མི་མང་པོ་ཡོད་རེད་ཟེར་བ་རེད། དཔེར་ན་དཀའ་བཟློག་དེ་དང་ཟེར། དཀའ་བཟློག་དཀའ་བཟློག་ཟེར་ན་དཀའ་ཐུབ་བཟློག་པ་རེད་བ། དེ་སྔས་མ་ལྷ་དབང་ཕྱུག་ཚར་གཅིག་ད་འདི་དེ་ནི་རི་བོ་གངས་ཅན་ལ་དེ་ནི་དཀའ་ཐུབ་སྤྱད་ནས་མཉམ་པར་བཞག་བསྡད་པ་རེད། ད་དེ་ཡུན་རིང་ཡུན་རིང་ཡུན་རིང་སོང་ན་ཨ་ནི་འཇིག་རྟེན་ཁམས་ལ་དཔེ་མི་སྲིད་ཀྱི་ད་རིག་བྱེད་ཁོ་རང་གི་གཏམ་རྒྱུད་རེད་བ། རིག་བྱེད་ཀྱི་གཏམ་རྒྱུད་རེད་དེ་རེད། ལྷ་དབང་ཕྱུག་རི་བོ་གངས་ཅན་ལ་སྒོམ་བརྒྱབ་བྱས་ནས་དཀའ་བ་སྤྱད་དེ་རེད། དཀའ་བ་སྤྱད་ནས་སྒོམ་ལ་མཉམ་པར་བཞག་ཤེས་པ་རེད། ད་ལྷ་དབང་ཕྱུག་སྒོམ་ལ་དཔེ་གཅིག་སྐོར་ལྷུང་སོང་ན་སྒོམ་རྒྱུན་རིང་པོ་ལྷག་སོང་བ་ཡིན་ན། ཨ་ནི་དེ་རེད་ག་སོ་འཇིག་རྟེན་གྱི་ཁམས་ལ་ཨ་ནི་དཔེ་མི་སྲིད་ཀྱི་དཀའ་ངལ་མང་པོ་ཡོང་ཡ་ཡིན་པ་ལྷ་དེ་ཚོ་ཤེས་ནས་ཟེར་བ་རེད། ད་ལྷ་དབང་ཕྱུག་དེ་མཉམ་བཞག་དེ་ཏིང་ངེ་འཛིན་མཉམ་བཞག་དེ་ལ་ཡར་བསླང་དགོས་ཀྱི་ཡོད་རེད། ད་སུ་གང་གིས་བསླང་ཐུབ་ཀྱི་ཡོད་མ་རེད། ད་བསླང་ཐུབ་མཁན་གཅིག་རང་ཅིག་ཡོད་རེད། བྱས་ད་དཀའ་ཐུབ་ལས་ལྡོག་པ་ཟེར་དཀའ་ཐུབ་ལས་བསླང་ཡ་དེ་རེད། ཏིང་ངེ་འཛིན་ལ་བསླང་ཡ་དེ་ལྷ་དབང་ཕྱུག་དཀའ་བཟློག་ཟེར་ན་ལྷ་དབང་ཕྱུག་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དེ་ལ་བསླང་མཁན་ལྷ་གཞན་དག་སུ་གང་གིས་བསླང་མ་ཁེལ་བ་རེད། ད་ཚངས་པ་དང་ཁྱབ་འཇུག་ལ་སོགས་པ་དེ་མིན་གྱི་འཇིག་རྟེན་བརྒྱ་བྱིན་ལ་སོགས་པའི་ལྷ་སུ་གང་གིས་བསླང་མ་གཅིག་རང་གཅིག་གིས་བསླང་ཁེལ་བ་རེད། ཁོ་རང་གི་སྐྱེ་དམན་དེ་གིས། བྱས་ཙང་དེ་སུ་རེད། ཨུ་མ་རེད། ཨུ་མ་དེ་གིས་རྐྱེན་བྱས་ནས་དེ་ནས་ལྷ་དབང་ཕྱུག་ཏིང་ངེ་འཛིན་དེ་ལ་ལངས་ཐུབ་པ་བྱུང་བ་རེད་ཟེར་བ་རེད། བྱས་ཙང་དཀའ་བཟློག་དེ་ཟེར་ན་ལྷ་མོ་ཨུ་མ་གི་མིང་རེད། དཀའ་བཟློག་ཟེར་དེ་ལྷ་མོ་ཨུ་མ་གི་མིང་རེད། དེ་ལྷ་མོ་ཨུ་མ་ལ་དད་པ་བྱེད་མཁན། ལྷ་མོ་ཨུ་མ་ལ་ཡིད་ཆེས་བྱེད་མཁན་མི་དེ་ཚོས་ཨ་ནི་ཉི་མ་གཅིག་གམ་ཉི་མ་གསུམ་གྱི་རིང་ལྟ་བུ་ལ་ཨ་ནི་སྨྱུང་གནས་བསྡད། དེ་ནས་ལྷ་མོ་ཨུ་མ་མཉེས་པར་བྱ་བའི་ཕྱིར་དུ་དེ་ནས་ལུས་མེ་ལ་བསྲེགས། གྲིས་བཅད་པ་ལ་སོགས་པའི་ཨ་ནི་རྐྱེན་གྱིས་ནི་དེ་ནི་ཚོར་བ་སྡུག་བསྔལ་མང་པོ་ཅིག་རང་ལ་ལུས་སྟེང་ལ་ཡོང་བཅུག་གི་རེད། ཡོང་ན་ཡང་ད་འདི་ཚོར་བ་སྡུག་བསྔལ་འདི་ཡོང་བ་ཡིན་ན་ཡང་ད་དུང་ཡང་དེ་ལ་དགའ་བ་དང་སྤྲོ་བའི་ཐོག་ནས་དེ་ནི་ལྷ་མོ་འདི་ད་འདི་དགོས་ཡ་འདྲ་བོ་རེད། ད་ལུས་བསྲེགས་ན་ཡང་བསྲེགས་པའི་སྡུག་བསྔལ་དགོས་ཀྱི་རེད། དེ་ནས་ལུས་བཅད་ན་ཡང་བཅད་པའི་སྡུག་བསྔལ་དགོས་ཀྱི་རེད། དེ་ལ་དགའ་ཞིང་སྤྲོ་བའི་སྒོ་ནས་དང་ལེན་ཞུས་ནས་དོན་དག་དགོས་པ་ཆེན་པོ་མེད་པ་ལ། དེ་ནས་ལྷ་མོ་ཨུ་མ་ད་ཁོ་ཚོ་འདི་འདྲ་གི་དེ་ནས་སྡུག་བསྔལ་ལ་དང་ལེན་བྱེད་པ་ཡིན་ན་ལྷ་མོ་ཨུ་མ་དགའ་འགྲོ་གི་རེད་བསམ་ནས། མདོར་ན་དོན་དག་རྩ་ནས་མེད་པ་ལ་དེ་ནས་སྡུག་བསྔལ་ལ་བཟོད་པ་བྱེད་ཀྱི་ཡོད་རེད་ཟེར་བ་རེད། ཡང་ཡུལ་ཀ་ན་ཌ་པ་ཟེར་དེ་ལྷོ་ཕྱོགས་རེད། ཡུལ་ཀ་ན་ཌ་པ་ཟེར་ད་ཀ་ན་ཌ་པ། ཀ་ན་ཌ་པ་ཟེར་དེ་ལྷོ་ཕྱོགས་རེད། ལྷོ་ཕྱོགས་ཀྱི་ཀ་ན་ཌ་པ་ཟེར་ལུང་པ་དེ་མི་ཁ་ཤས་ཨ་ནི་ འགྲན་བསྡུར་ཅིག་ཡོད་ས་རེད། ཁོ་ཚོ་དེ་མིང་དང་པོ་བྲིས་ལ་འགྲན་བསྡུར་ཡོད་ས་རེད། མིང་སྔོན་ལ་བྲིས་ལ་འགྲན་བསྡུར་ཡོད་ས་རེད། མིང་སྔོན་ལ་བྲིས་དགོས་བྱུང་ན་ལས་སླ་པོ་ཡོད་ས་མ་རེད། འགྲན་བསྡུར་བྱེད་དགོས་ཡོད། ད་མིང་སུས་སྔོན་ལ་བྲིས་སོང་ན་དེ་ཡག་པོ་བརྩི་གི་ཡོད་ས་རེད་བ། མིང་དེ་ཐོབ་སོང་ན་ཁོའི་མིང་དེ་སྔོན་ལ་བྲིས་ཀྱི་ཡོད་ས་རེད་བ། དེ་འདྲའི་སྐབས་ལ་མཚོན་ཕར་གཡུག་ཚུར་གཡུག་བྱེད་དུས་སྒང་ལ་ལུས་ལ་སྡུག་བསྔལ་གྱི་ཚོར་བ་དཔེ་མི་སྲིད་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་ག་དེ་ཧ་ལས་མཁན་མི་འདུག་དེ་འདྲའི་བཟོད་སྒོམ་བྱེད་མ་ཐུབ་ན། དེ་ནས་མིང་དེ་དང་པོ་བྲིས་ཐུབ་ཀྱི་མ་རེད་བསམ་ནས་དོན་དག་རྩ་ནས་མེད་པ་ལ་དེ་ནས་མཚོན་གྱིས་གཡུག་པའི་སྡུག་བསྔལ་དེ་ལ་བཟོད་པ་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་བྱེད་ཀྱི་ཡོད་རེད། དེ་འདྲའི་ནི་བྱས་ཙང་དོན་དག་རྩ་ནས་མེད་པ་ལ། དགོས་པ་རྩ་ནས་མེད་པ་ལ་དེ་འདྲའི་བཟོད་སྒོམ་བྱེད་ཀྱི་འདུག་ཟེར་བ་རེད། དེ་འདྲའི་བྱེད་ཀྱི་ཡོད་ན་ཐར་པ་ཡི་དོན་དུ་ཟེར་ན། ང་ཐར་པ་སྒྲུབ་པའི་ཆེད་དུ། བདག་གོ་ཟེར། བདག་ནི་ཅིའི་ཕྱིར་སྡར། སྔར་མ་སྡར། ང་དེ་ནས་སྡར་མ་ག་རེ་བྱས་བྱེད་དགོས་རེད་ཟེར་བ་རེད། ང་ཐར་པ་ཐོབ་པའི་ཆེད་དུ་དེ་ནས་དཀའ་ལས་རྒྱག་དགོས་རེད། ང་ག་རེ་བྱས་སྐྲག་དགོས་རེད། ང་བློ་ཁོག་ཆུང་ཆུང་དུ་བྱེད་དགོས་མེད་དེ། ང་ད་ཁོ་ཚོ་ལས་ཀྱང་ལྷག་པའི་བློ་ཁོག་བཏོན་ནས་དེ་ནས་སྡུག་བསྔལ་ལ་བཟོད་སྒོམ་བྱེད་དགོས་འདུག་ག་རེ་ཟེར་ན་དམིགས་ཡུལ་འདྲ་པོ་དེ་ངས་དེ་དམིགས་ཡུལ་དོན་དག་ཆེན་པོ་ཡོད་རེད། ཐར་པ་སྒྲུབ་པའི་ཆེད་དུ་དམིགས་ཡུལ་རེད། ཁོ་ཚོ་དེ་འདྲ་མ་རེད་བསམ་དགོས་རེད་ཟེར་བ་རེད། འོ་འདི་བཤད་པ་རེད། འདི་གི་ངེས་འབྱུང་གི་རྒྱུར་ཡིད་ལ་བྱ་བ་ཟེར་དེ་རེད། ད་ས་བཅད་གསུམ་པ། གོམས་པས་བཟོད་པ་བསྟེན་པ་ཟེར་ཏེ། འགྲེལ་པའི་ནང་ལ་གོམས་པས་བཟོད་པ་བརྟག་པ་ཟེར། བརྟག་པ་མ་རེད། བསྟེན་པ་རེད། གོམས་སོང་ན་བཟོད་པ་བརྟན་པོ་ཆགས་འགྲོ་གི་རེད་ཟེར་བ་རེད། དང་པོ་ད་དཀའ་ལས་ཁག་པོ་ཡོད་རེད་བ། གོམས་ནས་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། སྤྱིར་བཏང་དཔེ་སྦྱིན་པ་གཏོང་དགོས་བྱུང་ན། སྦྱིན་པ་གཏོང་ཡ་ལ་ཡང་དཀའ་ལས་ཁག་པོ་ཡོད་རེད། གོམས་དགོས་ཡོད་རེད། བཀའ་གདམས་པ་ཚོས་གསུང་གི་འདུག་བ། སྦྱིན་པ་རྩ་ནས་སེར་སྣ་ཞེ་པོ་ཅིག་ཆེ་དྲགས་སྦྱིན་པ་རྩ་ནས་བཏང་འདོད་མེད་པ་ཡིན་ན། སོ་སོའི་ལག་པ་གཡས་པ་ནས་གཡོན་མར་སྤྲད་ཤོག་གསུང་གི་འདུག་བ། གཡས་པས་གཡོན་མ་ལ་སྤྲད། ད་སྦྱང་དགོས་ར། གཡས་པས་གཡོན་མ་ལ་སྤྲད། གཡོན་མས་གཡས་པ་ལ་སྤྲད་དུས་ག་ལ། དེ་ནས་སེར་སྣ་ཅན་མི་དེ་ཉི་མ་གཅིག་བཏང་ཡ་ལ་དགའ་པོ་ཆགས་འགྲོ་གི་ཡོད་ས་རེད། གོམས་སོང་རེད་བ། དེ་ནས་ཁོ་ར་དེ་ནས་ལུས་ལོངས་སྤྱོད་དུ་སོང་བ་ཚང་མ་བཏང་ཡ་ལ་དེ་ནས་ཁོ་དེ་གོམས་ཆ་ཆེན་པོ་ཐེབས་འགྲོ་གི་ཡོད་ས་རེད། དེ་ནང་བཞིན་རེད། གོམས་ནས་སླ་བར་མི་འགྱུར་བས་ཟེར་ན། སེམས་ལ་གོམས་ཆ་ཐེབས་སོང་ན། སླ་བར་མི་འགྱུར། ལས་སླ་པོ་མ་ཆགས་མཁན་གྱི་དངོས་པོ་གང་ཡང་ཡོད་མ། གང་ཡང་དངོས་པོ་གཅིག་ཀྱང་ཡོད་མ་རེད་ཟེར། གོམས་ན་ཚང་མ་ལས་སླ་པོ་རེད་ཟེར་བ་རེད། ད་དཀའ་ལས་ཁག་པོ་ཟེར་ཏེ། དཀའ་ལས་ཁག་མ་ཁག་ཟེར་ཏེ་གོམས་མ་གོམས་སྐད་ཆ་རེད་ཟེར་བ་རེད། དཀའ་ལས་ཁག་པོ་རེད་ཟེར་ཏེ་མ་གོམས་པའི་སྐད་ཆ་རེད་བ། གོམས་སོང་ན་ཚང་མ་ལས་སླ་པོ་རེད་ཟེར་བ་རེད། དཔེ་ཆ་ཡིན་ན་དེ་འདྲ་རེད་བ། ད་ལྟ་ད་གསར་པ་དེ་ཚོ་དཔེ་ཆ་དེ་ཏོག་ཙམ་གོ་ཁག་པོ་འདྲ་ཆགས་ཀྱི་ཡོད་རེད་དེ། ཁོ་གོམས་ཡོད་མ་རེད། ཨ་མཆོག་ལ་མ་གོམས། སེམས་ལ་ཡང་གོམས་ཡོད་མ་རེད། ཨ་མཆོག་ལ་གོམས་ཀྱི་ཡོད་མ་རེད་བ། ནམ་རྒྱུན་བཤད་སྐད་ཆ་དེ་རྩ་ནས་སླེབས་ཀྱི་ཡོད་མ་རེད། ནམ་རྒྱུན་དགོན་པ་ལ་སླེབས་པའི་གནས་སྐབས་སུ། དེ་དགོན་པའི་གི་རྔ་དང་རོལ་མོ་དེ་ཚོ་བྱས། ཨ་ནི་བསྐང་གསོ་ཀུན་རིག་ལ་སོགས་པ་ཨ་མཆོག་ལ་གོམས་བསྡད་ཀྱི་རེད་བ། དེ་མིན་སྐད་ཆ་དེ་རྩ་ནས་གོམས་ཡོད་མ་རེད། བྱས་ཙང་ད་སྐད་ཆ་དེ་གསར་པ་གསར་རྐྱང་སླེབས་ཡོང་དུས་སྒང་ལ་དང་པོ་ཨ་མཆོག་ཉན་ཡོང་དུས་སྒང་ལ་ཁག་པོ་ཆགས་ཡོད་པ་རེད། དེ་ནས་སེམས་ལ་ཡང་ཁག་པོ་ཆགས་ཡོང་གི་འདུག་བ། དེ་དགའ་རབ་ཅིག་ནས་གོམས་འགྲོ་གི་རེད་བ། དེ་གོམས་འགྲོ་སོང་ན་དེ་ལས་སླ་པོ་རེད། བྱས་ཙང་དེར་གོམས་ན། བྱས་ཙང་དེའི་བཟོད་པ་དེ་དེ་འདྲ་རེད། གོམས་པས་བཟོད་པ་བསྟེན་པ་ཟེར་ན། གོམས་ད་གོམས་བཅུག་དགོས་རེད་ཟེར་བ་རེད། དང་པོ་སྡུག་བསྔལ་ཆུང་ཆུང་ལ་ཨ་ནི་བཟོད་སྒོམ་བྱས་ལ་སྦྱོང་བརྡར་བྱས། དེ་ནས་ཡར་ཡར་ཡར་སླེབས་སོང་ན་དེ་ནས་སྡུག་བསྔལ་ཆེན་པོ་ལ་ཡང་བཟོད་པ་སྒོམ་ཐུབ་རེད་ཟེར་བ་རེད། ག་རེ་ཟེར་ན། གོམས་སོང་ན། དེ་ནས་ལས་སླ་པོ་མ་ཆགས་མཁན་གྱི་དངོས་པོ་ཡོད་མ་རེད་ཟེར་བ་རེད། བྱས་ཙང་གོམས་ནས་སླ་བར་མི་འགྱུར་བའི་ཟེར། གོམས་སོང་ན་ལས་སླ་བར་ཆགས་པར་མི་འགྱུར་བའི་དངོས་པོ་དེ་ནི་གང་ཡང་དངོས་པོ་ནི་གཅིག་ཀྱང་ཡོད་མ་རེད། ཚང་མ་མདོར་ན་གོམས་ན། དངོས་པོ་ཡིན་ན་གོམས་ན་ལས་སླ་བར་གྱུར་པས་ཁྱབ་པ་རེད་ཟེར་བའི་དོན་དག་རེད་བ། བྱས་ཙང་ཅ་ལག་ག་འདྲ་ཅིག་ནའི་རེད། དངོས་པོ་ག་འདྲ་ཅིག་ནའི་རེད། ཨ་ནི་གོམས་སོང་ན་ལས་སླ་པོ་ཆགས་ཀྱི་རེད་ཟེར་བ་རེད། དཔེ་ཆ་ཡིན་ནའི་རེད། ག་རེ་ཡིན་ནའི་ལས་སླ་པོ་ཆགས་ཀྱི་རེད་ཟེར་བ་རེད། ད་ག་ནང་བཞིན། ད་ལྟ་སྐབས་ཐོག་བཤད་དེ་སྡུག་བསྔལ་རེད། སྡུག་བསྔལ་ལ་དེ་ནས་དང་ལེན་བྱེད་དགོས་རེད། དཀའ་ངལ་ག་འདྲ་ཅིག་འཕྲད་སོང་ན་སོ། དཀའ་ངལ་ག་འདྲ་ཅིག་འཕྲད་སོང་ན་ཡང་དེ་ད་དེ་ལ་བཟོད་སྒོམ་བྱེད་དགོས་ཀྱི་ཡོད་རེད་སོ། དང་པོ་དེ་བཟོད་སྒོམ་བྱེད་ཁག་པོ་ཡོད་རེད་དེ། དགའ་རབ་དགའ་རབ་ནས་དེ་ནས་དཀའ་ངལ་མེད་པ་ཅིག་ཆགས་ཀྱི་རེད་ཟེར་བ་རེད། བྱས་ཙང་དེ་དེ་རེད། དེ་རྒྱུ་མཚན་དེ་འདྲ་ཡིན་ཙང་ཡང་ད་བཟོད་པ་སྒོམ་སྟངས་འདྲ་པོ་དེ་ད་དེ་གོམས་ན་ད་ལས། གོམས་སོང་ན་ད་བཟོད་པ་བརྟན་པོ་ཆགས་ཀྱི་རེད་དེ། ཨ་ནི་དང་པོ་ནས་ཆེན་པོ་དེ་ལ་སྒོམ་དགོས་རེད་པས་ཟེར་དེ་འདྲ་མ་རེད་ཟེར། དང་པོ་གནོད་པ་ཆུང་ཆུང་ཟེར། སྡུག་བསྔལ་ཆུང་ཆུང་དེ་ཚོ་ལ་བཟོད་པ་སྒོམ་དགོས་རེད་ཟེར་བ་རེད། དེ་ནས་དེ་གོམས་སོང་ན་གོམས་ཆ་ཆེན་པོ་དེ་སོང་ན་མ་འོངས་པ་ན་གནོད་པ་ཆེན་པོ་ལ་ཡང་། མ་འོངས་པ་ན་གནོད་པ་ཆེན་པོ་ཡང་བཟོད་པར་བྱོས་ཤིག་ཟེར། མ་འོངས་པ་ལ་གནོད་པ་ཆེན་པོ་ལ་ཡང་བཟོད་པ་སྒོམ་ཐུབ་ཀྱི་རེད་ཟེར་བ་རེད། སྒོམ་ཐུབ་པ་ཡིན་ཙང་ད་ལྟ་ང་རང་ཚོ་དང་པོ་བྱོས་ཤིག་ཟེར་དུས་གནོད་པ་ཆུང་ཆུང་སྡུག་བསྔལ་ཆུང་ཆུང་ལ་བཟོད་པ་སྒོམ་ཐུབ་པ་བྱོས་ཤིག་ཟེར་བ་རེད། ད་ གནོད་པ་ཆུང་ཆུང་ག་འདྲ་རེད་ཟེར། གནོད་པ་ཆུང་ཆུང་དེ་ཚོ་རེད་བ། དེ་ཚོ་ཤེས་དགོས་རེད། ས་བཅད་གཉིས་པ་དེ་ས་བཅད་གཉིས་པ་དེ་ཤེས་ཀྱི་འདུག་བ། དེ་ནས་ད་དེ་གོམས་ན་སླ་བར་མི་འགྱུར་བ་ཟེར་བ་ཟེར། གོམས་པའི་བཟོད་པ་བསྟེན་པ་ཟེར་དེ་ལ་ས་བཅད་གསུམ་ཡོང་གི་རེད། བསྟེན་པ་ཤེས་པ་བསྡུ་བ་གསུམ་ཡོང་གི་རེད། ད་ད་ལྟའི་བཤད་དེ་གོམས་ན་སླ་བར་མི་འགྱུར་བའི། དངོས་བསྟེན་གང་ཡང་ཡོད་མིན། དེ་བས་གནོད་པ་ཆུང་གོམས་པས། གནོད་པ་ཆེན་པོ་བཟོད་པར་བྱོས་ཟེར་ནས་ད་མདོར་བསྟན་པ་རེད། ད་རྒྱས་པར་བཤད་པ་རེད། རྒྱས་པར་བཤད་པ་དེ། གོམས་སོང་ན་ལས་སླ་པོ་ཅིག་ཡོད་རེད་ཟེར་བ་རེད། གོམས་སོང་ན་ག་འདྲ་ཅིག་ཡིན་ན་ཡང་ལས་སླ་པོ་ཆགས་ཀྱི་རེད། བྱས་ཙང་གོམས་ན་བཟོད་པ་ཡང་ཡག་པོ་ཆགས་ཀྱི་རེད་ཟེར་བ་རེད། བྱས་ཡིན་དུས་ད་དང་པོ་བཟོད་པ་ཆུང་ཆུང་གནོད་པ་ཆུང་ཆུང་ལ་བཟོད་དགོས་ཀྱི་རེད། དེ་འདྲས་བཟོད་སོང་ན་གནོད་པ་ཆེན་པོ་ལ་ཡང་བཟོད་ཐུབ་པ་ཡོང་གི་རེད་ཟེར་བ་རེད། ད་འདི་མདོར་བསྟན་པ་རེད་བ། ད་རྒྱས་པར་བཤད་པ་ཡིན་དུས་གཉིས་པ་རྒྱས་པར་བཤད་པ་ལ་ད་གོམས་སོང་ན་བཟོད་པ་བརྟན་པོ་ཆགས་ཀྱི་རེད། ཨ་ནི་བཟོད་པ་སྒོམ་སྟངས་འདྲ་པོ་དང་པོ། གནོད་པ་ཆུང་ཆུང་ལ་བཟོད་པ་སྒོམ་དགོས་རེད། གནོད་པ་ཆུང་ཆུང་ལ་བཟོད་པ་སྒོམ་རྒྱུ་གོམས་སོང་ན་གནོད་པ་ཆེན་པོ་ལ་ཡང་བཟོད་པ་སྒོམ་ཐུབ་ཀྱི་རེད་ཤེས་དགོས་རེད་བ། ས་བཅད་གཉིས་པ། ད་དེ་རྒྱས་པར་བཤད་པ་ལ་དང་པོ་གནོད་པ་ཆུང་ཆུང་ག་འདྲ་རེད་ཤེས་པ་འདི་ཚོ་རེད། སྦྲུལ་དང་ཤ་སྦྲང་དག་དང་ནི། བཀྲེས་སྐོམ་ལ་སོགས་ཚོར་བ་དང་། གཡན་པ་ལ་སོགས་བཅས་པ་ཡི། དོན་མེད་སྡུག་བསྔལ་ཅིས་མི་མཐོང་ཟེར། ད་སྦྲུལ་གྱིས་སོ་བརྒྱབ་པ་ལྟ་བུ་དེ་ཡང་གནོད་པ་ཆུང་ཆུང་ཞིག་རེད། དེ་ང་ཚོས་འདི་ལ་བཟོད་པ་སྒོམ་ཐུབ་བྱེད་དགོས་རེད་ཟེར་བ། འདི་ལ་བཟོད་པ་སྒོམ་སོང་ན་དེ་ནས་བཟོད་པ། གནོད་པ་ཆེན་པོ་འདི་ཚོ་ལ་བཟོད་པ་སྒོམ་ཐུབ་ཐུབ་པ་ཡོང་གི་རེད་ཟེར་བ་གོམས་འགྲོ་གི་ཡོད་རེད། ཤ་སྦྲང་ཟེར་དུས་ད་ཤ་སྦྲང་ཟེར་དུས་ཤ་ལ་འཁོར་མཁན་སྦྲང་མ། ཡང་ན་ང་རང་ཚོ་མོ་སི་ཀི་ཊོ་ལ་སོགས་པ་དེ་ཚོ་ཡང་སོ་བརྒྱབ་པ་དེ་ཨ་ནི་གནོད་པ་ཆུང་ཆུང་འདྲ་བོ་རེད་དེ་རེད། ད་དེ་ཚོ་ལ་བཟོད་སྒོམ་བྱས་པ་ཡིན་ན་ཨ་ནི་གནོད་པ་ཆེན་པོ་ལ་ཡང་ཁོ་གོམས་སོང་ན་གནོད་པ་ཆེན་པོ་ལ་ཡང་བཟོད་པ་སྒོམ་ཐུབ་ཀྱི་རེད་ཟེར་བ་རེད། ད་ནང་བཞིན་བཀྲེས་པ་དང་སྐོམ་པ་ལ་སོགས་པའི་ཚོར་བ་ཟེར་དུས་བཀྲེས་པའི་ཚོར་བ་སྡུག་བསྔལ། སྐོམ་པའི་ཚོར་བ་སྡུག་བསྔལ་ཟེར་བ་རེད། མདོར་ན་ཁ་གྲོད་ཁོག་ལྟོགས་ནས་གྲོད་ཁོག་ལྟོགས་པའི་སྡུག་བསྔལ་ཅིག་ཡོང་གི་རེད། དེ་ཚོ་ལ་ཡང་དེ་སྡུག་བསྔལ་ཆུང་ཆུང་རེད། བཟོད་པ་སྒོམ་ཤེས་པ་ཡིན་ན་ཨ་ནི་མ་འོངས་པ་ལ་གོམས་སོང་ན་ཆེན་པོ་ལ་ཡང་དེ་ནི་བཟོད་པ་སྒོམ་ཐུབ་ཀྱི་རེད་ཟེར་བ་རེད། ཁ་སྐོམ་པའི་དཀའ་ངལ་དེ་ཡང་དཀའ་ངལ་ཆུང་ཆུང་ཅིག་རེད། དེ་ལ་ཡང་བཟོད་པ་གོམས་སོང་ན་ཨ་ནི་རྗེས་མ་ཆེན་པོ་དེ་ཚོ་ལ་སྒོམ་ཐུབ་ཀྱི་རེད་ཟེར། གཡན་པ་ལ་སོགས། གཡན་པ་ལ་སོགས་བཅས་པ་ཡི་ཟེར་དུས། གཡན་པ་ཟེར་རྨ་རེད་བ། ཟ་འཕྲུག་འཁོར་ཡག་གི་རྨ་ཅིག་རེད། ད་གཡན་པ་ལ་སོགས་པ་དང་བཅས་པ་ཡི་ཨ་ནི་གནོད་པ་ཆུང་ཆུང་དེ་ཚོ་ལ་ཡང་། གནོད་པ་ཆུང་ཆུང་དེ་ཚོ་ལ་ཡང་ང་ཚོ་ནམ་རྒྱུན་ལ་བཟོད་སྒོམ་བྱེད་དགོས་རེད། བཟོད་སྒོམ་བྱེད་པ་དེ་འཇིག་རྟེན་ལ་བཟོད་སྒོམ་བྱེད་དགོས་རེད། བཟོད་སྒོམ་བྱས་ཏེ་དེ་ནི་དོན་དག་མེད་པ་ཅིག་ལ། དགོས་པ་ཆེན་པོ་མེད་པ་ཅིག་ལ། དགོས་པ་ཆེན་པོ་མེད་པ་ཅིག་ལ། ཨ་ནི་དགོས་པ་ཆེན་པོ་མེད་བཞིན་དུ་དེ་འདྲ་བའི་སྡུག་བསྔལ་ཆུང་ཆུང་དེ་ཚོ་ལ་བཟོད་པ་སྒོམ་པ་ཅིས་མི་མཐོང་ཟེར། ང་རང་ཚོ་འཇིག་རྟེན་ལ་བཟོད་པ་སྒོམ་གྱི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་ད་གནོད་བྱེད་ཆུང་ཆུང་དེ་ཚོ་ལ་སྒོམ་དགོས་རེད། སྡུག་བསྔལ་ཆུང་ཆུང་དེ་ཚོ་དཔེ་དེ་ནང་བཞིན་སྡུག་བསྔལ་ཆུང་ཆུང་དེ་ཚོ་ལ་བཟོད་པ་སྒོམ་དགོས་རེད་ཟེར་བ་རེད། དཔེར་ན་མགོ་ན་བ་ལྟ་བུ། ལག་པ་ན་བ་ལྟ་བུ་སྡུག་བསྔལ་ཆུང་ཆུང་ལ་ཡང་བཟོད་པ་སྒོམ་སོང་ན་རྗེས་མ་དེ་ནི་སྡུག་བསྔལ་ཆེན་པོ་དེ་ཚོ་ལ་ཡང་བཟོད་པ་སྒོམ་ཐུབ་ཀྱི་རེད་ཟེར་བ་རེད། དེ་ནི་སྒོམ་ཐུབ་པའི་རྒྱུ་མཚན་ག་རེ། ཆུང་ཆུང་ལ་བཟོད་པ་སྒོམ་ཐུབ་ན་ཆེན་པོ་ལ་བཟོད་པ་སྒོམ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་གོམས་ནས་སྐད་ཆ་རེད་བ། དེ་ནི་ག་རེ་གོ་ནས་གོམས་འགྲོ་གི་རེད་ཟེར་བ་རེད། ཆུང་ཆུང་ལ་བཟོད་པ་སྒོམ་ཡ་གོམས་སོང་ན་ག་ལེ་ག་ལེ་བྱས་ཆེན་པོ་ལ་ཡང་བཟོད་པ་སྒོམ་ཐུབ་པ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་སེར་སྣ་ཅན། ཅ་ལག་གཞན་ལ་རྩ་ནས་སྤྲད་མི་ཐུབ་ཀྱི་མི་གཅིག་སེར་སྣ་ཅན་གཅིག་དེ་ནི་རང་གི་ལག་པ་གཡས་པ་ནས་གཡོན་མ་ལ་སྤྲད། གཡས་པ་ནས་གཡོན། གཡས་པས་གཡོན་མར། གཡོན་མས་གཡས་པར་སྤྲད་ནས་སྦྱིན་པ་བཏང་། ད་གཡས་པ་གིས་ལག་པ་གཡོན་མར་སྦྱིན་པ་བཏང་། གཡོན་མ་གཡས་པ་ལག་པ་སྦྱིན་པ་བཏང་འགྲོ་དུས་དེ་ཁོ་གོམས་སོང་བ་ཡིན་དུས་སྦྱིན་པ་ལ་དེ་དགའ་རོགས་བྱས་ནས་མི་གཞན་དག་ལ་ཅ་ལག་སྤྲད་གོམས་ཀྱི་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། ད་ནང་བཞིན་ཚ་གྲང་ཆར་དང་རླུང་སོགས་དང་ནད་དང་། ཚ་གྲང་ཆར་དང་རླུང་སོགས་དང་ནད་དང་འཆི་དང་བརྡེག་སོགས་ལ་བདག་གིས་བཟེ་རེ་མི་བྱ་སྟེ་ཟེར། ད་ནང་བཞིན་གནོད་པ་ཆུང་ཆུང་ཚ་བ་དང་གྲང་བ་སླེབས་ཀྱི་རེད། ཚ་བའི་དཀའ་ངལ། གྲང་བའི་དཀའ་ངལ། ཆར་གྱི་དཀའ་ངལ། རླུང་ལ་སོགས་པའི་དཀའ་ངལ། ད་ནང་བཞིན་མགོ་ན་བ་ལ་སོགས་པའི་ནད། གློ་བུར་དུ་འཆི་བ། གཞན་གྱིས་བརྡེག་པ་ལ་སོགས་པ། དེ་ནི་གནོད་པ་ཆུང་ཆུང་དེ་འདྲ་མང་པོ་ཡོང་གི་རེད་ཟེར། དེ་ཚོ་ཐམས་ཅད་ལ་གང་ཟག་བདག་གིས་བཟེ་རེ་ཟེར་ན། བཟེ་རེ་ཟེར་ན་བཟོད་བསྲན་ཆུང་ཆུང་ཟེར་བ་རེད། བཟོད་བསྲན་ཆུང་ཆུང་མི་བྱ། བཟོད་བསྲན་ཆུང་ཆུང་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། ཨ་ནི་ཚ་སོང་ན་ཡང་། ཨ་ནི་ཚ་བར་ཚ། དཔེར་ན་ཚ་བའི་དཀའ་ངལ། དཔེར་གནམ་གཤིས་ཚ་བའི་དཀའ་ངལ་འདྲ་བོ་བྱུང་ན་ཡང་བཟོད་བསྲན་ཆུང་ཆུང་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། ཨ་ནི་གནམ་གཤིས་གྲང་མོའི་གྲང་བའི་དཀའ་ངལ་འདྲ་བོ་བྱུང་ན་ཡང་བཟོད་བསྲན་ཆུང་ཆུང་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་ལྟར་བྱས་ན་བཟོད་པ་གནོད་པ་འཕེལ་ཟེར་དུས། ཞེ་པོ་བཟོད་བསྲན་ཆུང་ཆུང་འདྲ་བོ། དེ་ལྟར་བཟོད་བསྲན་ཆུང་ཆུང་བྱས་བསྡད་པ་ཡིན་ན་ཟེར་བ་རེད། གནོད་པ་འཕེལ་ཟེར་ན་དེ་ནི་དཀའ་ངལ་དེ་ད་དུང་མང་དུ་མང་དུ་ཆགས་འགྲོ་གི་རེད་ཟེར་བ་རེད། རེད་དེ་ཡོད་རེད། དཔེར་ན་ དེ་ནས་དུག་ལོག་དེ་མཐུག་རུ་མཐུག་རུ་བཏང་འགྲོ་གི་འདུག་བ། ག་རེ་ཟེར་ན་དེ་ཀུ་ལི་དེ་ཚོ་ནི་གང་ཡང་ཡོད་མ་རེད། གང་སུ་རེད། ཁོ་སྐབས་དེ་དེ་གཅིག་འདྲེས་བསྡད་ཡོད་རེད་བ། རས་ཀྲབ་ཀྲབ་གཅིག་གི་གོན་ནས་འགྲོ་བསྡད་ཡོད་རེད་བ། ང་རང་ཚོ་ནི་སྐོར་གཟན་གོན། དང་པོ་སྟོན་ཀ་ལ་སོགས་པ་གོན། དེ་ནས་སོ་ཊར་གོན། དེ་ནས་ཇེ་ཀེཊ་ལ་སོགས་པ་གོན་བྱེད་དགོས་རེད་བ། ཁོ་བཟོད་སྒོམ་དེ་ཆུང་སོང་རེད་བ། བཟོད་སྒོམ་ཆུང་འགྲོ་དུས་དེ་ནི་དཀའ་ངལ་དེ་རྒྱས་འགྲོ་གི་ཡོད་རེད། དཀའ་ངལ་རྒྱས་འགྲོ་དུས་ང་དེ་མཐུག་ཏུ་མཐུག་ཏུ་འགྲོ་གི་ཡོད་རེད་བ། དེ་ནས་དཔེར་ན་རྒྱ་གར་ཀུ་ལི་འདྲ་བོ་ཡིན་ན་ནི་ཁོ་རས་ཀྲབ་ཀྲབ་ཅིག་མ་གཏོགས་ཡོད་མ་རེད། ཁོ་རང་དེ་ནས་ཁོ་གྲང་བའི་དཀའ་ངལ་དེ་ལ་བཟོད་བསྲན་བྱས་པ་ཡིན་དུས་དེ་ནི་དཀའ་ངལ་དེ་ཡར་རྒྱས་ཀྱི་ཡོད་ས་མ་རེད། མ་རྒྱས་དུས་དེ་ནས་ཀྲབ་ཀྲབ་དེ་བསྡད་ཀྱི་མ་གཏོགས་དེ་གང་སླེབས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་འདྲ་བོ་ཡིན་ས་རེད། བྱས་ཙང་དེ་དཀའ་ངལ་ཆུང་ཆུང་དེ་ཚོ་ལ་བཟོད་བསྲན་ཆུང་ཆུང་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། དཀའ་ངལ་ཆུང་ཆུང་ལ་བཟོད་བསྲན་ཆེན་པོ་བྱས་པ་ཡིན་ན་གནོད་པ་འཕེལ་ཟེར་ན། དཀའ་ངལ་ཆུང་ཆུང་དེའང་ཨ་ནི་ཁོ་དཀའ་ངལ་ཆེན་པོ་ནང་བཞིན་ཆགས་འགྲོ་གི་ཡོད་ས་རེད།